གསེར་འགྱུར་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་ད་དེ་ནས་བྱས་ད་གསུམ་པོ་དེ་རང་དོན་ཆོས་སྐུ་བསྟན་པ་སོང་སོང་། ན་གཉིས་པ་གཞན་དོན་གཟུགས་སྐུའི་རྣམ་སྨིན་གྱི་ཡོན་ཏན་ལ་གཉིས་ཏེ། མཚན་བཟང་པོ་32་དང་། དཔེ་བྱད་བཟང་པོ་80་བསྟན་པའོ་གསུངས་འདུག་ད་དང་པོ་མཚན་བཟང་པོ་32། མཚན་བཟང་32་ཟེར་ད་དེ་རེད། ད་དེ་ལ་མ་ངོས་བཟུང་ནས་ད་གསུང་གི་འདུག་དེ་ཡིན་དུས་ག་ལ་ད་དེ་ལ་ད་རྣམ་སྨིན་གྱི་ཡོན་ཏན་གང་ཞེ་ན། མཚན་དང་དཔེ་བྱད་ཀྱིས་བརྒྱན་ཟེར་ཏེ། ད་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་གིས་བརྒྱན་པའི་སྐུ། སངས་རྒྱས་གཟུགས་ཀྱི་སྐུ་རེད། ད་འདི་གཟུགས་སྐུ། དེ་ནི་རྣམ་སྨིན་གྱི་ཡོན་ཏན་དང་ལྡན་པ་ཟེར་ཏེ་བྱས། ད་མཚན་དང་དཔེ་བྱད་ཀྱིས་བརྒྱན་པ་ཡིན་ལ། སངས་རྒྱས་གཟུགས་ཀྱི་སྐུ་དེ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་གིས་བརྒྱན་པའི་སྐུ་དེ་ཡིན་གསུང་བ་དང་། ད་དེ་ལ་མཚན་གང་ཞེ་ན། ད་མཚན་བཟང་པོ་32་ཞེས་དེ་ག་རེ་ཟེར་ན། ཐེག་པ་ཆེན་པོའི་རྒྱུད་བླ་མ་ལས་གསུང་བ་དང་། སངས་རྒྱས་ཀྱི་མདོ་ནས་མར་གསུངས་བཞག་པ་ཚུར་མདོར་བསྡུས་བཞག་པ། ལེགས་གནས་འཁོར་ལོས་མི་འདུག་འཁོར་ལོས་ཡིན་གྱི་མ་རེད། ལེགས་གནས་འཁོར་ལོས་མཚན་པ་དང་། ཡང་དང་ཡངས་པ་དང་། ཞབས་ལོང་མི་མངོན་དང་། ཞབས་ལེགས་པར་གནས་པ་དང་། འཁོར་ལོས་མཚན་པ་དང་། ཞབས་ཡངས་པ་དང་། དེ་ནས་ཞབས་ལ་ལོང་བུ་མི་མངོན་པ་དང་ཟེར། སོར་མོ་རིང་དང་ཕྱག་ཞབས་ནི། སོར་མོ་རིང་བ་དང་ཕྱག་ཞབས་དེ་དེ་མར་ཀློག་ཤེས་ཁོ་འགྲེལ་པ་འདུག་ད་དེ་འགྲེལ་པ་ག་རེ་ག་རེ་ཀློག་ཤེས་ཏག་ཏག་རེད། སོར་མོ་རིང་དང་ཕྱག་ཞབས་ནི། ཕྱག་ཞབས་ནི། དྲ་བ་ཡིས་ནི་འབྲེལ་བ་དང་། པགས་འཇམ་གཞོན་ཤ་ཅན་ལེགས་ཉིད། ཀུན་ནས་མདུན་དག་མཐོ་བ་དང་། མདུན་དག་མཐོ་བ་དང་། སྦྱིན་པ་ཨེ་ན་ཡ་འདྲ་བཟང་། གླང་པོ་བཞིན་དུ་སྦུབས་སུ་ནུབ། རུ་སྟོད་སེང་གེ་གདངས་འདྲ་དང་། མཐེ་གོང་བར་མེད་རྒྱས་པ་དང་། དཔུང་མགོ་ལེགས་བསྡམས་ཕྱག་འཇམ་པ། ཟླུམ་ཞིང་མཐོ་དམན་མེད་པ་དང་། ཕྱག་རིང་ཡོངས་སུ་དག་པ། ཕྱག་རིང་བ་ཡོངས་སུ་དག་པ་ཡི། འོད་ཀྱི་དཀྱིལ་འཁོར་དང་ལྡན་སྐུ། མགྲིན་པ་དྲི་མེད་དུང་འདྲ་དང་། འགྲམ་པ་རི་དྭགས་རྒྱལ་པོ་འདྲ། ཚེམས་ནི་40་མཉམ་པ་དང་། དཀར་དང་ཚེམས་དག་བཟང་བ་དང་། རྣམ་དག་ཚེམས་མཉམ་ཉིད་དང་ནི། མཆེ་བ་རབ་མཆོག་དཀར་བ་ཉིད། ལྗགས་རིང་མཐའ་མེད་ས་མེད་པ། རོ་བྲོ་བ་ཡི་མཆོག་ཉིད་དང་། རང་བྱུང་ཀ་ལ་པིངྐ་ཡི། སྒྲ་དང་ཚངས་པའི་དབྱངས་ཉིད་དང་། སྤྱན་བཟང་ཨུཏྤལ་ཁྱུ་མཆོག་འཛིན་འདྲ་དང་། ཞལ་མཛེས་དྲི་མེད་མཛོད་སྤུ་དཀར་ལྡན་པ། གཙུག་ཏོར་དབུར་ལྡན་དག་ཅིང་སྲབ་པ་དང་། པགས་པ་གསེར་གྱི་མདོག་འདྲ་སེམས་ཅན་མཆོག་བ་སྤུ་ལེགས་ཕྲ་འཇམ་ཞིང་རེ་རེ་ནས། སྐུ་ཡི་གྱེན་དུ་གཡས་ཕྱོགས་འཁྱིལ་བ་དང་། དབུ་སྐྲ་དྲི་མེད་རིན་ཆེན་མཐོན་མཐིང་བཞིན། ནས་འབྲུ་རྫོགས་པའི་ལྗོན་ཤིང་དཀྱིལ་འཁོར་འདྲ། ཀུན་ཏུ་བཟང་པོ་པདྨའི་དྲང་སྲོང་ཆེ། སྲེད་མེད་བུ་ཡི་སྟོབས་མངའ་མཁྲེགས་པའི་སྐུ། བསམ་མི་ཁྱབ་པ་32་སོ། འདི་དག་སྟོན་པས་མི་དབང་མཚན་དུ་གསུངས་སོ། ད་མཚན་བཟང་པོ་32། ད་དེ་ནི་མ་འགྲེལ་བཤད་འགྲེལ་པ་འདི་འདྲ་འདུག་ཞེས་པས། ད་ཞབས་ཀྱི་ཡོན་ཏན་གསུངས་འདུག་ཞབས་ཀྱི་ཞབས་མཐིལ་ཡིན་གྱི་རེད། ཞབས་མཐིལ་ལེགས་པར་མཉམ་པ། ཞབས་ཀྱི་མཐིལ་ལེགས་པར་མཉམ་པ། མཉམ་པར་གནས་པ་བྱས། ད་ག་ནང་བཞིན་ཕྱག་གི་མཐིལ། ཕྱག་མཐིལ་གཉིས་ལ་ འཁོར་ལོ་རྣོན་པོ་རྣོ་བ། ཕྱག་མཐིལ། ཕྱག་གི་མཐིལ་གཉིས་ལ་འཁོར་ལོ་རྩེ་རྣོ་བ་བྱས། རྩེ་མོ་རྣོ་བ། ཞབས་མཐིལ་གཉིས་ལ་རྩེ་མོ་ཟླུམ་པ། རྩེ་མོ་རྣོན་པོ་རེད་མ་གཏོགས་ཟླུམ་པོ་རེད། ཟླུམ་པ། བྱས། གཉིས་ཆར་ཕྱག་དང་ཞབས་གཉིས་ཀར་འཁོར་ལོ་དེ་རྩིབས་སྟོང་དང་ལྡན་པ། རྩིབས་སྟོང་དང་ལྡན་པས་མཚན་པ་བྱས། དེ་ནས་ཞབས་རྟིང་པ་ཡངས་པ། ཞབས་ཀྱི་རྟིང་པ་དེ་ཡངས་པ། ཞབས་ཀྱི་ལོང་བུ་འབུར་དུ་མི་མངོན་པ། ལོང་བུ་ཚུར་ཐོན་བསྡད་པ་འབུར་དུ་མི་མངོན་པ། ཕྱག་ཞབས་ཀྱི་སོར་མོ་རིང་བ། ཕྱག་དང་ཞབས་ཀྱི་སོར་མོ་ཐུང་ཐུང་མ་ཡིན་པར་རིང་བ། ཕྱག་ཞབས་ཀྱི་སོར་མོ་རིང་བ། མཐེ་བོང་ལས་གཞན་པའི་རེད། མཐེ་བོང་ལས་གཞན་པའི་སོར་མོ་རྣམས་དྲ་བས་འབྲེལ་བ། མཐེ་བོང་ལས་གཞན་པའི་ཕྱག་ཞབས་ཀྱི་སོར་མོ་ཐམས་ཅད་དྲ་བས་འབྲེལ་བ། དེ་འོད་ཀྱི་དྲ་བ་རེད་གསུངས་འདུག་འོད་ཟེར་གྱི་དྲ་བ། འོ་བྱས། དེ་ནས་སྐུ་ཡི་གི་པགས་པ་ཤིན་ཏུ་འཇམ་ཞིང་། ཤིན་ཏུ་འཇམ་ཞིང་གཞོན་ཤ་ཅན་དུ་ལེགས་པ། བྱས། ད་སྐུ་ནི་ཕྱག་ཞབས་ཀྱི་སྦལ་ཀོང་བཞི་དང་། སྐུ་ནི་ཕྱག་དང་ཞབས་ཀྱི་སྦལ་ཀོང་གཉིས། ཞབས་ཀྱི་ད་ལྟ་ཞབས་གཉིས་ཀྱི་སྦལ་ཀོང་བྱས། ལག་པའི་གི་སྦལ་ཀོང་མི་ཟེར། ལག་པའི་སྦལ་ཀོང་གཉིས། གཉིས་བཞི་བྱས། དེ་ཚེ་སྦལ་ཀོང་བཞི་དང་། དེ་ནས་དཔུང་པ་ཡིན་འདུག་དཔུང་པ་གཉིས་ཀྱི་ལྟག་པའི་གི་ཕྱོགས། དཔུང་པ་གཉིས། གཡས་དང་གཡོན་གཉིས་ཀྱི་ལྟག་པའི་གི་ཕྱོགས་དེ་བདུན། དེ་དཔུང་པ་གཉིས་བྱས། དྲུག་བྱས། དེ་ག་ལ་དེ་ནི་ལྟག་པ། དེ་ཡང་མཐོ་བ་དེ་ཟེར་དང་གཉིས། ལྟག་པའི་གི་ཕྱོགས་དེ་བདུན་དག་མཐོ་བ། བདུན་དེ་རེད། ད་བྱིན་པ་རི་དྭགས་ཨེ་ན་ཡ་འདྲ་དང་འདྲ་བ་ཟླུམ་ཞིང་རིམ་གྱིས་ཕྲ་བ། བྱིན་པ་དེ་མིན་ན་ཡ་ཁོ་ཕྲ་བོ་ནི་ཡ་ཆེ་རུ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 ་དེ་འདྲ་ཡོད་ས་རེད། བྱིན་པ་རི་དྭགས་ཨེ་ན་ཡ་དང་འདྲ་བ་ཟླུམ་ཞིང་རིམ་གྱིས་ཕྲ་བ། གསང་བའི་གནས་གླང་པོ་ཆེའམ། དེ་ནས་རྟ་ཅང་ཤེས་བཞིན་དུ་སྦུབས་སུ་ནུབ་པ། སྐུ་ཡི་རུ་སྟོད་སེང་གེ་དང་འདྲ་བ་སྐྱེས་ཤིང་འཕེལ་ཁ་ཆེ་བ། དཔུང་པ་དེ་མར་ཕར་འཁྱོངས་སོང་མ་ཡིན་པ་ཕར་བརྐྱངས་སོང་བ་དེ་འདྲའི་འཕེལ་ཁ་ཆེ་བ། ཕྲག་པ་གཉིས་ཀྱི་ཐད་གོང་བར་ན་གྲོག་རུས་ཀོང་མོ་མེད་པར་སྐྱེས་པ། ཅིག་ཀོང་ཀོང་མ་ཡིན་པ་ཕར་ཁ་ཐུག་ཕར་རྒྱས་སོང་བ། རྒྱས་པ་དང་། དཔུང་པའི་མགོ་ལེགས་པར། དཔུང་པ་གི་མགོ་དེ་ལེགས་པར་བཟླུམས་ཤིང་། དེ་ནས་ཕྲག་པའི་ལྷུན་མཛེས་པ་བྱས། ད་དེའི་ད་ལྟ། ཕྲག་པ་འདི་མཛེས་པ། ད་དེའི་ད་ལྟ་ཕྱག་ཞབས་དང་དཔུང་པ་དེ་ཚོའི་གི་ཡོན་ཏན་བྱས། ད་ཕྱག་གཉིས་རེག་བྱ་འཇམ་པ། དེ་ནི་དབྱིབས་ཀྱི་ཕྱག་གཉིས་ཀྱི་དབྱིབས་ཟླུམ་ཞིང་། ཚད་མཐོ་དམན་དང་རིང་ཐུང་། དེ་ནི་རིང་ཐུང་ཁྱད་པར་མེད་པ། རིང་ཐུང་མེད་པ། ཕྱག་དེ་རིང་བ། ཕྱག་རིང་པོ་བྱས་མ་མདུད་པར། མར་མ་མདུད་པར། དེ་ཕྱག་མཐིལ་གྱི་པུས་མོར་སླེབས་པ། ཉེས་སྐྱོན་ཡོངས་སུ་དག་པ། སྐུ་ཡི་དོན་དུ་ཕྱག་དང་ཞབས་དང་ཉེས་སྐྱོན་ཡོངས་སུ་དག་པ། སྐུ་ལ་འོད་ཀྱི་དཀྱིལ་འཁོར་འདོམ་གང་བ་དང་ལྡན་པ། དགོངས་དག་ཁྱད་མཚར་ཅིག་ཅིག་དེ་མཚམས་མཚམས་དེ་ཡོང་གི་འདུག་ད་སྐུ་ལ་འོད་ཀྱི་དཀྱིལ་འཁོར་འདོམ་གང་དང་ལྡན་པའི་གི་སྐུ། བྱས། ད་མགྲིན་པ་དྲི་མ་མེད་པའི་གི་དུང་དང་འདྲ་བ། རིམ་པ་གསུམ་དང་ལྡན་པ། སྐུ་ལ་དུང་དང་འདྲ་བ་རིམ་པ་གསུམ་དང་ལྡན་པ། འགྲམ་པ་རི་དྭགས་ཀྱི་སྒྱེད་པུ་སེང་གེ་དང་འདྲ་བ་རྒྱས་པ། དེ་ནི་ ཞལ་ལ་དེ་ནི་ཚེམས་གཡས་20། མེ་20། 40 ཐམ་པ། ཚེམས་ནི་གཡས་20། མེ་20 སྟེ་40 ལེགས་པར་མཉམ་པ། ཚེམས་ཁ་དོག་དཀར་བ། དེ་ནི་ཚེམས་ཀྱི་ཐག་བཟང་བ། ཚེམས་དེ་ནི་བར་སྟོང་མེད་པ། བྱས། རྣམ་པར་དག་པའི་གི་དེ་ནི་ཚེམས་མཉམ་པ། རིང་ཐུང་སྦོམ་ཕྲ་མེད་པ་བྱས། དེ་ཚེམས་ཀྱི་ཡོན་ཏན་བྱས། ད་མཆེ་བ་རབ་མཆོག་མཆེ་བ། སངས་རྒྱས་ཀྱི་མཆེ་བ་རབ་ཏུ་མཆོག་ཏུ་གྱུར་པ་དུང་ལྟར་དཀར་བ། བྱས། ད་ལྗགས་དེ་རིང་བ། སངས་རྒྱས་ཀྱི་ལྗགས་རིང་བ། སངས་རྒྱས་རང་གི་དེ་ནི་ཞལ་གྱི་དཀྱིལ་འཁོར་ལྗགས་དེ་ཁེབས་ཐུབ་པ། འོ་ཅེ། ཡང་ན་ཅེ་མཐའ་མེད་ཚད་མེད་ཅིང་གཞན་གྱིས་བསམ་དུ་མེད་པ། སངས་རྒྱས་ཀྱི་ལྗགས་དེ་དེ་ནི་པའི་འཛམ་བུ་གླིང་འཇིག་རྟེན་གྱི་ཁམས་མཐའ་མེད་པ་ལ་ཁྱབ་ཐུབ་པ་དེ་འདྲའི་ཡོན་ཏན་ཡོད་པ། དེ་སྐབས་རེ་སྐབས་རེ་སངས་རྒྱས་ཀྱི་ཆོས་དཔེ་ཟབ་པ་དང་རྒྱ་ཆེ་བ་དེ་ཚོ་གསུང་འོང་དུས་ག་ལ་དེ་ནི་སེམས་ཅན་ཚོ་བློ་ལ་མ་ཤོང་འོང་དུས་ག་ལ་དེ་ནི་ལྗགས་ལ་དཔང་པོ་མཛད་ནས། ལྗགས་འདི་ལྟ་བུ་དང་ལྡན་པའི་གི་དེ་ནི་ཁྱོད་རྫུན་བཤད་པ་མཐོང་སོང་ངས། འོ་དེ་འདྲའི་ཡོང་གི་ཡོད་ད། མཐའ་མེད་ཚད་མེད་ཅིང་གཞན་གྱིས་བསམ་དུ་མེད་པ། ལྗགས་དེས་དེ་ནི་རོ་བྲོ་བ་ཡི་མཆོག་ཞལ་ལག་ག་རེ་མཆོད་པ་ནི་རོ་བརྒྱ་དང་ལྡན་པ་སོང་། རོ་བྲོ་བ་ཡི་མཆོག་ཉིད་དེ་རོ་ཞིམ་པ་སོང་རེད། རོ་མི་ཞིམ་པ་མེད་པ། རོ་ཞིམ་པ་ཡང་རོ་བརྒྱ་དང་། རོ་བརྒྱ་དང་ལྡན་པར་སྣང་བ། རང་བྱུང་སངས་རྒྱས་ཀྱི་གསུང་། ཀ་ལ་པིང་ཀ་ཡི་སྒྲ་ལྟར་འཇམ་ཞིང་ད་འགྲན་མི་ཕོད་པ། སངས་རྒྱས་ཀྱི་གསུང་ཆོས་གནང་འོང་དུས་ག་འདི་ནི་སེམས་ཅན་ཐམས་ཅད་སེམས་མི་བདེ་བ་ཡོད་པ་ཚང་མ་སེམས་བདེ་སིང་ངེ་བཟོ་གི་ཡོད་རེད། འོ་ད་ཅིག་གསུང་དེ་སྙན་པ། རན་པ། འཇམ་པ། འོ་དེ་འདྲ་ཡིན་པ་རེད། འགྲན་མི་ཕོད་པ་ཟེར། དེ་ནི་ཚངས་པའི་གི་དབྱངས་ལྟར་སྙན་པ། སྤྱན་གྱི་དབྱིབས་བཟང་པོ་ཨུཏྤ་ལའི་འདབ་མ་ལྟར་དེ་ནི་རྒྱས་པ། ཁྱུ་མཆོག་གླང་པོ་ཆེ་ཟེར། ད་ཁྱུ་མཆོག་བ་ལང་ཟེར་བ་དེ་འདྲའི་ཁྱུ་མཆོག་གི་རྫི་མ་དང་འདྲ་བ་མཐུག་ཅིང་གནག་པ། གནག་པ་ཆེ། ཞལ་གྱི་དཀྱིལ་འཁོར་མཛེས་ཤིང་དྲི་མ་མེད་པ། མཛོད་སྤུ་ཞེས་པ་སྨིན་མཚམས་ཡོད་པ་སྤུ་དེ་ཡིན་པ་རེད། སྨིན་མཚམས་ནས་སྤུ་དཀར་པོ་ཕར་འཐེན་ན་ཁྲུ་གང་ཙམ་ཡོད་པ། བཞག་ན་སྐྱུ་རུ་རའི་འབྲས་བུ་ལྟ་བུ་གཡས་ཕྱོགས་སུ་འཁྱིལ་ཞིང་གནས་པ་དང་ལྡན་པ། རང་གི་སོར་བཞི་མཐོ་བའི་གཙུག་ཏོར་དེ་སངས་རྒྱས་ཀྱི་ཕྱག་གི་སོར་བཞི་ཙམ་ཅིག་ཡོད་རེད། ལྟར་མི་མངོན་པ་ཟེར་བ་དེ་རེད། རང་གི་སོར་བཞི་མཐོ་བའི་གཙུག་ཏོར་དབུར་ལྡན་པ། དབུ་ལ་ལྡན་པ། ད་དེ་ནི་པགས་པ་དྲི་མ་དག་ཅིང་མ་གོས་པ། པགས་པ་མ་གོས་པ་སྲབ་པ། པགས་པའི་ཁ་དོག་གསེར་གྱི་མདོག་དང་འདྲ་བ་དྭངས་པ། གསེར་གྱི་མདོག་ཟེར་ཡིན་གཅིག་མིན་གཅིག་སེར་པོ་ཅིག་གོ་དགོས་ས་མ་རེད། གསེར་གྱི་མདོག་ཟེར་དྲི་མ་མེད་པ་ཅིག་དྭངས་པ་འོ་དེ་རེད། མདོག་དང་འདྲ་བ་དྭངས་པ། སེམས་ཅན་ཐམས་ཅད་ཀྱི་མཆོག་སངས་རྒྱས་ཀྱི་བ་སྤུ་རྣམས་ལེགས་པར་ཕྲ་ཞིང་འཇམ་ཞིང་ཁུང་བུ་རེ་ནས་འཁྲུངས་པ། ཁུང་བུ་རེ་ནས་སྤུ་གཉིས་སུ་མ་ཡིན་པ་རེ་རེ་ནས་འཁྲུངས་པ། རེ་རེ་འཁྲུངས་པ་བཅས། རྩེ་མོ་རྣམས་སྐུའི་གྱེན་དུ་ཕྱོགས་ཤིང་གཡས་སུ་འཁྱིལ་བ། དབུ་སྐྲ་དྲི་མ་མེད་ཅིང་། སངས་རྒྱས་དབུ་སྐྲ་དྲི་མ་མེད་ཅིང་རིན་ཆེན་མཐོན་མཐིང་གི་མདོག་བཞིན་དུ་གནག་པ། དབུ་སྐྲ་སྔོ་ནག་གནག་པ། སྐུ་ནའི་གྲོ། ནའི་གྲོ་འདྲ་ཟེར། ནའི་གྲོ། ནའི་གྲོ། སྐུ་ནའི་གྲོ་ཡོངས་སུ་རྫོགས་པའི་གི་ལྗོན་ཤིང་གི་དཀྱིལ་འཁོར་དང་འདྲ་བ། མཆུ་ཞེང་གབ་པ། མཆུ་ཞེང་མཉམ་པ་གསུང་བ་རེད་ད། མཆུ་དང་ཞེང་རིང་ཐུང་དེ་འདྲ་བ་མཉམ་པ། གབ་པ་དང་། ཀུན་ཏུ་བཟང་པོ་དཔེ་མེད་དྲང་སྲོང་ཆེན་པོ་སངས་རྒྱས། ད་ཀུན་ཏུ་བཟང་པོ་དཔེ་མེད་པའི་དྲང་སྲོང་ཆེན་པོ་སངས་རྒྱས་དེ། སྲེད་མེད་ཀྱི་བུའི་སྟོབས་མངའ་ཞིང་ཤིན་ཏུ་མཁྲེགས་པའི་གི་ད། ཤིན་ཏུ་མཁྲེགས་པའི་གི་སྐུ། དེ་ད་དེ་གི་སྐྱིད་སྡུག་བ་ད་ཅི་ཡ་གི་དེ་ཅི་བྱ། སེམས་ཅན་ཐམས་ཅད་ཀྱི་མཆོག་སངས་རྒྱས་ཀྱི་བ་སྤུ་རྣམས་ ལེགས་པར་ཕྲ་ཞིང་། འདི་དེ་གསུངས་པ་རེད། འདི་ལྟ། པགས་པའི་ཁ་དོག་གསེར་གྱི་མདོག་དང་འདྲ། པགས་པ་གསེར་གྱི་མདོག་འདྲ་སེམས་ཅན་མཆོག་འདིར་ད་ལྟ་ཡི་གེ། སངས་རྒྱས་སེམས་ཅན་རེད་གསུངས་པ་རེད། ཁ་ཤས་སངས་རྒྱས་སེམས་ཅན་མ་རེད་ཟེར་འདིར་སངས་རྒྱས་སེམས་ཅན་རེད། ཁ་ཚ་དེ་ལ་པགས་པ་གསེར་གྱི་མདོག་འདྲ་སེམས་ཅན་མཆོག་སེམས་ཅན་ནང་གི་མཆོག་ཏུ་གྱུར་པ་དེ་རེད་གསུངས་པ་དེ། དེ་ངས་ཨ་ཤི་དེ་བྱས་ཞུ་རྒྱུ་བྱས་སོང་རེད་དེ། ད་སྲེད་མེད་ཀྱི་བུའི་སྟོབས་མངའ་ཞིང་ཤིན་ཏུ་མཁྲེགས་པའི་སྐུ། ཞེས་པ་དེ་ནི་དེ་ག་རེ་ཟེར་ན། ཆེ་ཞིང་སྐུ་དེ་སྐུ་ཆེ་ཞིང་དྲང་ལ་ཀུན་ནས་མཛེས་པ། སྟོབས་བསམ་གྱིས་མི་ཁྱབ་པ་ད་དེ་འདྲ་གི་དེ་ནི་འོ་དེ་མཛེས་པ་སྟེ་བྱས་བསམ་གྱིས་མི་ཁྱབ་པ་32སངས་རྒྱས་ཀྱི་སྐུ་ཡི་གི་ཡོན་ཏན། ད་འདི་འདྲའི་བསམ་གྱིས་མི་ཁྱབ་པ་འདུག་སེ་ཡོད་རེད་གསུངས་པ་རེད། འདི་དག་སྟོན་པའི་མི་དབང་དམ་སྐྱེས་བུ་ཆེན་པོ་སངས་རྒྱས་ཀྱི་མཚན་དུ་གསུངས། ད་ཉན་རང་གི་དགྲ་བཅོམ་པ་ལ་མཚན་བཟང་ཡོད་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་མཚན་བཟང་ཡོད། ཁ་ཚིག་ཕྱིན་སོང་བ། འཁོར་ལོས་སྒྱུར་པོ་ལ་མཚན་བཟང་ཡོད་རེད། ཡིན་ན་ཁོ་ཁྱད་པར་ཡོད་རེད། གསལ་དང་རྫོགས་པའི་ཁྱད་པར། སངས་རྒྱས་ཀྱི་མཚན་བཟང་དེ་དེ་ནི་གསལ་བ། ཆ་ཚང་བ། རྫོགས་པ། ཁྱད་པར་དུ་འཕགས་པ་ཅིག་ཡོད་རེད་གསུངས་ཏེ་གསུངས་ཡོད་ས་རེད། ཞེས་གསུངས་པའོ། ད་དེ་ནས་གཉིས་པ་དེ་རེད། དཔེ་བྱད་བཟང་པོ་80། དེ་ཡང་དེར་འགྲེལ་པ་དེ་མ་གསུངས་ཤག་ཡིན་ཏེ་རྩ་བ་དེ་མ་ཅི་ལོག་ཤག་ད་འདི་ཡིན། དེ་ལ་དཔེ་བྱད་80གང་ཞེ་ན། དེ་ནི་རྒྱལ་བའི་ཡུམ་རྒྱས་པ་དང་། ཡེ་ཤེས་རྒྱལ་པོ་མཐར་ཕྱིན་པའི་གི་མདོ་དོན་བསྡུས་པ། མངོན་རྟོགས་རྒྱན་ནས་གསུངས་འདུག་མངོན་རྟོགས་རྒྱན་ལས། ཐུབ་པའི་སེན་མོ་ཟངས་མདོག་དང་། མདོག་སྣུམ་མཐོ་དང་སོར་མོ་རྣམས། ཟླུམ་དང་བྱིན་གྱིས་ཕྲ་བ་དང་། རྩ་མི་མངོན་དང་ཟླུམ། རྩ་མི་མངོན་དང་ཟླུམ་པ་མེད་ཟེར་དོ། རྩ་མི་མངོན་པ། མདུད་པའོ། མདུད་པ་རེད། རྩ་མི་མངོན་དང་མདུད་པ་མེད། ལོང་བུ་མི་མངོན་ཞབས་མཉམ་དང་། སེང་གེ་གླང་ཆེན་བྱ་དང་ནི། ཁྱུ་མཆོག་སྟབས་ཤིག་གཡས་ཕྱོགས་དང་། མཛེས་ཤིང་དྲང་དང་། རེད། མཛེས་ཤིང་དྲང་དང་། མཛེས་ཤིང་དྲང་དང་འཁྱིལ་པ་ཅན། བྱི་དོར་ཅན་འདྲ་རིམ་པར་མཚམས། རིམ་པར་མཚམས། གཙང་དང་འཇམ་དང་དག་པའི་སྐུ། མཚན་ནི་ཡོངས་སུ་རྫོགས་པ་དང་། འོ་ད་འགྲིག་ས་རེད། ངོ་སོ་ཐུགས་རྗེ། མཚན་ནི་ཡོངས་སུ་རྫོགས་པ་དང་། སྐུ་ཡི་གོ་ལ་ཡངས་ཤིང་བཟང་། མགོ་རྙོག་ཅན་ནི་དག་པ་དང་། ཤིན་ཏུ་གཞོན་མདོག་ཅན་ཉིད་དང་། སྐུ་ཞུམ་མེད་དང་རྒྱས་པ་དང་། ཤིན་ཏུ་གྲིམས་པའི་སྐུ་ཉིད་དང་། ཡན་ལག་ཤིན་ཏུ་རྣམ་དབྱེ་དང་། གཟིགས་པ་མུ་མེད་དག་པ་དང་། སྐུ་གདུང་སྐབས་ཕྱིན་མ་མྱོང་དང་། ཆ་ནི་བ་དང་ལྟེ་བ་ནི། ཟབ་དང་གཡས་ཕྱོགས་འཁྱིལ་བ་དང་། ཀུན་ནས། ཀུན་ནས་ལྟ་ན་སྡུག་པ་དང་། ཀུན་སྤྱོད་གཙང་དང་སྐུ་ལ་ནི། སྨེ་བ་ནག་པ་མེད་པ་དང་། ཕྱག་ནི་ཤིང་བལ་ལྟར་འཇམ་དང་། ཕྱག་རིང་མདངས་ཡོད་ཟབ་རིང་དང་། ཞལ་ནི་ཧ་ཅང་མི་རིང་དང་། མཆུ་ནི་བིམ་པ་ལྟར་དམར་དང་། ལྟར་དམར་དང་། ལྗགས་མཉེན་པ་དང་སྲབ་པ་དང་། དམར་དང་འབྲུག་གི་སྒྲ་ཉིད་དང་། གསུང་ནི་འཇམ་དང་མཆེ་བ་ཟླུམ། རྣོ་དང་དཀར་དང་མཉམ་པ་དང་། བྱིན་གྱིས་ཕྲ་དང་ཤངས་མཐོ་དང་། མཆོག་ཏུ་དག་པ། མཆོག་ཏུ་དག་པ་དག་དང་ནི། སྤྱན་ཡངས་པ་དང་རྫི་མ་སྟུག་པདྨའི་འདབ་མ་འདྲ་བ་དང་། སྨིན་འཁྱུག་རིང་དང་འཇམ་པ་དང་། སྣུམ་དང་ཀུན་ནས་མཉམ་པ་དང་། ཕྱག་རིང་རྒྱས་དང་སྙན་མཉམ་དང་། ཉམས་པ་རྣམ་པར་སྤངས་པ་དང་། དཔྲལ་བ་ལེགས་པར་དབྱེ་བ་དང་། གཡས་ཆེ་བ་དང་དབུ་རྒྱས་དང་། དབུ་སྐྲ་བུང་བ་ལྟར་ནག་ལྟར་ནག་དང་། སྟུག་འཇམ་མི་འཛིང་ངོ་བོ་དང་། མི་ཤོར་དྲི་ཞིམ་སྐྱེ་བོ་ཡི། ཡིད་ནི་འཕྲོག་པར་བྱེད་པ་དང་། དཔལ་གྱི་བེའུ་བཀྲ་ཤིས་ནི། གཡུང་དྲུང་འཁྱིལ་བས་བརྒྱན་པ་སྟེ། སངས་རྒྱས་དཔེ་བྱད་བཟང་པོར་བཞེད། འོ་ད་དེ་འགྲེལ་པ་དེ་ནི་མ་དག་སོ་ལ་གཅེས་པས། དེ་ནི་ཐུབ་པའི་གི་སེན་མོ་ཟངས་མདོག་ལྟར་དམར་བ། ད་མཚན་བཟང་པོ་32དེ་འདིའི་ནང་ལ་ཁ་ཤས་ཁ་ཤས་འདུག་བཟོས་ས་རེད། དེ་ད་ཐུབ་པའི་སེན་མོ་དེ་དེ་ནི་ཐུབ་པའི་སེན་མོ་ཟངས་ཀྱི་མདོག་ལྟར་དམར་བ། དེང་སང་བུད་མེད་དེ་འདྲའི་སེན་མོ་དམར་པོ་བཟོ་ད་དེ་འདི་འདྲ་ཡིན་ས་རེད། ཐུབ་པའི་སེན་མོ་ཟངས་མདོག་ལྟར་དམར་བ། དེ་ནི་སངས་རྒྱས་ཀྱི་སེན་མོ་དེ་མདོག་སྣུམ་པ། སྣུམ་པ་དང་ནི་དེ་ནི་མདངས་དང་ལྡན་པ། སེན་མོ་དེ་མཐོ་བ། སེན་མོ་མཐོ་བ་ནི་གཤོང་བུ་མེད་པ། སེན་མོ་གཤོང་དེ་འདྲ་མེད་པ། ཡང་མཐོ་བ་གཤོང་བུ་མེད་པ། ཟླུམ་པ་བྱིན་གྱིས་ཕྲ་བ་ནི་སོར་མོ་གི་ཡོན་ཏན་རེད་གསུངས། སེན་མོ་ཟླུམ་པོ། ཁོ་ཕྲ་རུ་ཕྲ་རུ་མ་འགྲོ་བ། འོ་དེ་འདྲ། བྱིན་གྱིས་ཕྲ་བ་ཟེར། འོ་ད་གི་དེ་གི་མེད་པ་དེ་འདྲ་སོ། ཟླུམ་པ་བྱིན་གྱིས་ཕྲ་བ་ནི་སོར་མོ། རྩ། ཕྱག་དང་ཞབས་ཀྱི་རྩར་རྩ་དེ་ཕྱི་ལོགས་མི་མངོན་པ། ང་ཚོ་ལོ་ཡར་ཡར་སླེབས་དུས་དེ་ནི་རྩ་ཚང་མ་ཕྱི་ལོགས་ཐོན་འོང་དོ། དེ་འདྲ་མ་ཡིན་པ། རྩ་ཕྱིར་མི་མངོན་པ། སངས་རྒྱས་ཀྱི་སྐུ་གཟུགས་རྩ་ལ་མདུད་པ་མེད་པ། ནང་ངོས་ཀྱི་ལོང་བུ་མི་མངོན་པ། ད་ཤིང་དེར་ལོང་བུ་དེ་མི་མངོན་པ། ད་ཤིང་ཕྱི་ལོགས་ཡིན་ཟེར། ད་དེ་ནང་སུ་འདུག་ལོང་བུ་མི་མངོན་པ། ཞབས་རིང་ཐུང་དང་སྦོམ་ཕྲ་མཉམ་པ། དེ་མི་ཟིལ་གྱིས་གནོན་པ་ལ་མཁས་པས་སེང་གེ་སྟབས་སུ་གཤེགས་པ། སངས་རྒྱས་སེང་གེ་སྟབས་སུ་གཤེགས་པ་དེ་མི་ཟིལ་གྱིས་གནོན་པ་རེད་གསུངས། ཀླུ་ཟིལ་གྱིས་གནོན་པ་ལ་མཁས་པ་གླང་པོ་ཆེ་སྟབས་སུ་གཤེགས་པ། བྱ་ནང་པར་གཤེགས་པ་ངང་པའི་གི་སྟབས་སུ་གཤེགས་པ། འོ་ཟེར། ངང་པའི་འགྲོས་འདྲ་གླང་ཆེན་དྲེགས་ལྟར་གཤེགས་པ་པོ་ཟེར་དེར་སོང་། སྟབས་སུ་གཤེགས་པ་དང་། ཁྱུ་མཆོག་ལ་མཁས་པས་ཁྱུ་མཆོག་གི་སྟབས་སུ་གཤེགས་པ། དེ་ནི་མི་ཡི་ཁྱུ་ཚང་མ་པ་ཟིལ་གྱིས་གནོན་པ་ལ་མཁས་པ། ཁྱུ་མཆོག་ལ་མཁས་པས་ཁྱུ་མཆོག་གི་སྟབས་སུ་གཤེགས་པའི་སྐོར་ཕྱོགས། གཡས་སྐོར་སྐོར་ཕྱོགས་དང་མཐུན་པར་གཡས་ཕྱོགས་སུ་གཤེགས་པ། ཞུས་པར་མཛེས་པར་གཤེགས་པ། ཕེབས་དུས་གང་ལ་དེ་ནི་དཔེ་མཛེས་པར་གཤེགས་པ། དེ་འདྲ་ཟེར། མི་གཡོ་བར་གཤེགས་པ། ཁྱུ་གི་ཁྱུ་གི་མ་ཡིན་པ་མི་གཡོ་བར་གཤེགས་པ། གཤེགས་པའི་དྲང་བ། སྐུ་འཁྱིལ་བག་ཆགས། འཁྱིལ་བག་སྐུ་འཁྱིལ་བ་བག་དང་ལྡན་པ། བག་ཆགས་པ་ནི་ཤ་རྒྱས་པ། སྐུ་ཤ་སྐམ་པོ་མ་ཡིན་པ་ཤ་རྒྱས་པ། བྱི་དོར། སྐུ་བྱི་དོར་བྱེད་པ་གཙང་མ། བྱི་དོར་བྱེད་པ་དང་འདྲ་བའི་དེ་ནི་དྲི་མས། སྐུ་ལ་དྲི་མས་མ་གོས་པ། རིམ་པར་འཚམས་པ་ནི་ཆ་སྙོམས་པ། སྐུ། རྐང་པ། ཕྱག་ཞབས་སྐུ་གཟུགས་ཚང་མ་ཆ་སྙོམས་པ། གཙང་བ་ནི་གློ་བུར་གྱི་དྲི་མས་མ་གོས་པ། འཇམ་པ་ནི་རེག་བྱ་དག་པའི་སྐུ་རང་བཞིན་གྱིས་བདེ་བ། མཚན་ཡོངས་སུ་རྫོགས་པ། མཚན་བཟང་པོ་32ཡོངས་སུ་རྫོགས་པ། སྐུ་ཡི་ཁོ་ལག་ཡངས་ཤིང་བཟང་བ་ནི་དེ་ནི་རྒྱ་ཆེ་ཞིང་ལྷོད་ལྷོད་པོར་མ་སོང་བ། གོམ་པ་སྙོམས་པ་ཆེ་ཆུང་མེད་པ། ཕེབས་དུས་གང་ལ་དེ་ནི་གོམ་པ་ཆེ་ཆུང་དེ་འདྲའི་མེད་པ་སྙོམས་པ། གོམ་པ་སྙོམས་པ་ཆེ་ཆུང་མེད་པ། སྤྱན་ནི་དག་པའི་དྲི་མ་མེད་པ། སྤྱན་དག་པའི་དྲི་མ་མེད་པ། སྐུ་ཤིན་ཏུ་ཞུ་མདོག་ཅན་གཉེར་མ་མེད་ཅིང་མཛེས་པ། སྐུ་མ་ཞུམ་པ། དེ་ནི་ཁུང་བུ་མེད་པ། སྐུ་ཤ་རྒྱས་པ། ལྷོད་པ་མ་ཡིན་པ་ཤིན་ཏུ་གྲིམ་པའི་སྐུ། གྲིམ་པ་སྐུ། པགས་པ་ལྷག་གུ་ལྷུག་གུ་མ་ཡིན་པ་དེ་རེད་ས་རེད། ཤིན་ཏུ་གྲིམ་པའི་སྐུ། མ་འདྲེས་པའི་ཡན་ལག་ཤིན་ཏུ་རྣམ་པར་འབྱེད་པ། སྐུ་དེ་ཚོ་མ་འདྲེས་པ་ཡན་ལག་སོ་སོ་གསལ་པོ་ཕར་དོད་བསྡད་པ། རྣམ་པར་དབྱེ་བ་ཟེར་བ། ཡེ་ཤེས་ཀྱི་གཟིགས་པ་མུ་མེད་ཅིང་དྲི་མ་མེད་པ་རྟག་པ། སངས་རྒྱས་མཁྱེན་པའི་ཡེ་ཤེས། དེ་ལྟར་གཟིགས་པ་དེ་མཐའ་མེད་པ་དེ་འདྲ་སོ་མུ་མེད་པ་མེད་ཅིང་དྲི་མ་མེད་པའི་རྟག་པ། སྐུ་ཟླུམ་པ་སྐུ་དེ་འདྲ་སྐུ་འདི་རེད། སྐུ་སྐྱེས་པ་ལ་སྐུ་ཟེར། སྐུ་ཟླུམ་པ་ནི་སྐུ་གཟུགས་སྐབས་ཕྱིན། སྐབས་ཕྱིན་མཚན་མེད། མ་རྙོག་པ་རྙོག་པ་མེད་པ་རྐྱང་པ། རྐྱང་པ། དེ་རེད་ཤག་མཚན་མེད་མ་རྙོག་རྐྱང་པ་མ་ཡིན་པ། ཆལ་ཆ་ངེ་བ། ཆལ་ཆ་ངེ་བའི་ལྟེ་བ། ལྟེ་བ་ཟེར་དུས། ལྟེ་བ་ཟབ་པ་དེ་འདུག་བ། ཟབ་པ་ནི་དེ་ནི་ལྟེ་བའི་གི་རི་མོ་གཡས་ཕྱོགས་སུ་འཁྱིལ་བ། སྐུ་ཀུན་ནས་ལྟ་ན་སྡུག་པ་སྐུ་ཡི་སྤྱོད་པ། སྐུ་ཀུན་ནས་སྤྱོད་པ་སྤྱོད་པ་གཙང་བ་སྐུ་ཡི་སྤྱོད་པ་གཙང་བ། ཅིག་སངས་རྒྱས་ཕེབས་འོང་དུས་གང་ལ་དེ་ནི་ཐམས་ཅད་དེ་ལྟར་གདོང་བ་འགྲམ་པའི་མི་མཁྱེན་ཟེར་ན་ཞིག་སྟེ། སྐུ་ལ་སྨེ་བ་དང་ནག་པ་ནི་ཤ་མཚན་མེད་པ། སྐུ་ལ་དེ་ནི་སྨེ་བ་ལ་སོགས་པ་དེ་འདྲའི་ཤ་མཚན་མེད་པ། ཤིང་པ་སྐུ་དེ་སྐུ་སུ་པགས་པ་ཤིང་པ་ལྟར་འཇམ་པ་ནི་ཕྱག་ཡིན་ལ་ཕྱག་འཇམ་པོ། མཚན་གྱི་དུས་ནི་ཞག་ ཞབས་དང་གཉིས་ཀའོ། ད་ལྟ་མཚན་32་ཀ་ལ་ཞབས་དང་ཕྱག་གཉིས་ཀ་རེད། འདི་ཕྱག་རེད་གསུངས་པ་དང་གཉིས་ཀའོ་གསུངས་པ། ཕྱག་རིས་མདངས་ཡོད་པ་ནི་འོད་ཆགས་པ། ཕྱག་གི་རི་མོ་ལ་མདངས་ཡོད་པ་འོད་ཆགས་པ། ཟབ་པ་ནི་རྒྱང་རིང་ནས་མཐོང་བ། རིང་བ། རིང་བ་ཡང་རིང་མོ་སུ་འདུག་སྟེ། ཞལ་ནི་ཧ་ཅང་མི་རིང་བ། ཞལ་གྱི་སྦྲུལ་ཡིན་པ། ཅིག་ཞལ་གྱི་མཆུ་ཏོ་ཚོ་ཧ་ཅང་རིང་པོ་མ་ཡིན་པ། རེད་བ། ཞལ་མི་རིང་བ་ནི་ཞལ་གྱི་སྦྲུལ་ཡིན་པ། མཆུ་ནི་ཤིན་ཏུ་བིམ་པ་ལྟར་དམར་བ། མཆུ་དེ། ལྗགས་མཉེན་པ་ནི་བདེ་བ། ལྗགས་མཉེན་པ་ནི་བདེ་བ། སྲབ་པ་ནི་པདྨའི་འདབ་མ་ལྟ་བུ། ཟངས་ལྟར་དེ་དམར་བ། གསུང་འབྲུག་གི་སྒྲ་ལྟར་ཆེ་བ། སྐད་ཆེན་པོ། གསུང་སྙན་པ། སྙན་པོ་སྤེ་སེམས་ག་ཚོད་ཤིང་སྙན་པོ་འདྲ་ཞིག་དེ་དྲག་པོ་དེ་འདྲ་མ་ཡིན་པ་སྙན་པ། སྙན་པ་སྙན་ཅིང་འཇམ་པ། སངས་རྒྱས་ཀྱི་དེ་ནི་མཆེ་བ་དེ་ཟླུམ་པ། མཆེ་བའི་གི་རྩེ་མོ་རྣོ་བ། མཆེ་བ་དེ་དཀར་པོ་མདོག་དཀར་བ། མཆེ་བ་རིང་ཐུང་མེད་པ་མཉམ་པ། མཆེ་བ་བྱིན་གྱིས་ཕྲ་བ། རྩེ་དེ་ཡར་ཐོར་ཐོར་ཐོར་འགྲོ་བ་དེ་བྱིན་གྱིས་ཕྲ་བ། དེ་ཚོ་མཆེ་བའི་གི་ཡོན་ཏན་ཡིན་པར་གདའ། ཤངས་མཐོ་བ་དང་རྒྱུད་གསང་བ། དེ་ནི་སྣབས་ལ་སོགས་པ་མེད་པ། སྣབས་དུག་མེད་པ། མེད་པའི་དེ་ནི་མཆོག་ཏུ་དག་ཅིང་ལེགས་པ། དེ་ནི་སངས་རྒྱས་ཀྱི་སྤྱན་ཡངས་པ། སྤྱན་དཀྱུས་རིང་བ། རྫི་མ་དེ་ནི་རྫི་མ་མཚམས་མཐུག་པོ། རྫི་མའི་གི་མཚམས་དུ་མཐུག་པོ། འོ་དེ་ནི་སྤྱན་པདྨའི་འདབ་མ་དང་འདྲ་བ། དེ་ནི་དཀར་ནག་དབྱེ་བ། སྤྱན་གྱི་དཀར་ནག་དེ་སོ་སོ་བའི་གསལ་པོ་ཡོད་པ། མིག་ཁྱུག་རིང་བ། སྨིན་མ་གི་ཁྱུག་རིང་བ། བར་མ་ཆད་པ། སྨིན་མ་འཇམ་པ་ནི་ཕྲ་ཞིང་མཉེན་པ་བྱས། སྣུམ་པ་ནི་ནག་ཅིང་དྭངས་པ། ནག་ཅིང་དྭངས་པ་བྱས། སྨིན་མའི་སྤུ་ནི་རིང་ཐུང་སྦོམ་ཕྲ་མཉམ་པ། ཕྱག་རིང་རྒྱས་པ་ནི་མ་དུད། ཕྱག་རིང་རྒྱས་པ་ནི་མ་དུད་པར་པུས་མོའི་ལྷ་ངར་སླེབས་ཤིང་བྱས། ཕྱག་དེ་པུས་མོའི་སྒང་ལ་འདུག་སེ་སླེབས་ཐུབ་པ། གུག་གུག་བྱེད་མི་དགོས་པ་ཁོ་རང་བཞིན་གྱི་པུས་མོའི་སྒང་སླེབས་ཐུབ་པ། སླེབས་ཅིང་ཕྱག་ཤ་རྒྱས་པ་དང་རིང་བ་བྱས། དཔེ་བྱད་མཛེས་པས་མཚན་པ། སྙན་དེ་སྙན་མཉམ་ཆེ་ཆུང་མེད་པ། སྙན་གཉིས་ཀ་ཆེ་ཆུང་མེད་པ་མཉམ་པ། སྙན་ཉམས་པ་རྣམ་པར་སྤངས་པའི་མཉམ་པའི་སྤངས་པའི་མི་ཐོས་པ་མེད་པ། མིས་སྐད་ཆ་བཤད་པ་ན་མ་ཐོས་པ་མེད་པ། དཔྲལ་བ་ལེགས་པར་དབྱེ་བའི་དེ་ནི་སྐྲ་མཚམས་དོད་པ། དཔྲལ་བ་ཁོ་ཆེ་བ། འོ་དེ་ནི་སྐྲ་མཚམས་དོད་པ། དཔྲལ་བ་དབྱེ་ཆེ་བའི་དེ་ནི་དབུ་རྒྱས་ཤིང་ཟླུམ་པ། འོ་ཆེ། དེ་ཚོ་དང་དཔྲལ་བ་དང་དབུ་གི་ཡོན་ཏན་རེད་དོ། དབུ་སྐྲ་བུང་བ་ལྟར་གནག་པ་ནི་ཁ་དོག་ལེགས་པ། དེང་སང་སྐྲ་ལ་ཚོན་ཞིག་བྱུག་འདུག་པ་དེ་ཡིན་ས་རེད། དབུ་སྐྲ་སྟུག་ཅིང་སྐྲ་མཚམས་མཐུག་པ། དབུ་སྐྲ་འཇམ་པ། མ་འཛིངས་ཤིང་ངོ་བོ་མ་འདྲེས་པ་བྱས། དེ་ནས་དབུ་སྐྲ་མི་འཛུམ་པ་བྱས། མི་ཤོར། མི་ཤོར་ཟེར་སྐྲ་ཀླད་དཀར་ཆགས་ཀྱི་མ་རེད་གསུངས་པ་རེད་སངས་རྒྱས། མི་ཤོར་མཛེས་པས་མཐོང་ན་སྐྱེ་བོའི་ཡིད་འཕྲོག་པར་བྱེད་པ། དཔལ་གྱི་བེའུ་ནི་ཕྱག་ཞབས་ཀྱི་མཐེ་བོང་བཞི་ལ་ཡོད་པ་གསུངས་འདུག་བཀྲ་ཤིས་ནི་ཕྱག་ཞབས་ཀྱི་མཐིལ་ན་རི་མོ་གྲུ་བཞི་པ་རེ་ཡོད་པས། དེ་རྣམས་ནི་སངས་རྒྱས་ཀྱི་དེ་ནི་དཔེ་བྱད་བཟང་པོ། དཔེ་བྱད་བཟང་པོ་80་ཟེར་ད་དེ་རེད། དཔེ་བྱད་བཟང་པོ་བཞེད་དོ་ཞེས་གསུངས་པའོ་གསུངས་འདུག་ད། དེ་སངས་རྒྱས་ད་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཟེར་ད་དེ་ད་གྲངས་ཀ་ད་ཅི་མ་ཀློག་ཤེས་ད། ཁྱེད་རྣམ་པ་ཚོ་བློ་ལ་ཟིན་ཐུབ་ན་ཡག་པོ་ཡོད་རེད། ནོ་ཚོ་སྦྱངས་ནས་དེ་དཔེ་བྱིན་རླབས་ཡོད་རེད་སངས་རྒྱས་ཀྱི། དེ་ད་དེ་ནི་མ་ག་བ་དོ། ད་མཚན་བཟང་པོ་32་དེ་རེད། དེ་གཉིས་པ་དཔེ་བྱད་བཟང་པོ་80་ད་ཕྱིན་པ་རེད། གཉིས་པོ་དེ། དེ་ནས་གཞན་དོན་གཟུགས་ཀྱི་སྐུའི་རྣམ་སྨིན་གྱི་ཡོན་ཏན་བསྟན་པ་དང་གཉིས་ཀྱིས། རྒྱས་པར་བཤད་པ་གཉིས་ཀྱིས་དེ་ནི་ཡོན་ཏན་བསྟན་པ། སངས་རྒྱས་ཀྱི་དེ་ང་ཚོའི་རྣམ་སྨིན་གྱི་ཡོན་ཏན་དང་བྲལ་བའི་གི་ཡོན་ཏན་བསྟན་པ་དེ་གསུངས་པ་ཡིན་པ་རེད། ད་བདུན་པ། ཕྲིན་ལས་ལ་གསུམ། ཕྲིན་ལས་ལའང་གསུམ་སྟེ། ཕྲིན་ལས་སྤྱིར་བསྟན་པ་དང་། ཕྲིན་ལས་སོ་སོར་བསྟན་པ་དང་། ཕྲིན་ལས་རྒྱུན་མི་འཆད་དུ་བསྟན་པའོ་གསུངས། དང་པོ་ལ་གཉིས་ཏེ། ཡོན་ཏན་དེ་རྣམས་དང་ལྡན་པས་སངས་རྒྱས་ཆུ་ཟླ་ལྟར་རྟོགས་པ། ཆུ་ཟླ་ལྟར་རྟོག་པ་མེད་པར་སྣང་བ་དང་། ཕྲིན་ལས་གྲུབ་ཅིང་རྒྱུན་མི་འཆད་པར་སྣང་བའོ་གསུངས། ད་དང་པོ་ཡོན་ཏན་དེ་རྣམས་དང་ལྡན་པ་སངས་རྒྱས་ཆུ་ཟླ་ལྟར་རྟོག་པ་མེད་པར་བསྟན་པ་ནི། ད་དེ་རེད་ཤག་ད་ཡོན་ཏན་དེ་རྣམས་དང་ལྡན་པ། ད་ཐུགས་བྲལ་བའི་ཡོན་ཏན། ཐུགས་ཀྱི་ཡོན་ཏན་སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་18། སྐུའི་ཡོན་ཏན་མཚན་བཟང་པོ་32། དཔེ་བྱད་བཟང་པོ་80། འོ་ད་ཡོན་ཏན་དེ་རྣམས་དང་ལྡན་པའི་སངས་རྒྱས་དེ་ནི་ཆུ་ཟླ་བཞིན་ཞེས་པ། ད་གཞུང་གི་རྩ་བ་དེ་རེད། ཆུ་ཟླ་བཞིན་ཞེས་པས། དཔེར་ན་ཆུ་སྣོད་ཇི་སྙེད་ཅིག་ཡོད་པ་དེ་ཉིད་ཀྱི་ནང་དུ་ཟླ་བའི་དཀྱིལ་འཁོར་རྟོག་པ་མེད་བཞིན་དུ་ཐ་དད་དུ་སྣང་བ་ལྟར། དེ་དཔེ་དེ་ཁ་སང་དེ་ཡང་སེ་ཕྱིན་སོང་ང་། ནམ་མཁའི་ཟླ་བ་དེ་ཆུ་གི་སྣོད་ཇི་སྙེད་ཡོད་པ་ཐམས་ཅད་ལ་རྣམ་རྟོག་མེད་བཞིན་དུ་ཤར་གྱི་རེད། འོ་དེ་རྟོག་པ་མེད་བཞིན་དུ་ཐ་དད་དུ་སྣང་བ་ལྟར། གདུལ་བྱ་ཇི་སྙེད་ཡོད་པ་དེ་ཉིད་ཀྱི་དོན་དུ་སངས་རྒྱས་གཟུགས་ཀྱི་སྐུ་ནི་མཚན་དང་དཔེ་བྱད་ཀྱིས་བརྒྱན་པ་དང་མ་བརྒྱན་པ་ལ་སོགས་པ་སྣ་ཚོགས་སུ་སྣང་བ་སྟེ། དེ་ཁ་སང་གསུངས་པ་ནང་བཞིན་རེད། སྤྲུལ་སྐུ་ལ་འདྲ་མ་འདྲ་འདུག་ག་འོ་ད་དེ་འདྲའི་ཅིག་མཚན་བཟང་པོ་32། དེ་དཔེ་བྱད་བཟང་པོ་80་གིས་བརྒྱན་པའི་གི་སངས་རྒྱས་ཀྱི་སྐུ། ལོངས་སྐུ་སྤྲུལ་སྐུ། འོ་ད་མཚན་བཟང་པོ་མ་བརྒྱན་པའི་གི་སྐུ་ལྟར་སེམས་ཅན་གྱི་འགྲོ་དོན་ཕེབས་ཀྱི་རེད་གསུངས། སྣ་ཚོགས་སུ་སྣང་བ་སྟེ། གསང་བ་མཆོག་གི་རྒྱུད་ལས། གདུལ་བྱའི་དོན་དུ་སྣང་བ་འགག་པ་མེད། གདུལ་བྱ་སེམས་ཅན་རྣམས་ཀྱི་དོན་དུ་སངས་རྒྱས་ཀྱི་སྐུའི་སྣང་བ་དེ་འགག་པ་མེད། ལེགས་པར་མཚན་དང་དཔེ་བྱད་དུ་མས་བརྒྱན། མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་གིས་བརྒྱན་པའི་སྐུ་དེ་འདྲའི་སྣང་གི་རེད། དུས་ལས་ཡོལ་མེད་དྭངས་པའི་ཆུ་ཟླ་བཞིན། དུས་ལས་ཡོལ་བ་མེད་པ། ཆུ་ནང་གི་ཟླ་བ་ནང་བཞིན་རྣམ་རྟོག་མེད་བཞིན་དུ་འགྲོ་བའི་དོན་ལ་ཕེབས་ཀྱི་རེད། ཆུ་ཟླ་བཞིན། འབད་རྩོལ་རྟོག་མེད་ཡིད་བཞིན་ནོར་བུ་ལྟར། དེ་ནི་འབད་པ་དང་རྩོལ་བ་མེད་པ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལྟར། སྨོན་ལམ་གྲུབ་པའི་ཐུགས་རྗེ་འགག་པ་མེད། སྨོན་ལམ་གྲུབ་པ་ཟེར་ན་བྱང་ཆུབ་ཀྱི་སེམས། སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་དེ་མཐར་ཕྱིན་པ། འོ་དེ་འདྲ་གང་ལ་དེ་འདྲའི་གི་མཐར་ཕྱིན་པ་ཡིན་དུས་ཐུགས་རྗེ་འགྲོ་བའི་དོན་མཛད་པ་ལ་འགག་པ་མེད། ཐུགས་རྗེ་འགག་པ་མེད། ལོངས་སྤྱོད་ཆེན་པོ་མཉམ་པ་ཉིད་ལ་གནས། དེ་ནི་ཅིག་སངས་རྒྱས་སྐུ་གསུང་ཐུགས་ཀྱི་ད་ཡོན་ཏན་ཆ་ཚང་བ་ལ་ལོངས་སྤྱོད་པ། དེ་ལོངས་སྤྱོད་ཆེན་པོ་མཉམ་པ་ལོངས་སྤྱོད་པ་ནི་དེའི་གི་མཐའ་མེད་པའི་ཡོན་ཏན་དང་ལྡན་པ་དེ་ལ་གནས་སོ། ལོངས་སྤྱོད་ཆེན་པོ་མཉམ་པ་ཉིད་ལ་གནས། མེད་ལ། མཉམ་པ་ཉིད་ལ་གནས། འོ་ཞེས་པ་དང་རྒྱུད་བླ་མ་ལས། ཇི་ལྟར་སྤྲིན་མེད་ནམ་མཁའི་ཟླ་བའི་གཟུགས། སྟོན་ཀའི་ཆུ་བོའི་ཚོགས་ནི་མཐོང་བ་ལྟར། དཔེ་ཇི་ལྟར་ན། དེ་ནི་ནམ་མཁའི་དབྱིངས་ལ་ཟླ་བའི་གཟུགས་ཤར་བ་དེ། སྟོན་ཀ་དེ་ནི་སྤྲིན་པ་མེད་པའི་གི་མཚོ་ནང་ལ་ཤར་བ་ནང་བཞིན། མཚོ་ནས་མཐོང་བ་ལྟར། དེ་བཞིན་རྒྱལ་སྲས་ཚོགས་ཀྱི་ཁྱབ་བདག་གཟུགས། དཔེ་དེ་བཞིན་དུ་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཚོགས་ནང་ལ་སངས་རྒྱས་གཟུགས་ཀྱི་སྐུ། ལོངས་སྤྱོད་རྫོགས་པའི་སྐུ་ལ་སོགས་པ་དེ་ཚོ་སྣང་གི་རེད། རྫོགས་སངས་དཀྱིལ་འཁོར་དུ་ནི། རྫོགས་སངས་དཀྱིལ་འཁོར་ནང་དུ་མཐོང་བར་འགྱུར། རྫོགས་པའི་སངས་རྒྱས། དེ་བྱང་ཆུབ་སེམས་དཔའི་གི་དཀྱིལ་འཁོར་ནང་ལ་ཞལ་མཇལ་གྱི་རེད་གསུངས་པ། ཞེས་གསུངས་པའོ། སངས་རྒྱས་དེས་ད། སངས་རྒྱས་དེའི་ཕྲིན་ལས་ཇི་ལྟར་འབྱུང་ཞེ་ན། ད་ཕྲིན་ལས་ལྷུན་གྲུབ་རྒྱུན་ཆད་མེད་པར་འབྱུང་། རྩ་ཚིག་དེ་རེད། ཞེས་སྨོས་པས། ལྷུན་གྱིས་གྲུབ་པ་ནི་རྟོག་པ་དང་འབད་རྩོལ་མེད་པ་ཟེར་གྱི་རེད། ལྷུན་གྲུབ་ཟེར་ཡ་དེ། རྣམ་རྟོག་དང་འབད་རྩོལ་མེད་པ་དེ་ལ་ལྷུན་གྱིས་གྲུབ་ཟེར་གྱི་རེད། རྩོལ་བ་མེད་པ་ཡིན་ལ། རྒྱུན་ཆད་མེད་པ་ནི་སྲིད་པ་ཇི་སྲིད་གནས་ཀྱི་ བར་དུ་མཛད་པ་རྒྱུན་མི་འཆད་པ་ཡིན། ད་ཕྲིན་ལས་ལྷུན་གྲུབ་རྒྱུན་ཆད་མེད་ཟེར། ཇི་སྲིད་འཁོར་བའི་རྒྱ་མཚོ་མ་སྟོངས་བར་དུ་སངས་རྒྱས་ཀྱིས་དེ་ནི་སེམས་ཅན་དོན་མཛད་ཀྱི་རེད་གསུངས། མཛད་པ་རྒྱུན་མི་འཆད་པ་ཡིན་ཏེ་ཟེར། སྡོང་པོ་བཀོད་པའི་མདོ་ལས། དེ་བཞིན་གཤེགས་པའི་དགོངས་པ་ལྷུན་གྱིས་གྲུབ་པས། དེ་ནི་རྣམ་པར་མི་རྟོག་བཞིན་དུ་ཅི་ཕྱིར་སྟོན། དེ་བཞིན་གཤེགས་པའི་དགོངས་པ་ལྷུན་གྱིས་གྲུབ་པ་ཡིན་དུས་རྣམ་རྟོག་མེད་བཞིན་དུ་དུས་གཅིག་ཅར་དུ་མཛད་པ་ཕྲིན་ལས་གང་དང་གང་དེ་ལ་དེར་སྟོན་པར་མཛད་ཀྱི་རེད་གསུངས། ཅི་ཕྱིར་སྟོན་ཏོ། སེམས་ཅན་གཞན་དང་གཞན་གྱི་བསམ་པའི་དབང་གིས་ཕྱི་མའི་མཐར། ཕྱི་མའི་མཐར་བསྐལ་པ་མུ་རུ་ཐུག་པའི་བར་དུ་བྱིན་རླབས་རྒྱུན་མི་འཆད་པ་ཀུན་སྟོན་ཏོ། སེམས་ཅན་ད་མ་འོངས་པ་ད་ལྟ་ད་སེམས་ཅན་ཐམས་ཅད་སོ་སོའི་བློ་དང་མཐུན་པ། འོ་ད་མཛད་པ་ཕྲིན་ལས་རྒྱུན་མི་འཆད་པ་དེ་དག་བྱིན་རླབས་དེ་འཇུག་གི་རེད་གསུངས། རྒྱུན་མི་འཆད་པར་ཀུན་ཏུ་སྟོན་ཏོ། འཇམ་དཔལ་འདི་ལྟ་སྟེ། དཔེར་ན་ཟླ་བ་ཡར་གྱི་ངོ་ཚེས་15འི་ནམ་ཕྱེད་ཀྱི་དུས་ན། ད་ཚེས་15འི་ནམ་གྱི་ཕྱེད་ན་ད་ཟླ་བ་དཀར་ཤོས་ཆགས་བསྡད་པ་རེད། དུས་ན་ཟླ་བའི་དཀྱིལ་འཁོར་འཛམ་བུ་གླིང་གི་སྐྱེས་པ་དང་བུད་མེད་དང་ཁྱེའུ་དང་བུ་མོ་ཐམས་ཅད་ཀྱི་མདུན་ན་གནས་པར་མཐོང་ཡང་། ཐམས་ཅད་ཀྱི་དེ་ནི་འཛམ་བུ་གླིང་འདིའི་སྐྱེས་པ་དང་བུད་མེད་དང་ད་བུ་དང་བུ་མོ་དེ་དག་ཐམས་ཅད་ཀྱི་ནམ་མཁའི་ཟླ་བ་དེ་མཐོང་གི་རེད། མཐོང་ཡང་ཟླ་བའི་དཀྱིལ་འཁོར་དེ་ནི་མི་རྟོག་རྣམ་པར་མི་རྟོག་ཟླ་བའི་དཀྱིལ་འཁོར་དེ་ཁོ་ཚོས་ང་ལ་ལྟ་གི་འདུག་བསམ་པ་དང་། ང་ཟླ་བའི་དཀྱིལ་འཁོར་ནམ་མཁའི་དཀྱིལ་ལ་ཡོད་བསམ་པ་དེ་ནི་རྣམ་རྟོག་རེད་གསུང་བ་རེད། དེ་ལྟར་ལྷུན་གྱིས་གྲུབ་པའི་རྣམ་པར་མི་རྟོག་བཞིན་དུ་དེ་ལྟར་འབྱུང་ངོ་། འོ་ད་སངས་རྒྱས་ཀྱིས་གདུལ་བྱའི་ངོ་ལ་སྤྲུལ་པ་རྣམ་པ་སྣ་ཚོགས་པ་དེ་སྟོན་པ་དེ་དག་ཡང་དེ་ནི་རྣམ་རྟོག་མེད་བཞིན་དུ་ད་དེ་ནི་འཇུག་གི་རེད་གསུངས། དེ་ལྟར་འབྱུང་ངོ་། འཇམ་དཔལ་དེ་བཞིན་དུ་གདུལ་བྱའི་བསམ་པ་ཇི་ལྟ་བ་བཞིན་དུ་དེ་བཞིན་གཤེགས་པ་ནི་མི་རྟོག་རྣམ་པར་མི་རྟོག་ཀྱང་ལྷུན་གྱིས་གྲུབ་པའི་རྣམ་པར་མི་རྟོག་བཞིན་དུ་སངས་རྒྱས་ཀྱི་ཆོས་མ་འདྲེས་པ་དང་མ་འདྲེས་པ་དང་ལྡན་པ་མཛད་པ་འདི་ལྟར་དུ་འབྱུང་ངོ་། འོ་ད་ག་ནང་བཞིན་རྣམ་རྟོག་མེད་བཞིན་དུ་སེམས་ཅན་སོ་སོའི་བློ་དང་འཚམ་པའི་སྒོ་ནས་དེ་ནི་སངས་རྒྱས་ཀྱི་ཆོས། ད་གང་ལ་གང་འདུལ་གྱི་དེ་ནི་ཆོས་ཟབ་པ་དང་རྒྱ་ཆེ་བ་ག་རེ་དགོས་ཀྱི་འདུག་ན་སོ་སོར་གསུང་བར་མཛད་ཀྱི་རེད་གསུང་བ་རེད། འོ་ཞེས་པ་དང་། ལྷ་མོ་རྟ་མགྲིན་གྱིས་ཞུས་པའི་མདོ་ལས། བསམ་གྱིས་མི་ཁྱབ་པའི་དེ་བཞིན་གཤེགས་པ། ད་སངས་རྒྱས་དེ་བསམ་གྱིས་མི་ཁྱབ་པ་རེད། ཡང་དེ་བཞིན་གཤེགས་པའི་བསམ་གྱིས་མི་ཁྱབ་པའི་དེ་ནི་དེ་བཞིན་གཤེགས་པའི་ཕྲིན་ལས་གང་ལ་རབ་ཏུ་ཞུགས་པའི་དེ་བཞིན་གཤེགས་པ་ནི་སྐུའི་ནང་པ་རང་བཞིན་ཡང་མི་དོར་བ། སངས་རྒྱས་ཀྱི་སྐུ་དེ་ནང་པའི་གི་རང་བཞིན་མཐའ་དབུས་ཐམས་ཅད་དང་བྲལ་བ་དེ་ཡང་མི་དོར་ལ། སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་དུ་ཡང་ཀུན་ཏུ་སྟོན། ཡང་ནང་པ་ནང་བཞིན་བྱས་ཅིག་བེམ་སྟོང་ལྟ་བུ་དེ་འདྲ་མ་རེད། སངས་རྒྱས་དེ་ཡང་ནང་པ་དང་འདྲ་བ་ལ་ཡང་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་ལ་སངས་རྒྱས་སྐུས་སྟོན་གྱི་རེད་གསུངས། གསུང་བརྗོད་དུ་མེད་པའི་ཆོས་ཉིད་ཀྱང་མི་དོར། གསུང་བརྗོད་དུ་མེད་པའི་ཆོས་ཉིད་སྟོང་པ་ཉིད་ཡིན་པ་དེ་མི་དོར་ཀྱང་མི་དོར་ལ། སྒྲ་ཡི་རྣམ་པར་རིག་པ་ཇི་ལྟ་བ་བཞིན་དུ་སེམས་ཅན་ཐམས་ཅད་ལ་ཆོས་ཀྱང་སྟོན། ཡང་ཆོས་ཉིད་སྟོང་པ་ཉིད་དེའི་གི་ཀློང་ལས་དེ་ནི་སེམས་ཅན་སོ་སོའི་བློ་དང་འཚམ་པའི་གི་དེ་ནི་སྒྲ་ཡི་རིགས་འདྲ་མ་འདྲ་ད་དེ་ཆོས་སྟོན་པར་མཛད་ཀྱི་རེད་གསུངས། ཇི་ལྟ་བ་བཞིན་དུ་སེམས་ཅན་ཐམས་ཅད་ལ་ཆོས་ཀྱང་སྟོན་ཏོ། སེམས་ཀྱི་དམིགས་པ་ཐམས་ཅད་དང་དམིགས་པ་ཐམས་ཅད་དང་ཡང་བྲལ་ལ། སེམས་དམིགས་པ་བྲལ་ཟེར་ན་རྣམ་རྟོག་དང་བྲལ་གསུངས་པ། དམིགས་པ་ཐམས་ཅད་དང་ཡང་བྲལ་ལ། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་སྤྱོད་པ་དང་བསམ་པ་ཡང་རབ་ཏུ་ཤེས་སོ། དམིགས་པ་བྲལ་ན་ཡང་སེམས་ཅན་སོ་སོའི་གི་དེ་ནི་བློ་གི་འགྱུ་བ་རྣམ་པ་སྣ་ཚོགས་པ་གང་ཡོད་པ་ཐམས་ཅད་སངས་རྒྱས་ཀྱིས་མཁྱེན་གྱི་རེད་གསུངས། སེམས་ཀྱི་སྤྱོད་པ་དང་བསམ་པ་ཡང་རབ་ཏུ་ཤེས་སོ། དེའི་ཤེས་པའི་ཐོག་ནས་སེམས་ཅན་གྱི་དོན་མཛད་ཀྱི་རེད་གསུང་བ་རེད། ད་དེ་ད་ལྟ་སངས་རྒྱས་མཛད་པ་དང་ཆུ་ཟླ་བཞིན་དུ་སྟོན་པ་དེ་རེད་ཤག་ད་ཡ་ན་རོ་ཡོ་མ་ཡོམ། ད་དེ་ལྷུན་གྱིས་སངས་རྒྱས་ཆུ་ཟླ་ལྟར་རྟོགས་པ་སྟོན་པ། ལྷུན་གྱིས་གྲུབ་ཅིང་རྒྱུན་མི་འཆད་པ་བསྟན་པའོ། ད་ ད་དང་པོ་ཡོན་ཏན་དེ་རྣམས་དང་ལྡན་པ་སངས་རྒྱས་ཆོས་འདི་དག་བསྟོད་པ་དེ་བྱས་སོང་། ད་གཉིས་པ་ལྷུན་གྱིས་གྲུབ་ཅིང་རྒྱུན་མི་འཆད་པར་སྟོན་པ་ནི། ད་དེ་གཡུང་དྲུང་གི་རྟགས་ཤིག་ཏུ་སངས་རྒྱས། ཁྱེད་ཚོ་སེམས་སུ་རབ་ཏུ་ཤེས་སོ། དེ་ལ་ནི་མི་འདུག་སངས་རྒྱས་སོ་སོ། གཉིས་པ་ཕྲིན་ལས་སོ་སོར་བསྟན་པ་ལ་དགུ་སྟེ། ད་དེའི་ལྟས་སུ་ས་བཅད་དེ་ཡར་མར་ཆ་ཚག་ཚུག་ཏུ་ཆགས་བཞག་ད་ལྟ་འདི་ཡང་ན་རོ་ཡོམ་མ་ཡོམ་དེ་དེ་མ་ཕྱིར་ཀློག་ཞུ་དགོས་ཟེར་ཏེ། སངས་རྒྱས་སོགས་སུ་འདོད་དོ། དང་པོ་ཡོན་ཏན་དེ་རྣམས་དང་ལྡན་པ་སངས་རྒྱས་ཆོས་འདི་དག་རྟོག་པ་མེད་པར་བསྟན་པ་ནི། དེ་ཨ་ན་རོ་འོ་མ་དེ་ལྟར་ཕྱིན་སོ་བྱས། གཉིས་པ་ལྷུན་གྱིས་གྲུབ་ཅིང་རྒྱུན་མི་འཆད་པར་བསྟན་པ་ནི། སངས་རྒྱས་སོགས་སུ་དེ་དུ་མཁྱེན། ད་དེ། ཨ་ན་རོ་མ་རོ་མ་དེ་ཨ། ད་ར་ན་རོ་མ་དེ་མ་དེ་ད་དེ་ནི་མ་ཀློག་དགོས་ས་རེད། ད་ང་ཚོ་འདི་གཞུང་ཁོ་རང་འགྲེལ་པ་ཞེ་བཞག་ཅིག་མ་ཀློག་ཤེ་ན། དེ་གཡུང་དྲུང་གི་རྟགས་དེ་དེ་ག་རེ་འདྲ་བྱས་དེ་ན་ཅིག་རེད་ཤག་དོན་དག་ཞེས་གསུངས་པའོ། དེ་ཡང་ད་དཔེར་ན་ས་སྐུའི་འོ་ཅི་ད། དཔེར་ན་སྐུའི་ངོ་བོ་བརྒྱ་བྱིན་གྱི་གཟུགས་བརྙན་དང་འདྲ་བ་རྟོག་པ་མེད་པར་གདུལ་བྱ་ལ་སྣང་བ། ད། དེ་ས་བཅད་དེ་ཅི་ག་རེ་བྱས་ད་དེ་འཁྲུག་བསྡད་ས་རེད་ད། གཉིས་པ་ཕྲིན་ལས་སོ་སོར་བསྟན་པ་ལ་སྐུའི་ངོ་བོ། འོ་ད་དེ་ལས་ཤར་ད་དེ་གཉིས་པ་ལྷུན་གྱིས་གྲུབ་པ་རྒྱུན་མི་འཆད་པར་བསྟན་པ། དེ་མཁྱེན་ཚ། ད་གཉིས་པ་ཕྲིན་ལས་སོ་སོར་བསྟན་པ་ལ་དྲུག་དགུ་སྟེ། དེ་འདི་ནས་འགོ་བཙུགས་འདུག་མཁྱེན་ཚ། ལ་ག་བ་དོ། གཉིས་པ་ཕྲིན་ལས་ད་དེ་ཡིན་ས་རེད། གཉིས་པ་ཕྲིན་ལས་སོ་སོར་བསྟན་པ་ལ་དགུ་སྟེ། སྐུའི་ངོ་བོ་བརྒྱ་བྱིན་དང་འདྲ་བ། གསུང་གི་ངོ་བོ་ལྷ་ཡི་རྔ་དང་འདྲ་བ། ཐུགས་ཀྱི་ངོ་བོ་སྤྲིན་དང་འདྲ་བ། བྱས་དེ་ནས་གསུང་གི་མཛད་པ་ཚངས་པ་དང་འདྲ་བ། ཐུགས་ཀྱི་མཛད་པ་ཉི་མ་དང་འདྲ་བ། ཐུགས་ཀྱི་གསང་བ་ནོར་བུ་དང་འདྲ་བ། གསུང་གི་གསང་བ་དེ་ནི་སྒྲ་སྙན་དང་འདྲ་བ། སྐུ་ཡི་གསང་བ་ནམ་མཁའ་དང་འདྲ། ནམ་མཁའ་དང་མཉམ་པ། གནས་འགྱུར་བ་དེ་ནི་ད་གནས་འགྱུར་བ་དང་དགུའོ་གསུངས། དང་པོ་སྐུ་ཡི་ངོ་བོ་བརྒྱ་བྱིན་དང་འདྲ་བ་ཟེར་ད། འོ་དེར་བཞག་ད་ཡང་ཡང་ན་རོ་ཡོད་མ་ཡོད། དེ་གཡུང་དྲུང་གི་རྟགས་དེ་ག་བ་འདྲ་ཞིག་སླེབས་བསྡད་ན་དེ་ཞེས་མཛད་ལས་བཞག་ད་དེ། འོ་དེ་འདྲ་ད་ཡང་ད་ཡང་ན་རོ་ཡོད་མ་ཡོད་དེ་ད་དེར་མ་འགྲོ་དགོས་ས་རེད། ད་དེ་ག་རེ་ཟེར་ན། དེ་ཡང་དེ་ནི་དཔེར་ན་སྐུའི་ངོ་བོ་བརྒྱ་བྱིན་གྱི་གཟུགས་བརྙན་དང་འདྲ་བ་རྟོག་པ་མེད་པར་གདུལ་བྱ་ལ་སྣང་བ་སྟེ། བརྒྱ་བྱིན་རྔ་སྒྲས་ཚངས་པ་དང་། ཉི་མ་ནོར་བུ་རིན་ཆེན་བཞིན། དེ་བཞིན་གཤེགས་པ་སྒྲ་སྙན་བཞིན། ནམ་མཁའ་དང་ནི་ས་བཞིན་ནོ། དཔེ་དགུ། རྒྱུད་བླ་མ་ནས་ཡོད་པ། འོ་ད་དེའི་དང་པོ་དེ་ནི་སྐུ་ཡི་མཛད་པ་ཕྲིན་ལས་བརྒྱ་བྱིན་དང་འདྲ་བ་དེ་གསུང་དགོས་ཟེར། ད་ཡིན་དུས་དང་པོ་ཐེག་པ་ཆེན་པོ་རྒྱུད་བླ་མ་ལས། ཇི་ལྟར་བཻ་ཌཱུརྱ་ས་གཞི་གཙང་མ་ལ། དཔེ་ཇི་ལྟར་ན་བཻ་ཌཱུརྱ་ས་གཞི་གཙང་མ་ལ། ལྷ་དབང་ལུས་ཀྱི་གཟུགས་བརྙན་སྣང་བ་ལྟར། ལྷ་ཡི་དབང་པོ་བརྒྱ་བྱིན་གྱི་གཟུགས་བརྙན་དེ་དེ་ནི་བཻ་ཌཱུརྱ་ས་གཞིར་སྣང་གི་རེད། ལྷ་དབང་ལུས་ཀྱི་གཟུགས་བརྙན་སྣང་བ་ལྟར། འབད་རྩོལ་རྣམ་རྟོག་མེད་བཞིན་དུ་སྣང་གི་ཡོད་རེད། དེ་བཞིན་འགྲོ་སེམས་ས་གཞི་གཙང་མ་ལ། འགྲོ་བའི་སེམས་ཀྱི་ས་གཞི་གཙང་མ་ལ། འགྲོ་བའི་སེམས་ཀྱི་ས་གཞི་གཙང་མ་དེ་ག་ཟེར་ན་མི་དགེ་བ་མེད་པ། དགེ་བའི་སེམས་དང་ལྡན་པ། འོ་དེ་འདྲའི་གསུང་བ་ནི། དེ་བཞིན་འགྲོ་སེམས་ས་གཞི་གཙང་མ་ལ། ཐུབ་པའི་དབང་པོ་སྐུ་ཡི་གཟུགས་བརྙན་ཤར། ཐུབ་པ་རྫོགས་པ་སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་དེ་ང་ཚོས་མཇལ་གྱི་ཡོད་རེད། དེ་མཇལ་ཡ་དེ་རྣམ་རྟོག་མེད་བཞིན་དུ་ང་ཚོས་མཇལ་གྱི་ཡོད་རེད། ཡིན་ན་འདི་སངས་རྒྱས་སྐུ་གཟུགས་རེད་ཟེར་ཏེ་ང་ཚོས་དད་པ་སྐྱེས། ཚོགས་བསགས་སྒྲིབ་པ་སྦྱངས། འོ་དེ་འདྲ་བྱེད་ཀྱི་ཡོད་རེད་གསུང་བ་རེད། ཐུབ་པའི་དབང་པོ་སྐུ་ཡི་གཟུགས་བརྙན་ཕྱིར། འགྲོ་བ་གཟུགས་བརྙན་འཆར་ནུབ་རྙོག་མེད་དེ། འགྲོ་བ་གཟུགས་བརྙན་འཆར་ནུབ་རྙོག་མེད་དེ། རྙོག་པའི་ རང་སེམས་རབ་འཇུག་དབང་གིས་འཇུག། སངས་རྒྱས་ཀྱི་སྐུ་དེ་ལ་དེ་འདྲའི་གི་རྙོག་པ་ཡོད་མ་རེད། ཁོ་སྐྱེ་འཇིག་ཡོད་མ་རེད། ཡིན་ན་ཡང་ང་ཚོ་གི་སེམས་དགེ་བའི་སེམས་ཡོད་མེད་ཀྱིས་སངས་རྒྱས་སྐུ་དེ་མཇལ་བ་དང་མ་མཇལ་བ་ཡོང་གི་རེད་གསུངས་པ་དང་། རྙོག་པའི་སེམས་རབ་འཇུག་དང་དབང་གིས་འཇུག་དང་། སེམས་རྙོག་པ་ཡོད་མེད། དྲི་མ་ཡོད་མེད་ཀྱི་ཐོག་ནས་དེ་ནི་སངས་རྒྱས་སྐུ་མཇལ་བ་དང་མི་འཇུག་པ། སངས་རྒྱས་བྱིན་རླབས་འཇུག་པ་དང་མི་འཇུག་པ་དུ་བཞག་དགོས་པ་རེད། རྙོག་པའི་རང་སེམས་རབ་འཇུག་དབང་གིས་འཇུག། ཇི་ལྟར་འཇིག་རྟེན་དག་ན་གཟུགས་སྣང་ལྟར། དཔེ་ཇི་ལྟར་ན་དེ་ནི་འཇིག་རྟེན་དག་ན་གཟུགས་སྣང་ལྟར། དེ་བཞིན་ཡོད་དང་མེད་ཅེས་དེ་མི་བལྟ། ང་ཚོ་འཇིག་རྟེན་ནང་ལ་ཅིག་སངས་རྒྱས་སྐུ། སངས་རྒྱས་སྐུ་ཟེར་ད་གཟུགས་བརྙན་ཤར་དང་མི་ཤར་མང་པོ་ཡོང་གི་རེད། སངས་རྒྱས་ལ་དེ་སྣང་དང་མི་སྣང་བ་དེ་ཐ་སྙད་དེ་ཐ་སྙད་ཟེར་བ་དེ་འདྲ་གི་རྟོག་པ་དེ་ཡོད་མ་རེད་གསུངས། དེ་བཞིན་ཡོད་དང་མེད་ཅེས་དེ་མི་བལྟ། ཞེས་གསུངས་པའོ། ས་དེ་ངོ་བརྒྱ་བྱིན་གྱི་གཟུགས་དང་འདྲ་བ་རྟོག་པ་མེད་པར་གདུལ་བྱར་སྣང་སྟེ་འགྲོ་བའི་གི་དོན་མཛད་པ། ད་སྐུའི་དོན་མཛད་པ་དེ་རེད་དེ་བ་རེད། ད་ལྟ་རྒྱལ་ཆེན་དེ་33། ད་ལྷ་ཡི་གི་དེ་ནི་ཁང་བཟང་ནང་ལ་རྣམ་པར་རྒྱལ་བའི་ཁང་བཟང་ནང་ལ་ལྷ་ཡི་བུ་དང་བུ་མོའི་ཚོགས་དང་བཅས་པ་དེ་དེ་ནི་ཕྱི་ས་གཞི་ལ་བཻ་ཌཱུརྱ་གཟུགས་ཅན་བཻ་ཌཱུརྱ་ད་ས་གཞི་ལ་སྣང་གི་རེད། དེ་རྒྱལ་ཆེན་གྱི་གཟུགས་བརྙན་དེ་དེ་བཻ་ཌཱུརྱ་ས་གཞི་ལ་སྣང་དང་མི་སྣང་ཟེར་རྣམ་རྟོག་དེ་ཡོད་མ་རེད། ཡིན་ནའང་ས་གཞི་ལ་ཡོད་པའི་མི་དེ་ཚོ་གིས་རྒྱལ་ཆེན་གྱི་གཟུགས་བརྙན་དེ་བཻ་ཌཱུརྱ་ས་གཞི་དེ་ལ་སྣང་བ་མཐོང་དུས་སྒང་ལ་དེ་ལ་ཡིད་འཕྲོག་ནས། དེ་ནི་དེ་ལྟ་བུ་དེ་ནི་རྒྱལ་ཆེན་གྱི་ད་ཡི་གེ་33སྐྱེ་བར་བྱེད་པ་ལ་རྒྱུ་དང་རྐྱེན་ག་རེ་དགོས་རེད་ཟེར་དུས་སྒང་ལ་དེ་ནི་དགེ་བ་སྒྲུབ་སྡིག་པ་སྤངས་ནས་དེ་ནི་དེ་གི་ཐོབ་ཀྱི་རེད། དེ་འདྲའི་གི་དེ་ནི་བླང་དོར་དེ་ཤེས་འོང་དུས་དེ་ནི་དཔེར་ན་བསྙེན་གནས་ཡན་ལག་བརྒྱད་པ་ལ་སོགས་པ་དེ་ནི་དགེ་བ་སྒྲུབ་སྡིག་པ་སྤངས་ནས་རྒྱལ་ཆེན་གྱི་ད་ས་ལ་དེ་33སྐྱེ་གི་ཡོད་རེད། དེ་འདྲའི་གི་རྒྱལ་ཆེན་གྱི་གཟུགས་བརྙན་དེ་ལ་རྣམ་རྟོག་ཡོད་མ་རེད་གསུངས་པ་རེད། ཡོད་མ་རེད་དེ་རྒྱལ་ཆེན་གྱི་གཟུགས་བརྙན་མཐོང་བ་ལ་བརྟེན་ནས་དགེ་བ་སྒྲུབ་སྡིག་པ་སྤང་བ་བྱེད་ཀྱི་ཡོད་རེད། དཔེ་དེ་བཞིན་དུ་དེ་ནི་སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་དེ་ང་ཚོས་མཇལ་འོང་དུས་སངས་རྒྱས་སྐུ་ལ་རྣམ་རྟོག་གང་ཡོད་མ་རེད། ཡིན་ནའང་སངས་རྒྱས་ཀྱི་མཚན་30་32དེ་དཔེ་བྱད་བཟང་པོ་80་གི་དེ་འདྲའི་གི་བདག་ཉིད་སྐུ་དེ་མཇལ་འོང་དུས་དེ་ལ་བརྟེན་ནས་དེ་ནི་དགེ་བ་སྒྲུབ་སྡིག་པ་སྤང་བ་དེ་འདྲའི་གི་བླང་དོར་སྟོན་གྱི་ཡོད་རེད་གསུངས་པ་དང་། སྐུ་རྣམ་རྟོག་མེད་པའི་གི་འགྲོ་དོན་མཛད་པ། ད་དེ་ནི་གསུང་རྣམ་རྟོག་མེད་པའི་འགྲོ་དོན་མཛད་པ་དེ་རེད་འདུག་བ། གཉིས་པ་གསུང་གི་ངོ་བོ་ལྷ་ཡི་རྔ་དང་འདྲ་བ་ནི་ཟེར་ད། ད་གསུང་གི་ངོ་བོ་ལྷ་ཡི་རྔ་དང་རྔ་དང་ད་རྔ་དང་ཡིན་ས་རེད། ལྷ་དང་འདྲ་བ་འབད་རྩོལ་མེད་པར་ཆོས་ཀྱི་སྒྲས་བསྐུལ་བ་ནི། རྒྱུད་བླ་མ་ལས། ཇི་ལྟར་ལྷ་རྣམས་ལྷ་རྣམས་ཀྱི། སྔོན་གྱི་བསྐལ་པའི་མཐུ་ཡིས་ནི། འབད་དང་གནས་དང་ཡིད་གཟུགས་དང་། རྣམ་པར་རྟོག་པ་མེད་བཞིན་དུ། མི་རྟག་སྡུག་བསྔལ་བདག་མེད་པ། ཞི་བའི་སྒྲ་ཡིས་བག་མེད་པའི། ལྷ་རྣམས་ཐམས་ཅད་ཡང་ནས་ཡང་། ཆོས་ཀྱི་རྔ་ནི་བསྐུལ་བྱེད་ལྟར། ད་དཔེ་ཇི་ལྟར་ན། དེ་ནས་ཇི་ལྟར་ལྷ་རྣམས་ལྷ་རྣམས་ཀྱི་33་གོ་ལྷ་ཡི་ཡུལ་ལ། དེ་ནས་ཁོ་རང་ཚོ་སྔོན་གྱི་དགེ་བ་རྒྱ་ཆེན་པོ་བསགས་བཞག་པའི་འབྲས་བུ་དེ་གི་དེ་ནི་ལྷ་ཡི་གི་རྔ་ཅིག་ཡོད་རེད། ལྷ་ཡི་རྔ། ཆོས་ཀྱི་ཤུགས་འཆང་བ་ཟེར་བྱ་བ་དེ་སྔོན་གྱི་བསྐལ་པའི་མཐུ་ཡིས་ནི། འོ་ད་དེ་རྔ་དེ་ལ་སྒྲ་གྲག་གི་ཡོད་རེད། དེ་སྒྲ་དེ་ཁོ་འབད་རྩོལ་ཡོད་མ་རེད། འབད་དང་། རྔ་དེ་དེ་རེད་ཟེར་ཁོ་མིག་གིས་མཐོང་ཡ་ས་ཆ་ཅིག་ནི་ཡོད་མ་རེད། འབད་དང་གནས་དང་། དེ་ཆོས་ཀྱི་སྒྲ་གྲག་མི་གྲག་བསམ་པའི་ཡིད་རྣམ་རྟོག་དེ་ཡོད་མ་རེད། འོ་རྔ་དེ་གཟུགས་ཡང་ཡོད་མ་རེད། ཡིད་གཟུགས་འབད་དང་ཡིད་དང་རེད། འབད་དང་གནས་དང་ཡིད་གཟུགས་དང་། དེ་འདྲའི་གི་རྣམ་པར་རྟོག་པ་མེད་བཞིན་དུ། དེ་ནི་ལྷ་དེ་ཚོ་འདོད་ཡོན་ལ་བག་མེད་དུ་ད་ལོངས་སྤྱད་འོང་དུས་སྒང་ད་དེ་ལ་བསྐུལ་བའི་ཆེད་དུ་ལ་དེ་ནི་ད་ལྟ་འདུ་བྱེད་ཐམས་ཅད་མི་རྟག་པའོ། དེ་འདྲ་སྒྲ་གྲག་འོང་དུས་སྒང་དེ་ལྷ་ཚོ་དེ་ནི་བག་ཡོད་བྱ་གི་ཡོད་རེད་གསུང་བ་རེད། དེ་ཡིན་དུས་སྒང་ལ་རྣམ་པར་རྟོག་པ་མེད་བཞིན་དུ་མི་རྟག་པ། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ཞི་བ་ནི་མྱ་ངན་ལས་འདས་པའོ། ཞི་བའི་སྒྲ་ཡིས་བག་མེད་པའི། ལྷ་རྣམས་ཐམས་ཅད་ཡང་ནས་ཡང་། ཆོས་ཀྱི་རྔ་ནི་བསྐུལ་བྱེད་དང་། ད་ལྟ་ཆོས་ཀྱི་རྔ། ཆོས་ཀྱི་རྔ་ཤུགས་འཆང་བ་ཟེར་མཁན་དེ་གིས་དེ་ནི་འདུག་སེ་བསྐུལ་ནས་ལྷ་ཚང་མ་བག་ཡོད་བཟོ་གི་ཡོད་རེད་གསུངས་པ་རེད། འོ་དེ་ཡིན་དུས་ད་དེ་དཔེ་འདི་ནང་བཞིན་བྱས་ནས། ང་ཚོ་རྒྱུན་དུ་ནམ་རྒྱུན་ནས་ཅིག་མི་རྟག་པ་ཡང་ནས་ཡང་དུ་དྲན། འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ཡང་ནས་ཡང་དུ་དྲན། འོ་འདུག་སེ་བྱེད་དགོས་ས་རེད། འོ་ཅིག་ཆོས་ཀྱི་རྔ་ནི་བསྐུལ་བྱེད་ལྟར། དེ་བཞིན་དུ་དེ་ནི་ཁྱབ་བདག་སྟོན་པ་རྫོགས་པའི་སངས་རྒྱས། འཁོར་འདས་ཐམས་ཅད་ལ་ཁྱབ་པ། འབད་སོགས་དང་ཟེར་ཞིག་གོང་ཡི་གེ་དེ་ནི་ཅིག་འབད་རྩོལ་མེད་པ། གནས་མེད་པ། ཡིད་མེད་པ། གཟུགས་མེད་པ། རྣམ་པར་རྟོག་པ་མེད་བཞིན་དུ་ཟེར་བ། དེ་བཞིན་ཁྱབ་བདག་འབད་སོགས་དང་བྲལ་ཡང་། འགྲོ་བ་མ་ལུས་པ། སངས་རྒྱས་གསུང་གིས་ཁྱབ་མཛད་དེ། སངས་རྒྱས་ཀྱི་གསུང་གིས་དེ་ནི་ཆོས་ཀྱི་རིམ་པ་འཁོར་ལོ་གསུམ་ལ་སོགས་པ་དེ་ནི་བསྐོར་མཛད་ཀྱི་ཡོད་རེད་གསུངས། གསུང་གིས་ཁྱབ་མཛད་དེ། སྐལ་ལྡན་རྣམས་ལ་ཆོས་སྟོན་ཏོ། སྐལ་བ་དང་ལྡན་པ་རྣམས་ལ་ཆོས་བསྟན་ནས། དེ་ནི་ཐར་པ་ཐམས་ཅད་མཁྱེན་པའི་ས་ལ་བཞག་གི་ཡོད་རེད། འོ་ཞེས་གསུངས་པའོ་གསུངས་འདུག་འོ་ད་དེ་སྐུ་ཞེས་ད་གསུམ་བྱས། གསུམ་པ་ཐུགས་ཀྱི་ངོ་བོ་སྤྲིན་དང་འདྲ་བ་ནི། ད་དེ་རེད། ད་གསུམ་པ་ཐུགས་ཀྱི་ངོ་བོ་སྤྲིན་དང་འདྲ་བ་དེ་ག་རེ་ཟེར་ན། ཐུགས་ཀྱི་ངོ་བོ་ནི་སྤྲིན་དང་འདྲ་བར་དེ་ནི་རྣམ་རྟོག་མེད་པ། རྟོག་པ་མེད་པར་ཐུགས་རྗེའི་ཆར་རྒྱུན་འབབ་པ་སྟེ། ཐུགས་རྗེ་གི་ཆར་གྱི་རྒྱུན་སེམས་ཅན་ཐམས་ཅད་ལ་འབབ་པ། དེ་རྒྱུད་བླ་མ་ལས། ཇི་ལྟར་དབྱར་གྱི་དུས་ན་སྤྲིན། དབྱར་གྱི་དུས་ད་དེང་སང་ང་ཚོ་དུ་བ་ཆར་པ་རྒྱག་འདུག་དེ་ནང་བཞིན་དབྱར་གྱི་དུས་ན་སྤྲིན། ལོ་ཏོག་ཕུན་སུམ་ཚོགས་པའི་རྒྱུ། ལོ་ཏོག་ཕུན་སུམ་ཚོགས་པ་སྐྱེ་ཡག་གི་རྒྱུ་དེ་ག་རེ་ཟེར་ན་ཆུ་ཡི་ཕུང་པོ་ཆར་པ་དེ་རེད། ཆུ་ཡི་ཕུང་པོ་འབད་པ་མེད་པར། སྤྲིན་ནས་འབད་རྩོལ་མེད་པའི་སྒོ་ནས་ཆར་པ་དེ་འབབ་ཀྱི་ཡོད་རེད། རྣམ་རྟོག་མེད་པའི་སྒོ་ནས་འབབ་ཀྱི་ཡོད་རེད། ཆུ་ཡི་ཕུང་པོ་འབད་མེད་པར་ས་ལ་ཀུན་ཏུ་འབེབས་པ་ལྟར། ས་ལ་བབས་ནས་དེ་ནི་རྩི་ཤིང་ལོ་ཏོག་ཐམས་ཅད་སྐྱེ་གི་ཡོད་རེད། དཔེ་དེ་བཞིན་དུ་ཐུགས་རྗེའི་སྤྲིན། སྟོན་པ་རྫོགས་པ་སངས་རྒྱས་དེ་ནི་ཐུགས་རྗེ་ཆེན་པོའི་གི་སྤྲིན་ལ་ནི་རྒྱལ་བའི་དམ་ཆོས་ཆུ་ཡི་ཆར། སངས་རྒྱས་ཀྱི་ཆོས། ཆོས་ཀྱི་ཆར་པ་ཆེན་པོ་འདི། འགྲོ་བའི་དགེ་བའི་ལོ་ཏོག་རྒྱུ་དང་། འགྲོ་བ་སེམས་ཅན་ཐམས་ཅད་རྒྱུད་ལ་སྡིག་པ་སྤངས་དགེ་བ་སྒྲུབ་པའི་གི་དེ་ནི་དེའི་རྐྱེན་ཆགས་པ་རེད། འགྲོ་བའི་དགེ་བའི་ལོ་ཏོག་རྒྱུ། འོ། རྣམ་པར་རྟོག་པ་མེད་པར་རྣམ་རྟོག་མེད་བཞིན་དུ་དེ་ནི་སེམས་ཅན་ལ་ཆོས་ཀྱི་འཁོར་ལོ་འདུག་སེ་བསྐོར་མཛད་ཀྱི་ཡོད་རེད་གསུངས། ད་དེའི་གི་དེ་ནི་ཐུགས་ཀྱི་སྒོ་ནས་སེམས་ཅན་གྱི་དོན་མཛད་པ་རྣམ་རྟོག་མེད་བཞིན་དུ། འོ་དེ་རེད་ཤག་དེ་ད་དེའི་ཕྱིར་ཐུགས་དེ། ད་བཞི་པ་གསུང་གི་མཛད་པ། ཚངས་པ་དང་འདྲ་བ་སོགས་ཡང་། ཚངས་པ་དང་འདྲ་བའི་སྒོ་ནས་སེམས་ཅན་གྱི་དོན་མཛད་པ། གསུང་གི་མཛད་པ་ཚངས་པ་དང་འདྲ་བ་དེ་ནི་ཆོས་ཀྱི་སྐུ་ལས་མ་གཡོས་པར་སྤྲུལ་པ་སྣ་ཚོགས་ཀྱིས་དེ་ནི་ཆོས་སྟོན་པ་སྟེ། དེ་ལྟ་སྟེ་རྒྱུད་བླ་མ་ལས། དེ་ཇི་ལྟར་ཚངས་པ་ཚངས་པ་ཡིས། དཔེ་ཇི་ལྟར་ན་ཚངས་པ་ཚངས་ཆེན་དེ། ཚངས་པ་ཡི་གནས་ཚངས་རིས་ཀྱི་གནས་གསུངས་པ་རེད། འོ། ཇི་ལྟར་ཚངས་པ་ཚངས་པ་ཡི། དེ་ནི་གནས་ནས་འཕོ་བ་མེད་བཞིན་དུ། ཚངས་པ་ཚངས་པ་དེ་ཚངས་ཆེན་གྱི་གནས་ནས་མ་འཕོས་བཞིན་དུ་ལ་དེ་ནི་ཚངས་པ་གི་སྤྲུལ་པ་མང་པོ་འགྱེད་ཀྱི་ཡོད་རེད་གསུངས་པ་རེད། གནས་ནས་འཕོ་བ་མེད་བཞིན་དུ། ལྷ་ཡི་གནས་ནི་ཐམས་ཅད་དུ། ད་ལྟ་ཚངས་རིས་ཀྱི་ལྷ་ཡི་གནས་ཐམས་ཅད་དང་ད་ག་ནང་བཞིན་33་དུ་ཚང་མ་སྟོན་དགོས་ས་རེད། ལྷ་ཡི་གནས་ནི་ཐམས་ཅད་དུ། སྣང་བ་འབད་མེད་སྟོན་པར་ལྟར། འོ་ཁོ་ཚོ་བསྟོད་ནས་དེ་ནི། ཚངས་པ་ཟེར་མཁན་ད་འདི་འདྲས་བྱེད་ཐུབ། ཚངས་པ་ཟེར་མཁན་དེ་ག་འདྲས་ཐོབ་པ་རེད། འོ་ད་དེ་འདྲས་ཀྱི་ད་ང་ཚོ་དཔེར་ན་བྱམས་པ་ལ་སོགས་པ་དེ་འདྲའི་ཚད་མེད་པ་བཞི་དང་དེ་འདྲའི་ཆོས་ཉམས་ལེན་བྱས་ནས་དེ་ནི་ཚངས་པའི་འབྲས་བུ་ཐོབ་པ་རེད། ཐམས་ཅད་ཡིད་འཕྲོག་ནས་དེའི་ལམ་ལ་ཞུགས་ནས་ཚངས་པའི་གི་གོ་འཕང་ཐོབ་པར་བྱེད་ཀྱི་ཡོད་རེད་གསུངས་པ་རེད། དེ་ལ་ཚངས་པའི་གི་གཟུགས་བརྙན་དེ་ལྷ་ཡི་གནས་ཐམས་ཅད་ཤར་འོང་དུས་དེང་སང་ང་ཚོ་དེ་འདུག་བ། གཟུགས་མཐོང་རླུང་འཕྲིན་ནང་བཞིན་ཡིན་ས་རེད། རྣམ་རྟོག་མེད་བཞིན་དུ་དེ་ནི་ག་པར་གཟུགས་མཐོང་རླུང་འཕྲིན་ཡོད་ན་དེ་ནི་དེ་ན་མཐོང་གི་འདུག་བ། དེ་ནང་བཞིན་བྱས་ནས་ལྷ་ཡི་ཚངས་རིས་ཀྱི་གནས་དང་དེ་ནི་33་ཚང་མ་མཐོང་གི་ཡོད་ས་རེད། འོ་དེ་བཞིན་དུ་དེ་ནི་ལྷ་ཡི་གནས་ནི་ཐམས་ཅད་དུ། སྣང་བ་འབད་མེད་སྟོན་པ་ལྟར། དེ་བཞིན་དུ་དེ་ནི་ཐུབ་པ་ཆོས་སྐུ་ལས་བསྐྱོད་པ་མེད་པ། ཁམས་ཀྱི་ཐུབ་པ་ཆོས་ཀྱི་སྐུ་ལས་མ་བསྐྱོད་བཞིན་དུ། ཆོས་ཀྱི་སྐུ་ལས་མ་གཡོས་བཞིན་དུ། དེ་ནི་ཞིང་ཁམས་ཐམས་ཅད་དུ། བསྐྱོད་པ་མེད་པ། ཁམས་ཀུན་ཏུ་སྐལ་ལྡན་རྣམས་ལ་འབད་པ་མེད་པ། སེམས་ཅན་སོ་སོའི་བློ་དང་འཚམས་པ། གདུལ་བྱ་དང་འཚམས་པ་དེ་འདྲའི་གི་དེ་ནི་སྐལ་ལྡན་རྣམས་ལ་འབད་མེད་པར་སྤྲུལ་པ་དག་གིས་སྟོན་པར་མཛད། དེ་འདྲ་མཛད་ནས་དེ་ནས་སེམས་ཅན་གྱི་དོན་མཛད་ནས་སྡིག་པ་སྤང་དགེ་བ་སྒྲུབ་དགོས། དེ་ནས་ལམ་ལ་འདུག་སེ་འགོད་པར་མཛད་ཀྱི་ཡོད་རེད་གསུངས་པ། ད་དེ་གསུང་ཚངས་པ་དང་འདྲ་བ་གསུངས་འདུག་ད་ལྔ་པ་ཐུགས་ཀྱི་མཛད་པ་ཉི་མ་དང་འདྲ་བ། ད་ཐུགས་ཀྱི་མཛད་པ་ཉི་མ་དང་འདྲ་བ། ཐུགས་ཀྱི་མཛད་པ་ཉི་མ་དང་འདྲ་བ། དེ་ནི་རྟོག་པ་མེད་པ་མུན་པ་སེལ་ཅིང་། ཉི་མས་ཀྱི་མུན་པ་སེལ་གྱི་ཡོད་རེད། དེའི་མུན་པ་སེལ་བ་དེ་ངས་མུན་པ་སེལ་བསམ་པའི་རྣམ་རྟོག་དེ་ཡོད་མ་རེད། ཡིན་ནའང་དེ་ནི་མུན་པ་ཕར་མེད་པ་བཟོ་གི་རེད། ཉི་མ་ཤར་དུས། རྟོག་པ་མེད་པ་མུན་པ་སེལ་ཞིང་མེ་ཏོག་རྒྱས་པར་བྱ། དེ་ནི་མེ་ཏོག་དང་རྩི་ཤིང་ལོ་ཏོག་ཐམས་ཅད་ད་ཉི་མའི་གི་དྲོད་ཀྱིས་ཤར་བ་དེ་ཚང་མ་ཡང་རྒྱས་ཀྱི་ཡོད་རེད། མེ་ཏོག་རྒྱས་པ་དང་ལོ་ཏོག་སྨིན་པར་བྱེད་པ་དེ་རྒྱུད་བླ་མ་ལས། ཇི་ལྟར་ཉི་མ་རྟོག་མེད་པ། ཉི་མ་རྣམ་རྟོག་མེད་པར་རང་འོད་ཆེས་ཆེར་སྤྲོས་པ་ཡིས། རང་གི་ཉི་མ་ཤར་བ་དེ་འོད་ཀྱིས་འཛམ་བུ་གླིང་ཐམས་ཅད་ལ་ཁྱབ་འགྲོ་གི་རེད། རང་འོད་ཆེས་ཆེར་སྤྲོས་པ་ཡིས། པདྨ་རྒྱས་པར་བྱེད་པ་དང་། མེ་ཏོག་པདྨ་ལ་སོགས་པ་དེ་ནི་ཕལ་ཆེར་རྒྱས་པར་བྱེད་པ་དང་། གཞན་ཡང་གཞན་དག་སྨིན་པར་བྱེད་པ། གཞན་དག་དེ་ནི་རྩི་ཤིང་ལོ་ཏོག་ཐམས་ཅད་སྨིན་པར་བྱེད་པ་ལྟར། དེ་བཞིན་དེ་བཞིན་གཤེགས་པ་ཡི། ཉི་མ་དམ་ཆོས་འོད་ཟེར་གང་། དཔེ་དེ་བཞིན་དུ་དེ་བཞིན་གཤེགས་པ་དེ་ནི་ཉི་མ་གི་དམ་ཆོས། ཉི་མ་དང་འདྲ་བའི་དམ་ཆོས་ཀྱི་འོད་ཟེར་དེ་ཤར་འོང་དུས། གདུལ་བྱ་སྐྱེ་བོའི་པདྨ་ལ་སོགས། གདུལ་བྱ་གི་དེ་ནི་སྐྱེ་བོ་བློ་གྲོས་ཀྱི་པདྨ་ཟེར་བ་རེད། མེ་ཏོག་པདྨ་དང་འདྲ་བ་བློ་གྲོས་ཀྱི་མེ་ཏོག་པདྨ་ཁ་ཕྱེ་གི་རེད། གདུལ་བྱའི་སྐྱེ་བོ་པདྨ་ལ་རྣམ་པར་རྟོག་པ་མེད་པར་འཇུག་རྣམ་རྟོག་མེད་པར་འཇུག་ནས་དེ་ནི་བློ་གྲོས་ཀྱི་ཁ་ཕྱེ་བ། དགེ་སྡིག་བླང་དོར་ཤེས་པ་བྱེད་ཀྱི་རེད་ཅེས་པ་དང་། རྟག་ཏུ་ཐམས་ཅད་ལ་ཁྱབ་པས། དུས་རྟག་ཏུ་དེ་ནི་ཐམས་ཅད་ལ་ཁྱབ་པས། དེ་ནི་ཆོས་དབྱིངས་ནམ་མཁའི་དཀྱིལ་དུ་ནི། ཆོས་ཀྱི་དབྱིངས། ཆོས་ཀྱི་དབྱིངས་ནམ་མཁའ་དང་འདྲ་བ། འོ་དེ། ཆོས་དབྱིངས་ནམ་མཁའི་དཀྱིལ་དུ་ནི། སངས་རྒྱས་ཉི་མ་གདུལ་བྱ་ལ། ཆོས་ཀྱི་དབྱིངས་ཀྱི་ནམ་མཁའ་དང་འདྲ་བ་ནི་དེ་ནི་སངས་རྒྱས་ཉི་མ་དང་འདྲ་བ་དེ་ཤར་ནས། སངས་རྒྱས་ཉི་མ་གདུལ་བྱ་ཡི། རིས་ལ་ཇི་ལྟར་ཡོད་པར་འབེབས། དེ་ནི་རིས་ལ་དང་པོ་རིས་བཙལ་ནས་མར་རིམ་པ་བཞིན་དུ་མར་བབས་ནས། དེ་ནི་ཕར་དྲོད་སྐྱེས་ནས་འོ་དེ་འདྲ་བྱེད་ཀྱི་རེད་གསུངས་པ་རེད། དེ་ན་ཉི་མ་གིས་དེ་ནི་སེམས་ཅན་ལ་ད་ཕན་ཐོགས་པ་ནང་བཞིན། དེ་ནི་སངས་རྒྱས་ཀྱིས་སེམས་ཅན་ལ་ཐུགས་སུ་ཕན་བཏགས་ཀྱི་ཡོད་རེད་གསུངས། ཅེས་གསུངས་པའོ་ཟེར་ད། ད་དྲུག་པ་ཐུགས་ཀྱི་གསང་བ་ནོར་བུ་དང་འདྲ་བ། སངས་རྒྱས་ཐུགས་ཀྱི་གསང་བ་དེ་ནོར་བུ་དང་འདྲ་བ་གསུངས་རེད། ཞེས་གསུངས། ད་ཐུགས་ཀྱི་གསང་བ་ནོར་བུ་དང་འདྲ་བ། རྣམ་པར་མི་རྟོག་བཞིན་དུ། རྣམ་རྟོག་མེད་བཞིན་དུ་སེམས་ཅན་ཐམས་ཅད་ཀྱི་བསམ་པ་རྫོགས་པར་བྱེད་པ་སྟེ། རྒྱུད་བླ་མ་ལས། ཇི་ལྟར་ཡིད་བཞིན་ནོར་བུ་ནི། དཔེ་ཇི་ལྟར་ན་ཡིད་བཞིན་ནོར་བུ་ནི། རྟོག་པ་མེད་ཀྱང་ཅིག་ཅར་དུ། བཅུད་གནས་པ་རྣམས་ཀྱི་ནི་སོ། བཅུད་ཟེར་འདུག་པ། ནོར་བུ་དེ་གི་ཕན་ཐོགས་བྱེད་སའི་ཡུལ་དུ་གནས་བསྡད་པ། མི་ཐམས་ཅད་སོང་བ། མི་ག་ཚོད་ཡོད་ན། ཅིག་དཔག་ཚད་བརྒྱ་སྟོང་ཁྲི་ག་ཚོད་ཡོད་ན། དེའི་བཅུད་དུ་གནས་པའི་དེ་མི་ཐམས་ཅད་ག་ཚོད་ཡོད་ན་དུས་ཅིག་ཅར་དུ་བ། བཅུད་གནས་པ་རྣམས་ཀྱི་ནི། བསམ་པ། བསམ་ཀུན་སོ་སོར་རྫོགས་བྱེད་དང་། སོ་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 ཇི་ལྟར་འདོད་པ་ནང་བཞིན་གྱི་ཡིད་བཞིན་ནོར་བུ་རིན་པོ་ཆེ་དེ་གི་དགོས་འདོད་སྟེར་གྱི་ཡོད་རེད། རྫོགས་བྱེད་ལྟར། དེ་བཞིན་སངས་རྒྱས་ཡིད་བཞིན་ལ། དཔེ་དེ་ནང་བཞིན་སངས་རྒྱས་ཡིད་བཞིན་ནོར་བུ་དེ་ལ་བརྟེན་ནས། དེ་ནས་བསམ་པ་ཐ་དད་རྣམས། སེམས་ཅན་སོ་སོ་གི་བསམ་པ་ཐ་དད་རྣམས། སྣ་ཚོགས་ཆོས་ནི་ཐོས་གྱུར། ཆོས་རྣམ་པ་སྣ་ཚོགས་པ་སོ་སོའི་བློ་དང་འཚམ་པ་དག་ཐོས་ནས། སྣ་ཚོགས་ཆོས་ནི་ཐོས། ཐོས་གྱུར་ཀྱང་། དེ་ནི་དེ་ལ་རྣམ་རྟོག་མེད་ཟེར། དེ་འདྲ་ཐོས་ཀྱི་ཡོད་དེ། སངས་རྒྱས་ཀྱི་ཆོས་འདི་དང་འདི་ལྟ་བུ་སྟོན་བསམ་པའི་རྣམ་རྟོག་དེ་ཡོད་མ་རེད། དཔེར་ན་ནོར་བུ་རིན་པོ་ཆེ་གིས་ཇི་ལྟར་དགོས་འདོད་སྟེར་བ་ནང་བཞིན་དེ་རེད་གསུངས་པ་ཡིན་པར། ད་དེ་ད་ཐུགས་ཀྱི་གསང་བ། འོ་ད་དེ་ཟེར། ད་བདུན་པ་གསུང་གི་གསང་བ། སྒྲ་སྙན་དང་འདྲ་བ། སྒྲ་སྙན། ད་གསུང་གི་གསང་བ་སྒྲ་སྙན་དང་འདྲ་བ། འདྲ་བ། ཕྱི་དང་ནང་ན་མི་གནས་བཞིན་དུ། སྒྲ་སྙན་དེ། སྒྲ་སྙན་ཟེར་དེ་བྲག་ཆ་ཟེར་དེ་རེད། སྒྲ་གི་བྲག་ཆ། སྒྲ་གི་ཚབ་བྲག་ཆ། དེ་རིགས་ཀྱི་ཕྱི་ལ་ཡོད་མ་རེད། ནང་ལ་ཡོད་མ་རེད། སྒྲ་ཅིག་གྲགས་སོང་ན་ཁོ་ལམ་སང་སྐད་ཅིག་ཐོན་ཡོང་གི་རེད་མ་གཏོགས་ཁོ་ཕྱི་ནང་གང་དུ་ཡོད་མ་རེད། སྒྲ་བརྙན་དང་འདྲ་བ་ཕྱི་དང་ནང་ན་མི་གནས་བཞིན་དུ་རྐྱེན་ལ་བརྟེན་ཏེ་དེ་ནི་གསུང་བྱུང་བ། ཅིག་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་དེ་ནི་ཅིག་མི་གཅིག་གི་སྒྲ་ཅིག་གྲགས་སོང་ན་ཝེ་ཟེར་ད་ཁོ་རྐྱེན་དེ་འདྲ་ཅིག་ལ་བརྟེན་ནས་དེ་ནི་སྒྲ་བརྙན་དེ་ཤར་གྱི་ཡོད་རེད། འོ་དེ་ནི་ནང་བཞིན་སངས་རྒྱས་ཀྱི་གསུང་དེ་དེ་ནི་ཅིག་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་ཅིག་ཡོང་བ་རེད་མ་གཏོགས་ཕྱི་ནང་གང་དུ་ཡང་ཡོད་མ་རེད་གསུང་བ་རེད། རྒྱུད་བླ་མ་ལས། ཇི་ལྟར་སྒྲ་བརྙན་གྱི་ནི་སྒྲ། གཞན་གྱི་རྣམ་རིག་ལས་བྱུང་བ། དཔེ་ཇི་ལྟར་ན་དེ་ནི་སྒྲ་གི་བྲག་ཆ། སྒྲ་བརྙན་དེ་བྲག་ཆ་དེ་གཞན་གྱི་རྐྱེན་ཅིག་ལ་བརྟེན། གཞན་སྒྲ་གྲགས་མཁན་ཅིག་གི་རྐྱེན་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ཁོ་རང་ཡོད་མ་རེད། གཞན་གྱི་རྣམ་རིག་ལས་བྱུང་བ། རྣམ་རྟོག་མེད་ཕྱིར་ཁོ་རང་སྒྲ་བརྙན་དེ་ལ་རྣམ་རྟོག་ཡོད་མ་རེད། ཁྱོད་ཡག་པོ་འདུག་ཟེར་གྲགས་འོང་ན་ཁོ་དེ་ཡག་པོ་འདུག་ཟེར་བསམ་པའི་རྣམ་རྟོག་དེ་ཡོད་མ་རེད། ཁྱོད་སྡུག་ཅག་རེད་ཟེར་སྒྲ་དེ་གྲགས་འོང་ན་ཁོ་རྣམ་རྟོག་ཡོད་མ་རེད་གསུངས། རྣམ་རྟོག་མེད་ཅིང་བཟོ་མེད་པ། འབད་རྩོལ་བཟོ་མེད་པ། ཕྱི་དང་ནང་ན་མི་གནས་པ། དེ་སངས་རྒྱས་ཀྱི་དེ་ནི་ཅིག་སྐུ་ཕྱི་ནང་གང་དུ་ཡང་མི་གནས་པ། དཔེར་ན་སྒྲ་བརྙན་དེ་བྲག་ཆ་དེ་གང་དུ་མི་གནས་པ་ནང་བཞིན་ཕྱི་དང་ནང་ན་མི་གནས་ལྟར། དེ་བཞིན་དེ་བཞིན་གཤེགས་པའི་གསུང་དུ་བ། གཞན་གྱི་རྣམ་རྟོག་ལས་བྱུང་བ། སངས་རྒྱས་ཀྱིས་ཆོས་འདི་འདྲ་གསུངས་སོང་བསམ་པའི་ང་ཚོའི་བློ་ལ་ཤར་བ་དེ་ང་ཚོའི་གི་རྣམ་རྟོག་ལས་བྱུང་བ་མ་གཏོགས་སངས་རྒྱས་ཀྱིས་འདི་འདྲ་གསུངས་བསམ་པའི་རྟོག་པ་དེ་ཡོད་མ་རེད་གསུངས། གཞན་གྱི་རྣམ་རྟོག་ལས་བྱུང་བ། རྣམ་པར་རྟོག་མེད་བཟོ་མེད་ཅིང་། འོ་ཅེ། ཕྱི་དང་ནང་ན་གནས་མ་ཡིན། འོ་དེ་ཡོད་མ་རེད་དེ། ད་སངས་རྒྱས་ཀྱི་གསུང་གི་གསང་བ་ལ་བརྟེན་ནས་དེ་ནི་སེམས་ཅན་དཔག་ཏུ་མེད་པའི་ད་དོན་མཛད་ཀྱི་ཡོད་རེད། འོ་ད་དེ་རེད་ཤག་ད་དེ་ཟེར་ད་དེ། ཐུགས་ཀྱི་མཛད་པ་ཉི་མ་དང་ད་དེ་ཕྱི་གི་གསང་བ་གསུངས་སོ། ད་དེ་ནས། ད་བརྒྱད་པ་སྐུ་ཡི་གསང་བ་ནམ་མཁའ་དང་འདྲ་བ། ད་ཀ་ལེགས་སོ་ཡ་མགོ་ཡི་གེ་ལེགས་སོ། བརྒྱད་པ་སྐུ་ཡི་གསང་བ་ནམ་མཁའ་དང་འདྲ་བ། རེད་རེད། བརྒྱད་པ་སྐུ་ཡི་གསང་བ་ནམ་མཁའ་དང་འདྲ་བ་ཟེར་ཏེ། ད་འདི་དེ་རེད་ད། ད་སྐུའི་གསང་བ་སོ། སྐུའི་གསང་བ་ནམ་མཁའ་དང་འདྲ་བར་སྤྲོས་པའི་གི་མཐའ་ཐམས་ཅད་དང་བྲལ་བ། སངས་རྒྱས་སྐུ་དེ་ནམ་མཁའ་དང་འདྲ་བ་མཐའ་ཐམས་ཅད་དང་བྲལ་སོང་བ་ཅིག་རེད། རྒྱུད་བླ་མ་ལས་ད། ཁོ་འབད་རྩོལ་མེད་པར་འགྲོ་གི་འདུག་ཅུང་ཟད་མེད་ཅིང་སྣང་བ་མེད། ནམ་མཁའ་དེ་གསུངས་པ། ནམ་མཁའ་ཁོ་ཅུང་ཟད་ཡོད་མ་རེད། ནམ་མཁའ་ག་པར་ཡོད་རེད། ཅུང་ཟད་མེད་ཅིང་ནམ་མཁའ་ལ་སྣང་བ་ཡོད་མ་རེད། ཅུང་ཟད་མེད་ཅིང་སྣང་བ་མེད། དམིགས་པ་མེད་ཅིང་རྟེན་མེད་པ། ནམ་མཁའ་ལ་འདི་འདྲའི་སེ་དམིགས་བསལ་དམིགས་ཡག་ཡུལ་དུ་མ་གྲུབ་པ་རེད། ནམ་མཁའ་ལ་སྣང་བ་ཡོད་མ་རེད། མི་ཆེ། འོ་ད་ནམ་མཁའ་ལ་རྟེན་ཡོད་མ་རེད། དམིགས་པ་མེད་ཅིང་རྟེན་མེད་པ། མིག་གི་ལམ་ལས་རབ་འདས་པ། ད་ལྟ་ང་ཚོ་མིག་གིས་མཐོང་སའི་ཡུལ་ལས་རབ་ཏུ་འདས་སོང་བ་རེད། ནམ་མཁའ་མིག་གིས་མཐོང་ཡ་ཡོད་མ་རེད། ཁོ་ནམ་མཁའ་སྟོང་པ་རེད། ནམ་མཁའ་སྟོང་པ་ལ་མཐོང་ཡ་ཅིག་ག་ཡོད་མ་རེད། མིག་གི་ལམ་ལས་རབ་འདས་པ། གཟུགས་མེད། དེ་ནི་བསྟན་དུ་མེད། གཟུགས་མེད་བསྟན་དུ་མེད་པ་ཡིས། མཁའ་ལ་ཇི་ལྟར་མཐོ་དང་དམའ་ཟེར། ནམ་མཁའ་མཐོ་པོ་རེད་དམའ་པོ་རེད་ཟེར་བཤད་ཡོད་མ་རེད། མཐོང་ཡང་དེ་ནི་དེ་ལྟར་མིན་ཟེར། ང་ཚོས་བཤད་ཀྱི་རེད་པས། ནམ་མཁའ་ཡི་གེ་མཐོ་པོ་འདུག་ཟེར། ནམ་མཁའ་དམའ་པོ་འདུག་ཟེར་བ་དེ་ནི་བཤད་ཀྱི་རེད་དེ། ཁོ་ནམ་མཁའ་ཁོ་རང་དེ་ག་ཚང་མ་མ་གྲུབ་པ་རེད་གསུངས། མཐོང་ཡང་དེ་ནི་དེ་ལྟར་མིན། འོ་ད་ནང་པའི་གི་ད་ལྟ་དཔེ་དེ་ནང་བཞིན་གསུངས་པ་དེ་བཞིན། དེ་བཞིན་ཐམས་ཅད་སངས་རྒྱས་ལ། དེ་བཞིན་དུ་ད་དཔེ་དེ་བཞིན་དུ་ད་ལྟ་ང་ཚོ་སངས་རྒྱས་ལ་འདྲ་མ་འདྲ་ཅིག་མང་པོ་བྱེད་ཀྱི་ཡོད་རེད་དེ། དོན་དུ་སངས་རྒྱས་ཟེར་མཁན་དེ་སྤྲོས་པ་ཐམས་ཅད་དང་བྲལ་སོང་བ་རེད་གསུངས། སངས་རྒྱས་ལ་མཐོང་ཡང་དེ་ནི་དེ་ལྟར་མིན། འདི་ལྟ་བུ་སངས་རྒྱས་དེ་ཡག་པོ་རེད་སྡུག་པོ་རེད་ཟེར་འདྲ་མ་འདྲ་མང་པོ་ཅིག་གིས་བཤད་ཀྱི་ཡོད་རེད་དེ། དོན་དུ་སངས་རྒྱས་སྤྲོས་པ་ཐམས་ཅད་དང་བྲལ་སོང་བ། ཆོས་ཀྱི་དབྱིངས་གནས་ལུགས་དེ་རེད་གསུངས་པ། ད་དེ་འདྲའི་བྱས་ན་ང་ཚོ་རྣམ་རྟོག་གི་འཛིན་པ་ཐམས་ཅད་ཕར་མེད་པ་བཟོ་དགོས་ཀྱི་རེད། འོ་ཞེས་གསུངས་པའོ་གསུངས། ད་དགུ་པ། གནས་འགྱུར་བ་དང་འདྲ་བ་ནི་གསུངས། ད་དེ་ག་འདྲ་དང་དགུ་པ་གནས་འགྱུར་བ་དང་ འདྲ་བ་ནི་གསུངས། ད་དེ། ད་དེ་ཡང་ཐམས་ཅད་རོ། དེ་ཡང་ཐམས་ཅད་གནས་པ་དང་བརྟེན་པར་བྱེད་པའི་ས་དང་འདྲ་བ་གསུངས། ད་གནས་འགྱུར་བ་ཟེར་ས་གཞི་དང་འདྲ་བ་གསུང་དགོས་ས་རེད། དེ་ཡང་ད་དོན་དུ་འོ་ཙམ། བརྟེན་པར་བྱེད་པ་ས་དང་འདྲ་སྟེ་རྒྱུད་བླ་མ་ལས། ཇི་ལྟར་ས་ལ་སྐྱེ་བ་ཀུན། རྟོག་མེད་ས་ལ་བརྟེན་ནས་ནི། འཕེལ་དང་བརྟན་དང་ཡང་འགྱུར་ལྟར། ས་དང་། ང་ཚོ་ས་ལ་བརྟེན་ནས་དེ་ནི་ས་བོན་དེ་ཚོ་བཏབ་ནས་དེ་ནི་ད་ལྟ་ས་ཞིང་ལོ་ཏོག་ཤིང་འབྲས་ད་ཚང་མ་དུ་སྐྱེ་གི་ཡོད་རེད། ཇི་ལྟར་ས་ལ་སྐྱེ་བ་ཀུན། དེ་ས་ཁོ་རང་ལ་རྣམ་རྟོག་ཡོད་མ་རེད། ངས་འདི་འདྲའི་སྐྱེ་བསམ་པའི་རྣམ་རྟོག་དེ་ཡོད་མ་རེད་གསུངས། རྟོག་མེད་ས་ལ་བརྟེན་ནས་ནི། དེ་ག་ནང་བཞིན་དེ་ནི་དང་པོ་སྐྱེ། དེ་ནི་ཡར་འཕེལ་བ། དེ་ས་ལ་བརྟེན་པ། འཕེལ་དང་བརྟན་དང་། དེ་ནི་ཕར་རྒྱ་ཆེན་པོ་ཤིང་ཏོག་དེ་ཚོ་རྒྱ་ཆེན་པོ་རྒྱས་པ། ཡང་འགྱུར་ལྟར། དེ་བཞིན་རྫོགས་པའི་སངས་རྒྱས་ལ། དེ་བཞིན་རྫོགས་པའི་སངས་རྒྱས་ལ་རྣམ་རྟོག་མེད་པ་ལ་བརྟེན་ནས། རྫོགས་པའི་སངས་རྒྱས་རྣམ་རྟོག་མེད་པ་དེ་ལ་བརྟེན་ནས། འགྲོ་བའི་དགེ་བའི་རྩ་བ་ནི་ཟེར་བ། འགྲོ་བའི་གི་དགེ་བའི་རྩ་བ། ཅེས་གནས་སྐབས་ཀྱི་འཁོར་བའི་ནང་གི་བདེ་སྐྱིད་ཕྲན་བུ་བྱུང་བ་ནས་དེ་མཐར་ཐུག་སངས་རྒྱས་ས་མ་ཐོབ་པའི་བར་དུ། འགྲོ་བའི་དགེ་བའི་རྩ་བ་ནི་མ་ལུས་པ་ནི་འཕེལ་བར་འགྱུར། སངས་རྒྱས་ལ་བརྟེན་ནས་དེ་དག་ཐམས་ཅད་བྱུང་བ་རེད། འཕེལ་བར་འགྱུར། ཡིན་དུས་སངས་རྒྱས་དེ་ས་དང་འདྲ་བ་ཅིག་རེད་གསུང་བ་རེད། འོ་ཞེས་གསུངས་པའོ། ད་དེ་ང་ཚོ་ནམ་རྒྱུན་སྨོན་ལམ་རྒྱག་འདུག་བ། བདག་གི་ལུས་ངག་ཡིད་གསུམ་གྱིས། སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་གྱུར་ཅིག། ས་གཞི་དང་འདྲ་བ་ཕན་ཐོགས་པ། བྱང་ཆུབ་སེམས་དེ་ས་གཞི་དང་འདྲ་བ་ཞིག་བཅངས་ནས། ས་གཞི་དེ་ད་ང་ཚོ་ད་ལྟ་འཇིག་རྟེན་གྱི་མི། ད་ལྟ་བྱེ་བ་དུང་ཕྱུར་ད་ཧ་ལམ་80་ཙམ་འདྲ་ཅིག་བར་སོང་། འོ་དེ་གི་མི་ཐམས་ཅད་ད་ཅིག་ཟ་ས་བསྟེན་ས་ཚང་མ་ས་གཞི་དེ་རེད། ད་ག་ནང་བཞིན་དེ་ནི་རི་དྭགས་འབུ་སྲིན་ཐམས་ཅད་བསྟེན་ས་དེ་ས་གཞི་རེད། ས་གཞི་དེ་མེད་ན་ང་ཚོ་སུ་གང་གནས་ཐུབ་མ་རེད་ད། འོ་དེ་དང་འདྲ་བ་དེ་ནི་བྱང་ཆུབ་སེམས་དེ་ས་གཞི་དང་འདྲ་བ་ཅིག་ང་ཚོས་སྐྱེ་དགོས་རེད་གསུང་བ་རེད། ང་ཚོའི་ལུས་ངག་ཡིད་གསུམ་འདི་དེ་ས་གཞི་དང་འདྲ་བ། སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་གྱུར་ཅིག་ཟེར་བྱས་ནས། ད་དེང་སང་ང་ཚོ་འཛམ་བུ་གླིང་རྒྱལ་ཁབ་མང་པོ་ལ་ཅིག་ད་ཅིག་མི་ཁ་ཤས་ཕྱུག་པོ་དཔལ་འབྱོར་ཆེན་པོ་ཞེ་པོ་དེ་ལ་འདུག་ག། སྒོར་མོ་ཁྱོན་གྱི་ཐེར་འབུམ་ཐེར་འབུམ་ཡོད་དེ། དེ་ཚོ་ས་གཞི་དེ་ལ་བརྟེན་ནས་བྱུང་བ་རེད། འོ། ས་གཞི་མེད་ན་དེ་ཚོ་ཡོང་ཡ་ཡོད་མ་རེད། འོ་དེ་འདྲ་བྱས་ནས་འོ་དེ་ས་དེ་ལ་དཔེ་བཞག་ནས་དེ་ནི་ང་ཚོ་བྱང་ཆུབ་སེམས་སྦྱང་ཡ་དེ་དཔེ་གལ་ཆེན་པོ་རེད་གསུངས་ཡོད་རེད། འོ་དེ་ནི་ཡིན་པ་འདྲ། འོ་དེ་བྱས་ད་དེ་ནས་བྱས་ད་དགུ་པོ་དེ་ཕྲིན་ལས་སོ་སོར་བསྟན་པ་གསུངས། འོ་ད་དེ། ད་ཕྲིན་ལས་ད་ལྟ་སྐུ་གསུང་ཐུགས། ད་རྒྱལ་ཆེན་ལྔ་སྒྲས་ཚངས་པ་ལ་སོགས་པ་དང་དཔེ་དགུ། རྒྱུད་བླ་མ་ནས་གསུངས་པ་ནང་བཞིན་དཔེ་སོ་སོ་དེ་ལ་བརྟེན་ནས་དེ་སྐུ་གསུང་ཐུགས་ལ་ཕར་སྦྱར་ནས་དུས་སུ་ཕར་གསུངས་བཞག་རེད། དགུ་པོ་དེ་ཕྲིན་ལས་སོ་སོར་བསྟན་པ་གསུངས། གསུམ་པ་ཕྲིན་ལས་རྒྱུན་མི་འཆད་པར་བསྟན་པ་ལའང་དྲུག་ཡོད་གསུངས། འདྲ་བ་མ་ཡིན་པའི་མཐའ་བཀག་སྟེ། ཐམས་ཅད་བསྟན་པ་ས་ཡི་དཀྱིལ་འཁོར་དང་འདྲ་བ་བསྟན་པ། ད་དཔེ་གཞན་པ་ཐམས་ཅད་ཕར་ཅིག་ཕྱོགས་ཆ་ཤས་ནས་མཚུངས་པ་ཅིག་མ་གཏོགས་ཐམས་ཅད་ནས་མཚུངས་པ་མ་ཡིན་པ། ས་གཞི་དེ་ད་ཐམས་ཅད་དང་འདྲ་བ་འདུག་བ། ཐམས་ཅད་བསྟན་པ་ས་གཞིའི་དཀྱིལ་འཁོར་དང་འདྲ་བ་བསྟན་པ་དང་། དེ་ལྟ་བུའི་སངས་རྒྱས་སེམས་ཅན་གྱི་ཁམས་དང་མཉམ་པར་བཞུགས་ཤིང་། རྟག་པར་བསྟན་པ། རྟག་པར་དེ་ནི་བརྟན་པར་བསྟན་པ། དེ་ལ་དེ་ནི་ལོག་རྟོག་འགག་པ། བྱེ་བྲག་སྙིགས་མའི་དུས་སུ་བོད་དུ་བསྟན་པ་དར་བར་ལུང་བསྟན་པ། དེ་ལ་དེ་ལས་འགལ་བ་སྤང་བ། མ་འོངས་པ་དུས་སུ་དེ་ནི་དཀོན་མཆོག་གསུམ་རྒྱུན་མི་འཆད་པར་ཁས་བླངས་པའོ། ཅེས། ད་ དང་པོ་འདྲ་བ་མ་ཡིན་པའི་མཐའ་བཀག་སྟེ། ཐམས་ཅད་བརྟེན་པའི་ས་དང་འདྲ་བ་སྟེ་སྟེ་འགོ་ཐོག་ད། ས་ཡི་དཀྱིལ་འཁོར་དང་འདྲ་བར་བརྗོད་པ་ནི་དེར་བཤད་ད། ད་དེ་ལྟར་དཔེ་དགུ་པོ་དེ་རྣམ་པ་ཐམས་ཅད་དུ་འདྲའམ་ཞེ་ན། ད་ཞེས་གོང་དུ་སོང་བ་ད་དཔེ་རེ་རེ། སྐུ་ཡི་དཀྱིལ་འཁོར་དེ་བརྒྱ་བྱིན་དང་འདྲ། གསུང་གི་དཀྱིལ་འཁོར་དེ་དེ་ནི་ད་ལྟ་ལྷ་ཡི་རྔ་དང་འདྲ་ཟེར་རེ་མ་གསུངས་སོང་བ། དེ་ཐམས་ཅད་དང་འདྲའམ་ཟེར་ན་དེ་འདྲ་གི་མ་རེད་གསུངས་པ་རེད། དེ་ལྟར་དཔེ་དགུ་པོ་རྣམ་པ་ཐམས་ཅད་དུ་འདྲའམ་ཞེ་ན་མ་ཡིན་ཏེ། རྒྱུད་བླ་མ་ལས། སངས་རྒྱས་གཟུགས་བརྙན་ལྟ་བུ་སྟེ། སངས་རྒྱས་དེ་བརྒྱ་བྱིན་གྱི་ད་བཻ་ཌཱུརྱ་ལ་གཟུགས་བརྙན་ཤར་བ་ནང་བཞིན་ཅིག་རེད། ཏེ། དབྱངས་དང་མི་ལྡན་དེ་འདྲ་མེད། བརྒྱ་བྱིན་གྱི་གཟུགས་བརྙན་ལ་དབྱངས་ཡོད་མ་རེད། སངས་རྒྱས་ལ་དབྱངས་ཡོད་རེད་གསུངས་པ་དེ་དེ་འདྲ་གི་མ་རེད་གསུངས། ལྷ་ཡི་རྔ་བཞིན་ཐམས་ཅད་དུ། དོན་བརྗོད་མིན་པ་དེ་འདྲ་མེད། སངས་རྒྱས་གསུང་དེ་དེ་གི་རྣམ་རྟོག་མེད་པ་ལྷ་ཡི་རྔ་དང་འདྲ་བ་ཅིག་རེད། ཡིན་ན་ཡང་ལྷ་ཡི་རྔ་དེ་ཐམས་ཅད་དུ་དོན་བྱེད་ཀྱི་མ་རེད། སངས་རྒྱས་དུས་རྒྱུན་དུ་སེམས་ཅན་གྱི་དོན་བྱེད་ཀྱི་རེད། དོན་བྱེད་མིན་པ་དེ་འདྲ་མིན། སྤྲིན་དང་མཚུངས་ཏེ་དོན་མེད་པས། ས་བོན་སྤོང་མིན་དེ་འདྲ་མིན། སངས་རྒྱས་ཀྱི་དེ་ནི་ཐུགས་ཀྱི་ཕྲིན་ལས་དེ་དེ་ནི་སྤྲིན་པ་དང་འདྲ་བ་རེད། ཡིན་ན་ཡང་སྤྲིན་པའི་གི་ཆར་བབས་འོང་དུས། ས་བོན་ཐམས་ཅད་སྐྱེད་པར་བྱེད་ཐུབ་མ་རེད། སངས་རྒྱས་ཀྱིས་སེམས་ཅན་སྣོད་དང་སྣོད་མ་ཡིན་པ་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་ཀྱི་རེད། ས་བོན་སྤོང་མིན་ཟེར་བ་དེ་འདྲ། ས་བོན་རུལ་པ་ལ་སོགས་པ་དེ་འདྲ་ལ་ཆར་བབས་ན་ག་གེ་བྱེད་ཐུབ་མ་རེད། སངས་རྒྱས་དེ་འདྲ་མ་ཡིན། ས་བོན་སྤོང་མིན་དེ་འདྲ་མིན། ཚངས་ཆེན་བཞིན་ཏེ་གཏན་དུ་ནི། སྨིན་པར་བྱེད་མིན་དེ་འདྲ་མིན། མཛད་པ་འཕྲིན་ལས་དེ་ཚངས་པ་ཆེན་པོ་དང་འདྲ་བ་ཅིག་རེད། ཡིན་ན་ཚངས་པས་ཀྱི་དུས་གཏན་དུ་སེམས་ཅན་གྱི་དོན་བྱེད་ཀྱི་མ་རེད། སངས་རྒྱས་ཀྱིས་སེམས་ཅན་ཐམས་ཅད་སྨིན་པར་བྱེད་ཀྱི་རེད། ཚངས་ཆེན་བཞིན་དུ་གཏན་དུ་ནི། སྨིན་པར་བྱེད་མིན་དེ་འདྲ་མིན། ཉི་མའི་གཟུགས་བཞིན་གཏན་དུ་ནི། མུན་པ་བཅོམ་མིན་དེ་འདྲ་མིན། སངས་རྒྱས་ཀྱི་མཛད་པ་འཕྲིན་ལས་དེ་ཉི་མའི་གི་གཟུགས་བརྙན་རྣམ་རྟོག་མེད་པ། མེ་ཏོག་པད་མ་ལ་སོགས་པ་ཐམས་ཅད་ཁ་བྱེ་ནས་རྩི་ཤིང་ལོ་ཏོག་སྐྱེད་པར་བྱེད་ཀྱི་ཡོད་རེད། ཡིན་ན་ཉི་མ་གི་ཉིན་མོ་མ་གཏོགས་མཚན་མོ་ཉི་མ་ཤར་ཡོད་མ་རེད། དེ་འདྲའི་མུན་པ་སེལ་ཐུབ་མ་རེད། སངས་རྒྱས་ཀྱིས་ཉིན་མཚན་མེད་པར་སེམས་ཅན་དོན་བྱེད་ཀྱི་རེད། ཉི་མའི་གཟུགས་བཞིན་གཏན་དུ་ནི། མུན་པ་འཇོམས་མིན་དེ་འདྲ་མིན། ཡིད་བཞིན་ནོར་འདྲ་འབྱུང་བ་ནི། རྙེད་པར་མི་དཀའ་དེ་འདྲ་མིན། སངས་རྒྱས་ཀྱི་མཛད་པ་འཕྲིན་ལས་དེ་རྣམ་རྟོག་མེད་པ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ནང་བཞིན། དེ་ནི་སྤྱོད་ཡུལ་དུ་གནས་པ་ཐམས་ཅད་ཀྱི་དོན་སྒྲུབ་པར་བྱེད་ཀྱི་རེད། རེད། ཉི་མ་མ་ཡིད་བཞིན་ནོར་བུ་རིན་པོ་ཆེ་ད་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། རེད་དེ། སངས་རྒྱས་དེ་འདྲ་རྙེད་པར་དཀའ་བ་དེ་མ་རེད། སེམས་ཅན་སོ་སོའི་བསོད་ནམས་དང་དེ་འདྲ་ཡོད་ན་སངས་རྒྱས་ག་དུས་ནས་མཇལ་ཆོག་གི་རེད་གསུངས་ཟེར། ཡིད་བཞིན་ནོར་འདྲ། ཡིད་བཞིན་ནོར་འདྲ་འབྱུང་བ་ནི། རྙེད་པར་མི་དཀའ་འདུག་བ། དེ་འདྲ་མིན། སྒྲ་བརྙན་བཞིན་དུ་རྐྱེན་ལས་ནི། འབྱུང་བ་དེ་འདྲ་མ་ཡིན། སངས་རྒྱས་ཀྱི་གསུང་དེ་ད་མཛད་པ་འཕྲིན་ལས་སྒྲ་བརྙན་ནང་བཞིན་གྱི་རེད། རྣམ་རྟོག་མེད་པ། དེ་ནི་དེ་རེད། གཞན་ལ་ད་བསྟན་པ་ཅིག་སྒྲ་བརྙན་ནང་བཞིན་རེད་ཟེར་ཏེ། སྒྲ་བརྙན་དེ་འདྲ་ཅིག་རེད། སྒྲ་བརྙན་དེ་ག་ཟེར་རྐྱེན་ལས་སྐྱེས་པ། འོ་དེ་ནི་གཞན་གྱི་གཟུགས་ལ་བརྟེན་པ་ལ་སོགས་པ་བྱུང་བ་རེད། སངས་རྒྱས་དེ་འདྲ་མ་རེད། གཞན་གྱི་རྐྱེན་ལ་ལྟོས་དགོས་མ་རེད་གསུངས་པ། སྒྲ་བརྙན་བཞིན་དུ་རྐྱེན་ལས་ནི། འབྱུང་བ་དེ་འདྲ་དེ་དང་འདྲ་མ་ཡིན། འདྲ་བ་མིན། ནམ་མཁའ་དང་འདྲ་དགེ་བ་ཡི། གཞི་མེད། གཞི་མེད་དེ་དང་འདྲ་མ་ཡིན། སངས་རྒྱས་སྐུ་དེ་ནམ་མཁའ་དང་འདྲ་བ། མཐའ་དབུས་ཐམས་ཅད་དང་བྲལ་སོང་བ། འོ་དེ་འདྲའི་ཅིག་ཅེས་ནམ་མཁའ་དེ་དེ་འདྲ་རེད། ནམ་མཁའ་དེ་ཅེས་མཐའ་དབུས་ཐམས་ཅད་དང་བྲལ་སོང་བ་ཅིག་རེད་དེ། དགེ་བའི་གི་གཞི་མ་རེད། ནམ་མཁའ་བེམ་སྟོང་རེད། སངས་རྒྱས་དེ་དགེ་བའི་གི་གཞི་རེད་གསུངས་པ་ལྟར། ནམ་མཁའ་དང་འདྲ། དགེ་བ་ཡི་གཞི་མེད་དེ་འདྲ་མིན། འདྲ་བ་མིན་གསུངས་པ། འོ་ད་དེ་ད་ལྟ་དེ་གའི་ཅིག་ཆ་ཤས་ཆ་ཤས་དེ་འདྲ་བ་ཡིན་པ་ལ། ཐམས་ཅད་ནས་འདྲ་གི་མ་རེད། ད་ལྟ་དཔེ་བརྒྱད། ད་དཔེ་དགུ་པ་དེ་རེད། འཇིག་རྟེན་འཇིག་རྟེན་ལས་འདས་པ། འཇིག་རྟེན་དང་འཇིག་རྟེན་ལས་འདས་པ། འགྲོ་བའི་ཕུན་ཚོགས་མ་ལུས་པ་སོགས་འགྲོ་བ་སེམས་ཅན་ཐམས་ཅད། གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་ཐམས་ཅད་ཀྱི་འབྱུང་གནས། འོ་ད་དེ་ མ་ལུས་པ། དེ་ནི་དེ་མེད་པ་ཡི་རྟེན་ཡིན་ཕྱིར། འོ་ད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་འགྲོ་བའི་ཕུན་ཚོགས་མ་ལུས་པ་ཐམས་ཅད་ཀྱི་དེ་གནས་པར་བྱེད་པའི་རྟེན་ཡིན་པའི་ཕྱིར། ས་ཡི་དཀྱིལ་འཁོར་དག་དང་འདྲ་སོ། ད་ས་ཡི་དཀྱིལ་འཁོར་དང་འདྲ་བ་རེད་གསུངས་པ་རེད་ད། ས་ཡི་དཀྱིལ་འཁོར་དེ་ད་འཇིག་རྟེན་ནང་ལ་ད་གིན་ཞུས་པ་ནང་བཞིན་གྱི་སེམས་ཅན་ཐམས་ཅད་ཀྱི་ད་འཚོ་སའི་གི་རྟེན། ད་ས་ཡི་དཀྱིལ་འཁོར་དེ་རེད། ས་གཞི་དེ་མེད་ན་ད་ང་ཚོ་སེམས་ཅན་འདི་དག་ཐམས་ཅད་བརྟེན་ཡག་གི་ད་གཞི་རྩ་དེ་ཡོད་མ་རེད། འོ་ད་སྟོན་པ་རྫོགས་པའི་སངས་རྒྱས་ཀྱི་མཛད་པ་འཕྲིན་ལས་དེ་ས་ཡི་དཀྱིལ་འཁོར་དང་འདྲ་བ་རེད་གསུངས་པ་རེད་ད། འོ་ཞེས་གསུངས་པའོ་གསུངས་འདུག་འོ་ད་ང་ཚོ་ཡག་པོ་འགྲོ་གི་འདུག་ད་དེ་ཡག་པོ་རེད་ད། བྱས་ད། ཀ་ཁ། ག་བྱས་སོ། ད་གཉིས་པ་རེད། གཉིས་པ་དེ་ལྟ་བུའི་སངས་རྒྱས་སེམས་ཅན་གྱི་ཁམས་དང་མཉམ་པར་བཞུགས་ཤིང་རྟག་པར་བསྟན་པ། རྟག་པར་བསྟན་པ་ནི་ཟེར་ད། འོ་ད་དེ། ད་དེ་ལྟ་བུའི་སངས་རྒྱས་ཀྱི་མཛད་པ། ད་གོང་དུ་གསུངས་པ་ད་དཔེ་དགུ་ཡི་སྒོ་ནས་སངས་རྒྱས་ཀྱི་མཛད་པ་ད་ག་འདྲ་ག་འདྲ་བསྐྱང་གི་ཡོད་པ་དེ་གསུངས། དེའི་ནང་ནས་དེ་ནི་ས་གཞི་དེ་ད་སངས་རྒྱས་ཀྱི་མཛད་པ་འཕྲིན་ལས་ག་འདྲ་ཅིག་བསྟན་གྱི་འདུག་གནས་སྐབས་དང་མཐར་ཐུག་གི་བདེ་ལེགས་ཐམས་ཅད་ཀྱི་འབྱུང་གནས། འོ་ད་དེ་ཡིན་དུས་གང་ལ་དེ་ལྟ་བུའི་སངས་རྒྱས་ཀྱི་མཛད་པ་དེ་ཡུན་ཇི་སྲིད་དུ་འབྱུང་ཞེ་ན། འཁོར་བ་མ་སྟོངས་ཀྱི་བར་དུ་དེ་ནི་ལྷུན་གྱིས་གྲུབ་ཅིང་རྒྱུན་མི་འཆད་པར་འབྱུང་བ་ཡིན། འོ་ད་ཇི་སྲིད་འཁོར་བའི་རྒྱ་མཚོ་མ་སྟོངས་ཀྱི་བར་དུ་ད་སངས་རྒྱས་ཀྱི་མཛད་པ་འཕྲིན་ལས་དེ་ཡོང་གི་རེད་གསུངས། འབྱུང་བ་ཡིན། ཡིན་ཏེ་ད། འོ་ད་འདི་འདྲའི་ལ་བསམ་བློ་ལྟར་ང་ཚོ་རྒྱུན་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ཞེས་སངས་རྒྱས་ཟེར་མཁན་དེ་ཆོས་ཀྱི་དབྱིངས་ཐམས་ཅད་ལ་ཁྱབ་བསྡད་པ་ཡིན་དུས་ང་ཚོ་ག་བ་སོང་ན་སངས་རྒྱས་ཡིད་ལ་དྲན་ནས་སངས་རྒྱས་རྗེས་དྲན་དེ་དགོས་རེད་གསུང་བ་རེད། ད་རྒྱུད་བླ་མ་ལས། དེ་ཡིན་པའི་རྒྱུ་མཚན་ད་སངས་རྒྱས་མཛད་པ་འཕྲིན་ལས་དེ་ཇི་སྲིད་འཁོར་བའི་རྒྱ་མཚོ་མ་སྟོངས་ཀྱི་བར་དུ་རྟག་པ་བརྟན་པར་བཞུགས་ཟེར་དེ་རེད། ད་རྟག་པ་དང་བརྟན་པར་བཞུགས་ཟེར་ཚིག་དེ། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ད་རྒྱུད་བླ་མ་ལས་ག་རེ་གསུངས་འདུག་རེད། རྒྱུ་མཐའ་ཡས་དང་སེམས་ཅན་ཟད་མེད་དང་། བརྩེ་དང་འཕྲུལ་དང་མཁྱེན་དང་ཕུན་ཚོགས་ལྡན། ཆོས་ཀྱི་དབང་ཕྱུག་འཆི་བདག་བདུད་བཅོམ་དང་། ངོ་བོ་མེད་ཕྱིར་འཇིག་རྟེན་མགོན་པོ་རྟག་ངོ་བོ་མེད་པའི་ཕྱིར་ད་ཡང་བཞག་དགོས་རེད། རྒྱུ་མཐའ་ཡས་པའི་ཕྱིར། སེམས་ཅན་རྫོགས་རྒྱུ་མེད་པའི་ཕྱིར། སེམས་ཅན་གྱི་སངས་རྒྱས་ཀྱི་ཐུགས་རྗེ་དེ་མཐའ་མེད་པའི་ཕྱིར། སངས་རྒྱས་ཀྱི་རྫུ་འཕྲུལ་ལ་སོགས་པ་དེ་མཐའ་མེད་པའི་ཕྱིར། སངས་རྒྱས་ཀྱི་མཁྱེན་པ་དེ་མཐའ་མེད་པ། འོ་དེ་དག་གི་དེ་ནི་མཁྱེན་དང་ཕུན་ཚོགས་ལྡན་དོ། ཆོས་ཀྱི་དབང་ཕྱུག་དེ་སངས་རྒྱས་དེ་ནི་ཆོས་ཀྱི་དབང་ཕྱུག་བདུད་ཀྱི་སྡེ་ཐམས་ཅད་འཆི་བདག་གི་བདུད་ཀྱི་སྡེ་ཐམས་ཅད་བཅོམ་སོང་བ་རེད། འོ་ད་དེ་འདྲ་ཡིན་པའི་ཕྱིར་ན་དེ་ནི་སངས་རྒྱས་ད་ལྟ་རྒྱུ་མཐའ་ཡས་པ། བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་དུས་གང་ལ་ད། ཁྱོད་སེམས་ཅན་གྱི་ཆེད་དུ་རང་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་དེ་ནི་ཕངས་པ་མེད་པར་ཕར་བཏང་ནས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་པ་རེད། དེ་འདྲའི་གི་ཚོགས་བསགས་བཞག་པ་རྒྱུ་མཐའ་ཡས་པ། དེའི་ཕྱིར་ན་དེ་ནི་སེམས་ཅན་གྱི་དོན་ལ་དུས་རྟག་ཏུ་བརྟན་པར་བཞུགས་ཀྱི་རེད་གསུངས་པ། ད་དེ་འདྲའི་འདུག་ཚུར་སྦྱར་ན་འགོར་དུ་བྱས་ནས་རྒྱུ་མཐའ་ཡས་དང་དེ་ནི་སེམས་ཅན་རྫོགས་རྒྱུ་ཡོད་མ་རེད། སེམས་ཅན་རྫོགས་ན་དེ་ནི་སངས་རྒྱས་མཛད་པ་འཕྲིན་ལས་དེ་ད་དེ་དུས་རྫོགས་པ་རེད། ཡིན་དུས་སེམས་ཅན་མཐའ་ཡོད་མ་རེད། ཡིན་དུས་སེམས་ཅན་ཟད་པ་མེད་པ་བྱས། དེ་སངས་རྒྱས་ཀྱི་མཁྱེན་པ་བརྩེ་བ་དེ་སེམས་ཅན་ཐམས་ཅད་ལ་ཡོད་རེད། ཆོ་འཕྲུལ་དེ་འཕྲུལ་པ་དེ་སེམས་ཅན་ཐམས་ཅད་ལ་མཛད་པ་འཕྲིན་ལས་དེ་ཁྱབ་དགོས་རེད། ད་ག་ནང་བཞིན་སངས་རྒྱས་ཀྱི་མཁྱེན་པ་ཕུན་སུམ་ཚོགས་པ་དང་ལྡན་པའི་ད་ཡོན་ཏན་ཐམས་ཅད་ཆོས་ཀྱི་དབང་ཕྱུག་ཆོས་ཀྱི་དབང་ཕྱུག་ཟེར་ན་ད་ཆོས་ཐམས་ཅད་ཀྱི་བདག་པོ། ཡོན་ཏན་ཐམས་ཅད་ཀྱི་བདག་ཉིད། དེ་ནི་འཆི་བའི་བདུད་བཅོམ་པ་དེ། ངོ་བོ་མེད་ཅིང་འཇིག་རྟེན་མགོན་པོ་རྟག་ཅེས་པ་དང་། དེ་ནི་གསོལ་བ་བཏབ་པ་ལས་སོ། གསོལ་བ་བཏབ་པའི་མདོ་ལས། སངས་རྒྱས་མྱ་ངན་མི་འདའ་ཞིང་། སངས་རྒྱས་དོན་དུ་ལ་སངས་རྒྱས་མྱ་ངན་ལས་འདས་ས་ཡོད་མ་རེད། འོ་ད་སངས་རྒྱས་མྱ་ངན་མི་འདའ་ཞིང་། ཆོས་ཀྱང་ནུབ་པར་མི་འགྱུར་ཟེར། ཆོས་ཀྱི་ནུབ་ གི་མ་རེད། མི་འགྱུར་ཞིང་། སེམས་ཅན་རྣམས་ནི་འདུལ་བའི་ཕྱིར། མྱ་ངན་འདའ་བར་བསྟན་པ་ཡིན། སེམས་ཅན་འདུལ་བའི་ཆེད་དུ་ལ་སངས་རྒྱས་ཀྱིས་ཡང་ནས་ཡང་ནས་ཡང་དུ་མྱ་ངན་འདའ་བར་བསྟན་གྱི་ཡོད་རེད་དེ། སེམས་ཅན་གྱི་ད་བསོད་ནམས་དང་དེ་འདྲའི་གི་མཐུན་པའི་སྒོ་ནས་སེམས་ཅན་ཡང་ནས་ཡང་དུ་སངས་རྒྱས་དེ་ཡང་ནས་ཡང་དུ་དེ་ནི་སྐུ་འཁྲུངས་ཀྱི་ཡོད་རེད། སངས་རྒྱས་བསྟན་པ་ནུབ་འགྲོ་གི་འདུག་ག་ག་འདྲ་རེད་ཟེར་ན། ད་དེ་ཁོ་གནས་སྐབས་གནས་སྐབས་རེད་གསུང་བ་རེད། ང་ཚོ་ད་ལྟ། ཨོ་ཡ། དཔེར་ན་རྒྱ་གར་ལ་སྔོན་མ་དང་པོ་སངས་རྒྱས་ཕེབས། སངས་རྒྱས་ཆོས་གསུངས། སངས་རྒྱས་ཀྱི་བསྟན་པ་གནས། ཞེ་པོ་མཛད་པ་འཕྲིན་ལས་བསྐྱངས་རེད། ད་དེ་ནས་བསྟན་པ་ཡང་ཅིག་སྟོངས་སོང་བ་རེད། ད་ལྟ་ད་གནས་ཆེན་ཁག་ཏུ་གཟིགས་དང་། དེ་མཇལ་དང་དུ་བ་ཅིག་སྔོན་མ་ཅིག་དགོན་པ་ལ་སོགས་པའི་ཤུལ་དེ་འདྲ་མ་གཏོགས་གང་ཡང་ཡོད་མ་རེད། ཡིན་ན་ཡང་བསྟན་པ་དེ་ས་ཆ་གཞན་དག་ལ་ཕར་དར་སོང་བ་རེད། ང་ཚོ་བོད་དང་། འོ་དེ་ནས་ཕར་དེ་ནས་ཅིག་ལུང་པ་ནང་པའི་རྒྱལ་ཁབ་མང་པོ་འདུག་ག་དེ་ནས་ཕར་དར་འགྲོ་བ་རེད། བསྟན་པ་དར་ས་དཔེར་ན་ཨབ་གྷ་ནི་སི་ཐན། པ་ཀི་སི་ཐན་དུ་བ་ལ་བསྟན་པ་དར་རེད། ཡང་རྐྱེན་ཅིག་འཕྲད་འོང་དུས་ད་དུ་བ་ལ་བསྟན་པ་ནུབ་སོང་རེད། ད་དེང་སང་ཡང་ཅིག་ག་ས་ག་ལ་འཛམ་བུ་གླིང་ལ་ཁྱབ་འགྲོ་བ་རེད། སངས་རྒྱས་བསྟན་པ་དེ། རེད་བ། དེ་ལྟར་བསྟན་པ་ང་ཚོ་འབད་རྩོལ་བྱེད་པ་རྒྱུ་མཚན་ག་ཟེར་ན། སངས་རྒྱས་བསྟན་པ་དེ་ལ་བརྟེན་ནས་ད་ཞིག་གོང་དུ་སོང་བ་ནང་བཞིན། སེམས་ཅན་སངས་རྒྱས་བསྟན་པ་ག་པར་དར་སོང་ན་ཅིག་མ་དར་ན་སངས་རྒྱས་ཟེར་མཁན་དེ་རྩ་ཆེན་པོ་ཅིག་རེད་འདུག་བསམ་པ་ཅིག་སེམས་ཅན་གྱི་བློ་ལ་ཤར་དགོས་ཡོད་རེད། དཔེ་བྱིན་རླབས་ཆེན་པོ་རེད་དེ། དེ་སེམས་ཅན་གྱི་འབྲེལ་བ་བཞག་དགོས་ཡོད་རེད། དེ་ནས་སངས་རྒྱས་ཀྱིས་འདི་འདྲ་འདི་འདྲ་གསུངས་ཡོད་རེད་ད་ཟེར་བ། དཔེར་ན་བསྟན་པ་སངས་རྒྱས་ཀྱི་བསྟན་པ་ཞིག་གསུངས་ཡོད་རེད་ད་ཟེར་དུས་ག་དེ་ནས་མི་ཚོ་ཨ་མཆོག་གོ་འོང་དུས་ག་ལ། ཨོ། ད་དེ་འདྲ་ཅིག་ཡིན་ས་རེད་ཟེར་ནས་དེ་ནས་ཤེས་རབ་ནང་གི་ཤེས་རབ་དེ་སྐྱེས་ནས། དེ་ནས་སྡིག་པ་ང་ཚོ་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཤེས། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ཡིན་པ་ཤེས། འོ་དེ་འདྲ་ཤེས་འོང་དུས་དེ་ལ་བླང་དོར་ཕྲན་བུ་ཕྲན་བུ་རེ་བྱས་ནས། དཔེར་ན་ཅིག་མི་དགེ་བ་10་ནང་ནས་གཅིག་ཙམ་ཅིག་སྤང་ཡག་ཤེས་ན་དཔེ་བྱིན་རླབས་ཆེན་པོ་རེད། རེད་བ། སྲོག་མ་བཅད་ཟེར་ཅིག་རྐུན་མ་མ་རྐུ་ཟེར་ཅིག་དེ་འདྲའི་ཅིག་ཚིག་རེ་རེ་གཉིས་རེ་སངས་རྒྱས་གསུངས་ཡོད་རེད་ད་ཟེར་ཅིག་ཤེས་འོང་དུས། དེ་སེམས་ཅན་དེ་ལ་དཔེ་ཕན་ཐོགས་ཡོད་རེད། ང་ཚོ་སངས་རྒྱས་བསྟན་པ་ཟེར་མཁན་ད་ག་ས་ག་ལ་ང་ཚོ་འགྲོ་དགོས་རྒྱུ་མཚན་དེ་འདྲ་ཞིག་རེད། རེད་བ། ས་ཆ་ཁ་ཤས་ལ་དངོས་གནས་སངས་རྒྱས་བསྟན་པ་ཡག་པོ་དར་ཐུབ་ཀྱི་རེད། ལུང་རྟོགས་ཀྱི་བསྟན་པ་དེ་ནི་དཔེར་ན་ཅིག་ཉམས་ལེན་བྱས། དེ་ཐོས་བསམ་བྱས། ཉམས་ལེན་བྱས། ལུང་སྡེ་སྣོད་གསུམ་ལ་དེ་ནི་འཆད་ཉན། ལམ་བསླབ་པ་གསུམ་ལ་ཉམས་ལེན། དེ་འདྲ་གི་དེ་ནི་བྱེད་སའི་ས་ཆ་ཡོང་གི་རེད། ཁ་ཤས་ཚོ་དེ་འདྲ་རང་མེད་ན་ཅིག་སྤྱིར་བཏང་ཅིག་སངས་རྒྱས་ཟེར་མཁན་ཅིག་བྱོན་པ་རེད། དེའི་ཆོས་དེ་འདྲ་ཅིག་གསུངས་ཡོད་རེད། སངས་རྒྱས་ལ་སྐྱབས་སུ་མཆི་ཟེར་དེ་འདྲ་ཅིག་བྱུང་ན་དཔེ་ཕན་ཡོན་ཆེན་པོ་རེད། འོ་དེ་འདྲ་ཅིག་སངས་རྒྱས་བསྟན་པ་ཟེར་མཁན་ད་གནད་འགག་དེ་དེ་རེད་ཐུག་བསྡད་ཡོད་རེད་ད། ཨོ་ད་དེ་འདྲ་ཡིན་ས། ད་དེ་རིང་ང་ཚོ་ཡག་པོ་འགྲོ་གི་འདུག་འདི་འགྲོ་གི་འདུག་ད། ད་དེ་ནས་ཅག་ད། ཡིན་ས། ག་ག་ང་དེ་ལྟ་བུ་སོགས་སོ། གསུམ་པོ། གསུམ་པ་དེ་ལ་ལོག་རྟོག་དགག་པ་ད་ལྟ་རེད་ཤག་དེ་ལྟ་ན་སོ། ད་ལོག་རྟོག་དགག་པ་དེ་ཅིག་གསུངས་ན་ཡག་པོ་ས་རེད། ད་ལོག་རྟོག་དེ་ཕར་བཀག་ཤེས་ན། དེ་ལྟ་ན་སངས་རྒྱས་སྤྲུལ་པའི་སྐུ་མྱ་ངན་ལས་འདའ་བར་གསུངས་པ་དང་འགལ་ལོ་ཞེ་ན། ཨ་ནི་ད་ལྟ་སངས་རྒྱས་མྱ་ངན་ཡོངས་མི་འདའ་གསུངས་འདུག་ག་ད་དེ་སྤྱིར་བཏང་སངས་རྒྱས་མྱ་ངན་འདས་པར་ཡོད་རེད་པ། དེ་ག་རེ་རེད་ཟེར་ན་སོང་ད་དེ་ལོག་རྟོག་དེ་རེད། འགལ་ལོ་ཞེ་ན། དེ་ནི་གདུལ་བྱ་དྲང་བའི་དོན་དུ་བསྟན་པ་ཡིན་ལ་སོ། དེ་དེ་ཞུས་པ་དེ་རེད། གདུལ་བྱ་ཁ་དྲང་བའི་དོན་དུ་ལ། དེ་ནི་སངས་རྒྱས་མྱ་ངན་ལས་འདས་པ་རེད། དེས་ན་སངས་རྒྱས་བསྟན་པ་འཇིག་སོང་བ་རེད་ཟེར་དུ་གསུང་གི་རེད། དེ་ནི་གདུལ་བྱ་དྲང་བའི་དོན་དུ་བསྟན་པ་ཡིན་ལ། དེ་རྒྱུ་མཚན་ཅི་ཕྱིར་ཞེ་ན་སོ། སངས་རྒྱས་དེས་གདུལ་བྱ་རྒྱུན་མི་འཆད་པར་སྨིན་པར་བྱ་བ་རྣམས་ཡོངས་སུ་རྫོགས་ན་མྱ་ངན་ལས་འདའ་ཞིང་། མ་རྫོགས་པར་མྱ་ངན་ལས་མི་འདའ་སོ། སངས་རྒྱས་དེའི་གདུལ་བྱ་སྐུ་ཚེ་དེའི་སྐུ་ཚེ་དེའི་སྐབས་ཀྱི་གདུལ་བྱ་ག་ཚད་ཡོད་ན་གདུལ་བྱ་དེ་མ་རྫོགས་བར་དུ་མྱ་ངན་ལས་འདའ་གི་མ་རེད། གདུལ་བྱ་དེ་རྫོགས་སོང་ན་དེ་མྱ་ངན་ལས་འདའ་གི་རེད་གསུངས། མྱ་ངན་ལས་འདའ་ཞིང་། མ་རྫོགས་བར་དུ་མྱ་ངན་ལས་མི་འདའ། གསེར་འོད་དམ་པ་ལས། རྒྱ་མཚོ་ མཚོ་ཆུ་རྣམས་ཐམས་ཅད་ཀྱི། ཐིགས་པ་དག་ནི་བགྲང་བར་ནུས་ཟེར་བ། དཔེར་ན་རྒྱ་མཚོ་ཆེན་པོ་དེ། རྒྱ་མཚོ་ཆེན་པོ་དེ་ཐིགས་པ་བགྲངས་ནས་ཐིགས་པ་ཐིགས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 ་པ་བྱས་ན་ནམ་ཞིག་ན་རྒྱ་མཚོ་དེ་རྫོགས་པར་སྲིད་ཀྱི་རེད་གསུང་བ་རེད། རྒྱ་མཚོ་ཆུ་རྣམས་ཐམས་ཅད་ཀྱི། ཐིགས་པ་དག་ནི་བགྲང་བར་ནུས། ཤཱཀྱ་ཐུབ་པའི་སྐུ་ཚེའི་ཚད། སུས་ཀྱང་བགྲང་བར་མི་ནུས་སོ། སངས་རྒྱས་ཤཱཀྱ་ཐུབ་པའི་སྐུ་ཚེའི་ཚད་དེ་སུ་གང་གིས་རྟོགས་ཐུབ་ཀྱི་མ་རེད། དཔག་ཚོད་བྱེད་ཐུབ་ཀྱི་མ་རེད་གསུང་བ་རེད། སྐུ་ཚེའི་ཚད་སུས་ཀྱང་བགྲང་བར་མི་ནུས་སོ། ཞེས་པ་དང་། མྱ་ངན་འདས་པ་ལས། ང་ལ་རྒས་ཤིང་ན་བ་མེད། སངས་རྒྱས་རང་གསུངས་ཡོད་པ་རེད། ང་རྒས་འགྲོ་ཡ་དང་ན་འགྲོ་ཡ་གང་ཡང་མེད། ང་ལ་རྒས་ཤིང་ན་བ་མེད། སྐུ་ཚེའི་ཚད་ཀྱང་ཟད་མི་ཤེས། འོ་དེ་འདྲ་གསུངས་རེད་ཞེས་པ་དང་། དེ་ནས་འདུལ་བ་ལུང་ལས་ཀུན་ཏུ་རྒྱུ་རབ་བཟང་དང་དྲི་ཟའི་རྒྱལ་པོ་རགས་པ་གཏམ་རྒྱུད་ལྟ་བུ་ཡིན། དྲི་ཟའི་རྒྱལ་པོ་རགས་པའི་གཏམ་རྒྱུད་དེ་ཁ་སང་ཕྱིན་སོང་ང་། ཀུན་ཏུ་རྒྱུ་རབ་བཟང་མུ་སྟེགས་པ། དཔེ་གཙང་ཆུ་གྲོང་ལ་ཡིན་ས་རེད། སངས་རྒྱས་གཙང་ཆུ་གྲོང་ལ་མྱ་ངན་ལས་འདས་འགྲོ་གི་ད་དེ་དུས་སྐབས་ལ་སྐུ་དེའི་གི་ཤཱཀྱ་ཐུབ་པའི་སྐུ་དང་པོ་དེ་རེད་བྱས་ཙང་། སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ཟིན་ནས། སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་ལ་དེ་ནས་བདུད་དགའ་རབ་དབང་ཕྱུག་ཡོང་ནས་སངས་རྒྱས་ལ་ཞུས་ནས། ད་ཁྱོད་མྱ་ངན་ལས་འདས་རོགས་གྱིས་ཞུས་ཙང་། དེ་སངས་རྒྱས་ཀྱིས་ང་ད་ལྟ་མྱ་ངན་ལས་འདས་ཀྱི་མ་རེད། ང་ཡི་དེ་ནི་འཁོར་བུམ་པ་ལྟ་བུ། དེ་འདྲ་བའི་སྣོད་དང་ལྡན་པ་མང་པོ་ཞིག་ཡོང་རྒྱུ་ཡོད་རེད། འོ་དེ་གས་མ་བྱུང་བའི་བར་དུ་ང་དེ་ནི་མྱ་ངན་ལས་འདས་ཀྱི་མ་རེད། གསུངས་ནས་དེ་ནི་སྐུ་ཚེ་འདི་ལ་དེ་ནི་སངས་རྒྱས་ཀྱི་མཛད་པ་འཕྲིན་ལས་བསྐྱངས་ནས་ད་ཐ་མ་ཐ་མ་དེ་ནི་མཛད་པ་ད་སྐུ་ཚེ་འདི་གི་གདུལ་བྱ་ཐམས་ཅད་རྫོགས་ནས་དེ་ནི། ད་ལྟ་ཀུན་ཏུ་རྒྱུ་རབ་བཟང་དང་དྲི་ཟའི་རྒྱལ་པོ་རགས་པ་གཉིས་མ་གཏོགས་ད་ལྷག་ཡོད་མ་རེད་ཟེར། ད་དྲི་ཟའི་རྒྱལ་པོ་རགས་པ་དེ་ཁ་སང་ལོ་རྒྱུས་དེ་ཞུས་ཡིན་པ། སངས་རྒྱས་དང་། ཀུན་ཏུ་རྒྱུ་རབ་བཟང་དེ་མུ་སྟེགས་པ་རེད་ཟེར། ལོ་120ལོན་པ་དཔེ་མཁས་པ་ཉམས་ལེན་ཅན། མུ་སྟེགས་ཀྱི་ནང་ལ་ད་ཁོ་དཔེ་ཁོ་རང་ཏོག་ཏོག་འདྲ་ཅིག་དགྲ་བཅོམ་པ་ནང་བཞིན་ཅིག་ཆགས་དགོས་རེད་ཟེར། ད་སངས་རྒྱས་མྱ་ངན་ལས་འདའ་བ་ད་ཁོས་ཧ་གོ་ནས། ད་སངས་རྒྱས་མྱ་ངན་ལས་འདས་འགྲོ་གི་འདུག་ད་སངས་རྒྱས་ཅིག་མ་མཇལ་ན་འགྲིག་ས་མ་རེད་བསམ་སྟེ་ཁོ་ཡོང་བ་རེད་ཟེར། ད་སངས་རྒྱས་སང་མྱ་ངན་ལས་འདས་འགྲོ་གི་ཟེར། དེ་ནས་རབ་བཟང་ཡར་ཡོང་ནས་དེ་ནས་ཀུན་དགའ་བོ་གི་སྒོ་དེ་སངས་རྒྱས་བཞུགས་ས་གི་སྒོ་དེ་བཀག་བཞག་ས་རེད། དེ་ནས་རབ་བཟང་གིས་ད་ང་སངས་རྒྱས་ཅིག་མཇལ་གྱི་ཡིན། བཏང་རོགས་གྱིས་སྐུ་མཁྱེན་ཟེར་ཞུས་དུས་སྒང་ལ་དེ་ནས་ཀུན་དགའ་བོ་ད་མ་བྱེད། ད་ཕྱི་དྲགས། ད་ཁྱེད་རང་ཕར་རྒྱུགས། སངས་རྒྱས་སྙུང་བསྡད་ཤག་ད་སུན་པོ་བཟོ་མ་ཡོང་། རྒྱུགས་སོང་ཟེར། འོ་ཟེར་དུས་སྒང་ལ་དེ་ནས་ཁོ་རབ་བཟང་ཡང་ནས་ཡང་དུ་ཞུས། ཟེར་བ་དེ་ནས་སངས་རྒྱས་གསན་པ་རེད། སངས་རྒྱས་གསན་པ་དང་ད་ཀུན་དགའ་བོ་ཁོ་ཡར་བཏང་ཤོག་ཟེར། ད་དེ་རིང་མུ་སྟེགས་པ་དང་གཏམ་བྱས་པ་ཐ་མ་དེ་ཡིན་གསུངས། ཟེར་དེ་ནས་རབ་བཟང་སངས་རྒྱས་སྐུ་མདུན་ཡར་བཅར། དེ་ནས་ད་མུ་སྟེགས་པ་ལ་དེ་ནས་དེ་འདྲའི་འཁོར་བ་ལས་གྲོལ་ཡག་གི་ཐབས་ཤེས་འདི་འདྲ་ཅིག་ཆོས་ཡོད་དམ་མེད་དེ་ཡར་མར་དྲི་བ་དྲིས་ལན་མང་པོ་བྱས་ནས་དེ་ནས་སངས་རྒྱས་ཀྱིས་ད་འཕགས་ལམ་ཡན་ལག་བརྒྱད་མེད་ན་འཁོར་བ་ལས་ཐར་གྱི་མ་རེད། དེ་འདྲ་གསུངས། དེ་ནས་ཁོ་གིས་འཕགས་ལམ་ཡན་ལག་བརྒྱད་དེ་ག་རེ་རེད་ཟེར། དེ་ནས་སངས་རྒྱས་ཀྱིས་དེ་ནས་དེའི་སྐབས་ལ་བདེན་པ་བཞི་ཆོས་ཀྱི་འཁོར་ལོ་བསྐོར། འཕགས་ལམ་ཡན་ལག་བརྒྱད་ཀྱི་ཆོས་དེ་གི་གསུངས། དེ་བྱས་དུས་དེ་ནས་ཁོ་དེ་གའི་དགོང་མོ་དེ་མཚན་ལ་མཉམ་པར་བཞག་འོང་དུས་ག་དེ་ནས་དགྲ་བཅོམ་པའི་འབྲས་བུ་ཐོབ་པ་རེད་ཟེར། འོ། ད་ངས་ཀྱི་ད་གདུལ་བྱ་ཐ་མ་དེ་ད་ཀུན་ཏུ་རྒྱུ་རབ་བཟང་དང་དྲི་ཟའི་རྒྱལ་པོ་རགས་པ་དེ་གཉིས་རེད་གསུངས་འདུག་བྱས། ད་དེ་ཡིན་པས་དེ་ལོ་རྒྱུས་ཁ་ཚིག་གཅིག་ལོ་རྒྱུས་གཅིག་ཕྱིན་སོང་། སྤྲེའུ་མང་པོ་འགྲོ་བའི་དོན་མཛད་པ་ཅིག་རེད་བ། ད་ཀུན་ཏུ་རྒྱུ་རབ་བཟང་རེད་བ། དེ་ད་སངས་རྒྱས་ཀྱི་ཞིང་ལ་ཕེབས་ཁ་ལ་འགྲོ་བའི་དོན་བྱེད་པ་རྒྱུ་མཚན་ཅི་རེད་ཟེར་དུས་ད་སྔོན་བསྐལ་པ་ཅིག་མང་པོ་ཅིག་སྔོན་ལ་དེ་ནི་སྤྲེའུ་ཁྱུ་གཅིག་ཡོད་རེད། སྤྲེའུ་མང་པོ་ཁྱུ་གཅིག་དེ་སྤྲེའུ་དེ་དཔོན་པོ་ཅིག་ཡོད་རེད། དེ་དཔོན་པོ་དེ་གིས་སྤྲེའུ་ཐམས་ཅད་སྲུང་སྐྱོབ་བྱས་བསྡད་ཡོད་རེད། ལུང་པ་དེ་ནས་དེ་ནང་ལ་ཆུ་ཆེན་པོ་ཅིག་སྐྱེས། དེ་བྱས་དེ་ནས་སྤྲེའུ་དེ་དཔོན་པོ་དེ་གིས་ད་ཁྱེད་ཚོ་ང་ཚོ་སྤྲེའུ་ཚང་མ་ཁ་ཁ་དེ་མི་སུ་ལ་གནོད་པ་བྱེད་མ་ཡོང་ཟེར་བཤད་འདུག་ད་སྤྲེའུ་གཅིག་གིས་བསྡད་རྒྱུ་མེད། དེའི་གི་ལུང་པ་དེ་ཅིག་རྔོན་པ་འདྲ་པོ་ཅིག་ལ་ ཅིག་ད་རྡོ་འདྲ་ཅིག་ཕོག་ཅིག་རེད། ད་ངས་དེ་དྲན་མི་འདུག་གང་ལྟར་ཡང་ཉིད་ད་སྤྲེའུ་ཐམས་ཅད་བསད་ཡག་ད་དེ་ཉེན་ཁ་སླེབས་སོང་རེད་ཟེར། ད་ག་རེ་བྱེད་དགོས་ཟེར་ཐར་ས་ཡོད་མ་རེད་ཟེར། ད་ག་འདྲ་ཐར་དགོས་ཟེར་ན་ཆུ་དེ་གི་ཕ་རོལ་ཏུ་ཚང་མ་འགྲོ་དགོས་པ་རེད་ཟེར། ད་ག་འདྲ་འགྲོ་དགོས་རེད་ཟེར། ཅིག་ད་ཐབས་ཤེས་བྱས་བྱས་བྱས་ནས་ད་སྤྲེའུ་དཔོན་པོ་དེ་གིས་ད་ངས་དེ་ཆུ་དེ་དཀྱིལ་ལ་གཏད་དགོས་ཟེར། ད་སྤྲེའུ་ཐམས་ཅད་ངའི་རྒྱབ་ལ་དེ་ནས་ངའི་ཟམ་པ་བྱས་ནས་དེ་སྤྲེའུ་ཚོ་མཆོངས་ནས་ངའི་དཔུང་པ་ནས་མཆོངས་ཏེ་ཕར་ཕྱོགས་མར་འདུག་སེ་མཆོངས་ཤོག་ཟེར། ད་སྤྲེའུ་དེ་ག་ཚང་མ་དེ་མཆོངས་ནས་ད་ཐ་མ་ཐ་མ་སྤྲེའུ་ཕྲུག་ཅིག་ལུས་སོང་བ་ཟེར། འོ་སྤྲེའུ་ཕྲུག་དེ་དེ་ནས་ད་ལྟའི་ཐ་མ་ཐ་མ་དེ་ཁོང་གིས་བསྐྱབས་ནས་ད་དེ་སྤྲེའུ་དཔོན་པོ་དེ་བསྐྱབས་ནས་མཆོངས་ནས་དེ་ནས་ཕ་གི་ཕར་ཚུར་ཐར་རེད་ཟེར། ད་སྤྲེའུ་དཔོན་པོ་དེ་དེ་ནས་སྤྲེའུ་ཐམས་ཅད་དེ་གང་མཆོངས་ནས་དེ་ནས་པགས་པ་ཐམས་ཅད་རལ། འོ་དེ་འདྲ་བྱས། འོ་དེ་འདྲའི་དཀའ་ལས་བརྒྱབ་པ་དེ་འདྲ་ཞིག་ལོ་རྒྱུས་བྱས་འདུག་འོ་དེ་གང་ལྟར་འདི་སྤྲེལ་ཕྲུག་དེ་དེ་ནི་ད་ལྟ་ཀུན་ཏུ་རྒྱུ་རབ་བཟང་ད་སྤྲེལ་ཕྲུག་དེ་སྐྱེ་བ་རེད། དེ་ནི་ཐ་མ་ཐ་མ་ངས་ཀྱི་ད་འདུག་བྲལ་དགོས་ཡ་ད་འདུག་འཁོར་བ་ལས་བྲལ་ཡ་ད་འདུག་ཆགས་པ་རེད་ཟེར་ཅིག་ལོ་རྒྱུས་དེ་འདྲ་ཡོང་གི་འདུག་འོ་ད་བྱང་ཆུབ་སེམས་སྦྱངས་ནས་ད་འདུག་འགྲོ་དགོས་ས་རེད། འོ་ད་དེ་གང་ལ་ད་ལྟ་ཀུན་ཏུ་རྒྱུ་རབ་བཟང་དང་དྲི་ཟའི་རྒྱལ་པོ་རབ་དགའི་གཏམ་རྒྱུད་ལྟ་བུ་ཡིན་ལ། ད་དེ་ཉིད་དུ་ཡང་སངས་རྒྱས་མཐོང་བའི་སྐལ་བ་དང་མི་ལྡན་པ་རྣམས་སངས་རྒྱས་དངོས་དང་མཇལ་ཡང་སངས་རྒྱས་སུ་མི་མཐོང་བ་དང་། སྐལ་བ་མེད་ན་སངས་རྒྱས་ཞལ་བཞུགས་པའི་སྐབས་སུ་ཡང་སངས་རྒྱས་མཇལ་གྱི་མ་རེད་གསུང་བ་རེད། མི་མཐོང་བ་དང་། འོ་དེ་ཉིད་མྱ་ངན་ལས་འདས་པར་མཐོང་བ་ཡིན། སངས་རྒྱས་མྱ་ངན་ལས་འདས་པར་མཐོང་བ་ཁོ་སྐལ་བ་ཡོད་མ་རེད། སྐལ་བ་མེད་ཙང་སངས་རྒྱས་ཞལ་མི་མཇལ། སངས་རྒྱས་མྱ་ངན་ལས་འདས་པ་རྟག་ཏུ་མཐོང་གི་རེད། མྱ་ངན་ལས་འདས་པ་མཐོང་བ་ཡིན་ལ། དམ་ཆོས་པད་དཀར་ལས། གང་ཚེ་འཇིག་རྟེན་ཁམས་འདིར་སེམས་ཅན་གྱི། བསྲེགས་པའི་བསྐལ་པ་མཐོང་ཞིང་རྟོགས་པ་དང་། དུས་གང་གི་ཚེ་ད་འཇིག་རྟེན་དེ་སྟོང་བའི་སྐབས། འཇིག་རྟེན་སྟོང་བའི་སྐབས་ལ་དེ་ནི་བསྐལ་པ་དེ་མེས་ཚིག་པ་ད་དེ་འདྲ་ཡོང་གི་རེད། འཇིག་རྟེན་གང་ཚེ་འཇིག་རྟེན་ཁམས་འདིར་སེམས་ཅན་གྱི། བསྲེགས་པའི་བསྐལ་པ་མཐོང་ཞིང་རྟོགས་པ་དང་། དེ་ཚེ་ང་ཡི་སངས་རྒྱས་ཞིང་དེ་ནི། ལྷ་དང་མི་ཡིས་ཡོངས་སུ་གང་བ་མཐོང་། བསྐལ་པ་མེ་ངན་ཚོགས་ཀྱིས་དེ་ནི་འཇིག་རྟེན་འདི་དེ་ནི་མེས་ཚིག་ཆུས་འཇིག་དེ་འདྲའི་གི་སྣང་བ་ཡོང་གི་རེད་གསུང་བ་རེད། རྣམ་རྟོག་འདུག་སེ་སྐྱེ་གི་རེད། ཡིན་ན་ཡང་སྐལ་བ་དང་ལྡན་པ་དེ་ཚོས་ང་ད་རུང་གནས་བསྡད་ཡོད་རེད་ཟེར་བ། དེ་ཚེ་ང་ཡི་སངས་རྒྱས་ཞིང་དེ་ནི། ལྷ་དང་མི་ཡིས་ཡོངས་སུ་གང་བ་མཐོང་། དངོས་གནས་བྱས་ན་ཅེ་ཡ་བསོད་ནམས་དང་ལྡན་པ་སྐལ་བ་དང་ལྡན་པ་དེ་འདྲས་བྱས་ན། སངས་རྒྱས་ཞིང་དེ་ཡོད་ཡོད་ག་རེ་འཇིག་འགྲོ་ཡ་ཡོད་མ་རེད། སངས་རྒྱས་བཞུགས་བཞུགས་ག་རེ་གསུང་བ་རེད། ལྷ་དང་མི་ཡིས་ཡོངས་སུ་གང་བ་མཐོང་། ང་ཡི་ཞིང་དེ་དེ་ལྟར་རྟག་ན་ཡང་། ངའི་ཞིང་དེ་དུས་རྟག་ཏུ་དེ་འདྲ་ཅིག་གནས་བསྡད་ཡོད་རེད། གཞན་དག་དེ་ལ་བསྲེགས་པའི་བསྐལ་པ་མཐོང་ཟེར་དོན་ཅིག་ལོག་རྟོག་བྱས་ཟེར་ན་བསོད་ནམས་མེད་མཁན་དེ་ཚོ་དེ་ནི་སངས་རྒྱས་ཀྱི་ཞིང་དེ་འཇིག་པ་དང་འོ་མེས་བསྲེགས་པ་ལ་སོགས་པ་དེ་འདྲ་མཐོང་གི་ཡོད་རེད་གསུངས་པ་དང་། འོ་ཞེས་པ་དང་དཔལ་ཕྲེང་གིས་ཞུས་པའི་མདོ་ལས་ད། འོ་རེད། དཔལ་ཕྲེང་གིས་ཞུས་པའི་མདོ་ལས་ད། ཞུས་པའི་མདོ་ལས་དེ་ནི་ད་ལྟར་ཡང་དེ་ནི་རྟག་ཏུ་མཇལ་བར་གསུངས། སོ་སོ་གི་དེ་ནི་བསོད་ནམས་དང་ལྡན་ན་སངས་རྒྱས་མཇལ་བའི་སྐལ་བ་ཡོད་ན་ད་ལྟ་ཡང་མཇལ་གྱི་རེད་གསུངས། མངོན་རྟོགས་རྒྱན་ལས། ལྷ་ཡི་རྒྱལ་པོའི་ཆར་པ་ཀྱང་། ས་བོན་མེད་འགྲོ་མི་རུང་ལྟར། སངས་རྒྱས་རྣམས་ནི་འབྱུང་གྱུར་ཀྱང་། སྐལ་བ་མེད་པར་ཟག་མི་མྱོང་། འོ་ཞེས་པ་དང་། ད་དེ་ད་དེ་དུས་ཀ་གསུངས་པར་སང་དེ་རྗེ་བཙུན་བྱམས་པ་མགོན་པོ་གིས་འཕགས་པ་ཐོགས་མེད་རྗེ་བཙུན་བྱམས་པ་མགོན་པོ་ལོ་12་གྲུབ་པ་རེད། 12་གྲུབ་ནས་12་ཀྱི་ཐ་མ་དེ་ལ། 12་ལ་ད་མ་གྲུབ་པ་རེད། ལོ་12་ལ། དེ་ནི་ད་ལོ་རྒྱུས་རིང་པོ་ཆགས་རེད། རྣམ་ཐར་དེ། ད་ཐ་མ་ཐ་མ་དེ་ལ་ད་ཞལ་མཇལ་མ་སོང་ཟེར། ད་ངས་འཕགས་པ་ཐོགས་མེད་ད་རྗེ་བཙུན་བྱམས་པ་མགོན་པོ་ད་ངས་མཇལ་མ་སོང་ཟེར། དེ་ཁོ་སེམས་ཕམ་དེ་ཕེབས་འགྲོ་གི་རེད་ཟེར། དེ་ཕེབས་འདོད་དེ་ལམ་ཁ་ཟུར་དེ། ཁྱི་མོ། ནས་འབུ་གང་དེ་ངས་ཅིག་ད་གཟིགས་འདུག་ཨ། དེ་གཟིགས་དུས་དེ་ལ་སྙིང་རྗེ་བསམ་གྱིས་མི་ཁྱབ་ཅིག་སྐྱེས་པ་རེད། གང་ཟག་ཁྱི་དེ་ཁོང་ལ་ཟུག་གི་ཡོད་ས། དེ་ཟུག་དུས་གང་ལ་ད་ཁོང་ནི་ འཕགས་པ་ཐོགས་མེད་ཀྱི་སེམས་ལ་ཐུགས་ལ་ག་རེ་ཤར་ཟེར་ན། ད་ཁྱི་དེ་ལྟོས་དང་། ཁོ་རང་དངོས་གནས་བྱས་ན་ད་གཟུགས་པོ་ཚང་མ་རྨ་བྱས་འབུས་གང་། འདི་འདྲའི་ཅིག་གི་སྡུག་བསྔལ་ཅིག་མནར་བསྡད་ཀྱི་ཡོད་རེད། འདི་འདྲའི་སྡུག་བསྔལ་མནར་བསྡད་པ་ད་དེའི་སྡུག་བསྔལ་གྱི་གཞན་དབང་དུ་སོང་སྟེ་དེ་ལ་ད་དངོས་གནས་བྱས་ན་ད་ཅིག་པགས་འཁུམས་ནས་བསྡད་དགོས་ཅིག་རེད། ཡིན་ནའང་སེམས་ལ་ཞེ་སྡང་དེ་གི་ཅིག་རྒྱུད་ཅིག་བསྐུལ་ཡོང་དུས་གང་ན་ད་ཟུག་གི་ཡོད་རེད་ཟེར་བ། ད་ནི་སྙིང་རྗེ་ཆེན་པོ་ཞེ་པོ་ཅིག་སྐྱེས་ནས། བསམ་གྱིས་མི་ཁྱབ་པ་ཅིག་བདག་གཞན་དངོས་གནས་བྱེད་ཐུབ་ཡག་གི་སྙིང་རྗེ་ཆེན་པོ་ཞིག་སྐྱེས་ནས། འོ་དེ་དུས་ག་ལ་དེར་ད་ངས་ཁྱི་དེ་ལ་ཅིག་ཕན་ཅིག་མ་ཐོགས་ན་འགྲིག་མ་སོང་ཟེར་ནས་དེ་ཁོང་གི་སྐུའི་ཤ་ཅིག་བཅད་ནས། དེ་ནི་ཁྱིའི་འགྲམ་དེ་བཞག་ནས། སྤྱན་བཙུམས་ནས་དེ་ནི་ཁྱིའི་གི་ལུས་ཀྱི་འབུ་དེ་ཚུར་ལེན་ནས། འོ། ད་ཤ་སྒང་ལ་བཞག་ཡག་ཁོང་གི་ཤ་སྒང་ལ་བཞག་ཡག་དེ་འདྲ་བྱེད་དུས་སྒང་ལ་དེའི་སྙིང་རྗེ་བདག་གཞན་བརྗེ་བའི་སྙིང་རྗེ་ཆེན་པོ་དེའི་སྟོབས་ཀྱིས་དེ་ནི་རྗེ་བཙུན་བྱམས་པ་མགོན་པོ་ཞལ་མི་འགྱུར་བའི་སྒྲིབ་པ་ཐམས་ཅད་དེ་དག་སོང་བར་བསམ། དེ་དག་ནས་འདི་གང་དེ་ནི་རྗེ་བཙུན་བྱམས་པ་མགོན་པོ་དཔེ་གསེར་སོགས་ཀྱི་ཞལ་མཇལ་བསམ། ད་ནི་ཁོང་བཤུམས་པར་བསམ། ངས་ལོ་12་ད་ག་ཚོད་ཅིག་དཀའ་ལས་བརྒྱབ་པ་ཡིན། ཁྱེད་ཀྱི་རྟགས་དང་མཚན་མ་ཅི་ཡང་བསྟན་མ་སོང་ཟེར། ག་རེ་ཟེར། དེ་ཞུ་འདོད་དེ་ནི་ཁྱེད་རང་གི་ལས་ཀྱི་སྒྲིབ་པ་ཅིག་གིས་མ་མཐོང་བ་རེད། འོ་དེ་དུས་གང་འདི་གསུངས་པར་བསམ། ལྷ་ཡི་རྒྱལ་པོའི་ཆར་པ་ཀྱང་། ས་བོན་མི་འཁྲུངས་མི་རུང་ལྟར་ཟེར་བ། སངས་རྒྱས་རྣམས་ནི་བྱོན་གྱུར་ཀྱང་། སྐལ་བ་མེད་པར་བཟང་མི་མྱོང་ཟེར། འོ་དེ་འདྲ་རེད། རེད། ཁྱེད་རང་ཡིད་མ་ཆེས་ན། ང་ཁྱེད་རང་གི་དཔུང་པ་ལ་བཞག་སྟེ་གྲོང་ཁྱེར་ལ་མར་བཏོན་ཤོག་རྗེ་བཙུན་བྱམས་པ་མགོན་པོ་འདི་ཡོད་ཞལ་མཇལ་ལབ་ཤོག་གསུངས་འདུག་གང་དེ་ཁོང་གི་ཅིག་ཕེབས་དུས་གང་སུ་གང་གི་ཞལ་མི་མཇལ་སོང་། ཞལ་མི་མཇལ་བ་བྱས། ད་མི་ཚོ་ག་རེ་བཤད་པར་སོང་། ཐོགས་མེད་ལོ་12་རིང་ལ་ཡང་མཚམས་བསྡད་པ་རེད་སོང་། ད་རྗེ་བཙུན་བྱམས་པ་མགོན་པོ་ཞལ་མཇལ་ཕར་བཞག་ད་ཁོ་སྨྱོ་བསྡད་ཤག་ཟེར་ལབ་སོང་། འོ་ད་དེ་འདྲའི་ཟེར་དུས་གང་ལ་ཞལ་མཇལ་ཡག་གི་གོ་སྐབས་ཡོད་ན། དཔེར་ན་ང་ཚོ་རྗེ་བཙུན་མི་ལ་རས་པའི་སྐུ་མདུན་ལ་དྭགས་པོ་རིན་པོ་ཆེ་ད་སྐུ་མཚམས་བཞུགས་དུས་གང་ལ་སངས་རྒྱས་1002་ཞལ་མཇལ་ཟེར་འདུག་ག་གཙོ་བོ་ཤཱཀྱ་ཐུབ་པ། ཤཱཀྱ་ཐུབ་པ་གཙོ་བོ་བྱས་ནས་སངས་རྒྱས་1002་ཞལ་མཇལ་བ་རེད། ཁ་ཚིག་ཧྲོབ་ཏུ་ཞུས་ཡིན་པ་དེ་རེད། དེ་ནི་དཔེ་མཉམ་མེད་དྭགས་པོ་རིན་པོ་ཆེ་སངས་རྒྱས་1002་ཞལ་མཇལ་དང་། ད་ལྟ་དངོས་གནས་སངས་རྒྱས་ཞལ་མཇལ་སོང་། དངོས་གནས་ཡག་པོ་རེད་འདུག་ཟེར། ཐུགས་མཉེས་ད་འདྲ་བྱོན། རྗེ་བཙུན་མི་ལའི་སྐུ་མདུན་བཅར་འདུག་ག་ང་སངས་རྒྱས་1002་ཞལ་མཇལ་སོང་ཟེར་ཏེ། འོ་ད་དེ་སྐྱོན་ཡང་མ་ཡིན་ཡོན་ཏན་ཡང་མ་ཡིན། ཕར་རྒྱུག་ཅིག་སྒོམ་རྒྱོབ་ཤོག་ཟེར། འོ་བླ་མ་ཚོ་འདི་ད་དེ་འདྲའི་ཡོད་རེད་ཁྱོད་ལ། འོ་ཞེས་པ་དང་རྒྱུད་བླ་མ་ལས་བྱུང་བ། དགེ་བ་བཻ་ཌཱུརྱ་འདྲ་ཡི། སེམས་ལ་སངས་རྒྱས་མཐོང་བའི་རྒྱུ། དེ་དག་པ་ནི་མི་ལྡོག་པས། དད་པའི་དབང་པོ་རྟག་པ་ཉིད། དགེ་བ་སྐྱེ་དང་འཇིག་པས་ན། སངས་རྒྱས་གཟུགས་ནི་སྐྱེ་དང་འཇིག་ཟེར་བ། རྒྱལ་ཆེན་བཞིན་དུ་ཐུབ་པ་ནི། ཆོས་ཀྱི་སྐུ་ལ་སྐྱེ་འཇིག་མེད། འོ་ཅེ། དེ་བཞིན་དུ་ནི་འབད་མེད་པར། སྐྱེ་མེད་འགག་མེད་ཆོས་སྐུ་ལས། སྲིད་པ་ཇི་སྲིད་གནས་བར་དུ། སྟོན་པ་ལ་སོགས་མཛད་པར་འཇུག་འོ་ད་དེ་དེ་འདྲ་དེར་ང་ཚོ་བཻ་ཌཱུརྱའི་གཟུགས་བརྙན། ད་ལྟ་ལྷ་ཡི་དབང་པོ་བརྒྱ་བྱིན་གྱི་གཟུགས་བརྙན་དེ། ད་ལྟ་བཻ་ཌཱུརྱའི་གཟུགས་བརྙན་བཻ་ཌཱུརྱའི་ས་གཞི་ལ་སྣང་གི་རེད་ཞུས་ཡིན་པ། ཙང་བཻ་ཌཱུརྱའི་ས་གཞི་སྣང་ཡ་ས་གཞི་ལ་སྣང་གི་ཡོད་རེད། དགེ་བ་བཻ་ཌཱུརྱ་འདྲ་ཡི། སེམས་ལ་སངས་རྒྱས་མཐོང་བའི་རྒྱུ། བཻ་ཌཱུརྱའི་ས་གཞི་དེ་ཡོད་ན། བརྒྱ་བྱིན་གྱི་གཟུགས་དེ་སྣང་གི་ཡོད་རེད། བཻ་ཌཱུརྱའི་ས་གཞི་དེ་མེད་ན་བརྒྱ་བྱིན་གྱི་གཟུགས་བརྙན་དེ་སྣང་གི་ཡོད་མ་རེད། ཡིན་ཙང་ང་ཚོ་དགེ་བ་དེ་བཻ་ཌཱུརྱའི་གཟུགས་དང་འདྲ་བ་རེད། ས་གཞི་དང་འདྲ་བ་རེད། སེམས་ལ་སངས་རྒྱས་མཐོང་བའི་རྒྱུ། དེ་དག་པ་ནི་མི་ལྡོག་པས། དད་པའི་དབང་པོ་རྟག་པ་ཉིད། དེ་ཡིས་དེ་ནི་བརྒྱ་བྱིན་གྱི་གཟུགས་བརྙན་དེ་བཻ་ཌཱུརྱའི་ས་གཞི་ལ་སྣང་མི་སྣང་བསམ་པའི་རྣམ་རྟོག་དེ་ཡོད་མ་རེད། ཡིན་ན་ཡང་བཻ་ཌཱུརྱའི་ས་གཞི་དེ་ཡོད་ན་བརྒྱ་བྱིན་གཟུགས་བརྙན་དེ་མཐོང་བ། བཻ་ཌཱུརྱའི་ས་གཞི་མེད་ན་བརྒྱ་བྱིན་གཟུགས་བརྙན་དེ་མི་མཐོང་བ། འོ་དེ་འདུག་གང་ལ་དེ་དག་དེ་དག་པ་སོང་བ། དེ་དག་པ་ནི་མི་ལྡོག་དེ་རྣམ་རྟོག་མེད་བཞིན་དུ། སེམས་དག་པ་རྣམ་རྟོག་མེད་ལ་ད་ བརྒྱ་བྱིན་གྱི་གཟུགས་བརྙན་དེ་བཻ་ཌཱུརྱ་ས་གཞིར་སྣང་བ། ད་ག་ནང་བཞིན་ང་ཚོ་སེམས་ལ་སྒྲིབ་པ་མེད་ན་སངས་རྒྱས་ཤར་གྱི་རེད་གསུངས་པ་རེད། ད་དེ་གར་དེ་དག་པས་ནི་མི་རྟོག་པའི། དད་པའི་དབང་པོ་རྟག་པ་ཉིད་གསུངས་པ། དད་པའི་དབང་པོ་སངས་རྒྱས་ལ་དད་པའི་དད་པ་དེ་ཡོད་ན་དེ་ནི་སངས་རྒྱས་དེ་ཤར་གྱི་རེད། ང་ཚོ་མཐོང་གི་རེད། དད་པ་མེད་ན་སངས་རྒྱས་ཡོང་གི་མ་རེད། དད་པའི་དབང་པོ་རྟག་པ་ཉིད། དད་པ་དད་པ་ཟེར། དགེ་བ་སྐྱེ་དང་འཇིག་པས་ན། སངས་རྒྱས་གཟུགས་ནི་སྐྱེ་དང་འཇིག་ཟེར་བ། ད་ལྟ་དཔེ་ཡི་གེ་བརྒྱ་བྱིན་གྱི་གཟུགས་བརྙན་དཔེ་བཞག་པ་ནང་བཞིན། བཻ་ཌཱུརྱ་མེད་ན་བརྒྱ་བྱིན་གཟུགས་བརྙན་ཤར་གྱི་མ་རེད། བཻ་ཌཱུརྱ་ས་གཞི་དེ་ཡོད་ན་བརྒྱ་བྱིན་གཟུགས་བརྙན་ཤར་གྱི་རེད། དཔེ་དེ་དང་འདྲ་བ་ང་ཚོའི་སེམས་ལ་དད་པའི་གི་ས་གཞི་དེ་ཡོད་ན་སངས་རྒྱས་ཞལ་མཇལ་གྱི་ཡོད་རེད། དད་པའི་ས་གཞི་དེ་མེད་ན་སངས་རྒྱས་ཞལ་མཇལ་གྱི་མ་རེད། དགེ་བ་སྐྱེ་དང་འཇིག་པས་ན་བ། ང་ཚོ་དགེ་བ་དེ་སྐྱེ་འཇིག་དགེ་བ་དེ་ཡོད་ན་སངས་རྒྱས་ཞལ་མཇལ། དགེ་བ་མེད་ན་སངས་རྒྱས་ཞལ་མི་མཇལ། འོ་དེ་དགེ་བ་སྐྱེ་དང་འཇིག་པས་ན། སངས་རྒྱས་གཟུགས་ནི་སྐྱེ་དང་འཇིག་ཟེར་བ། བརྒྱ་བྱིན་བཞིན་དུ་ཐུབ་པ་ནི། ཆོས་ཀྱི་སྐུ་ལ་སྐྱེ་འཇིག་མེད། བརྒྱ་བྱིན་ཁོ་རང་རྣམ་པར་རྒྱལ་བའི་ཁང་བཟང་ནང་ལ་རྒྱུན་དུ་བསྡད་ཡོད་རེད། ཁོ་ལ་འགྱུར་བ་ཡོད་མ་རེད། བཻ་ཌཱུརྱ་གཟུགས་བརྙན་ཡོད་མེད་ལ་བརྟེན་ནས་ཤར་བ་རེད་མ་གཏོགས་བརྒྱ་བྱིན་ཁོ་རང་རྒྱུན་དུ་ཡོད་ཡོད་ག་རེད། ད་ག་ནང་བཞིན་སྟོན་པ་རྫོགས་པའི་སངས་རྒྱས་ཆོས་ཀྱི་སྐུ་ལ་འགྱུར་བ་མེད་པར་གནས་བསྡད་ཡོད་རེད། དེ་ལ་སྐྱེ་འཇིག་ཡོད་མ་རེད་གསུངས་འདུག་ཆོས་ཀྱི་སྐུ་ལ་སྐྱེ་འཇིག་མེད། དེ་བཞིན་དུ་ནི་འབད་མེད་པ། སྐྱེ་མེད་འགག་མེད་ཆོས་སྐུ་ལས། དེ་བཞིན་དུ་འབད་རྩོལ་མེད་པ། སྐྱེ་འགག་གནས་པ་དང་བྲལ་བའི་ཆོས་ཀྱི་སྐུ་ལས་དེ་ནི་སྲིད་པ་ཇི་སྲིད་གནས་བར་དུ་ཇི་སྲིད་འཁོར་བའི་རྒྱ་མཚོ་མ་སྟོངས་བར་དུ་དེ་ནི་སེམས་ཅན་སོ་སོའི་བློ་དང་མཐུན་པ། བསོད་ནམས་དང་མཐུན་པ། སྐལ་བ་དང་མཐུན་པའི་དེ་ནི་སངས་རྒྱས་ཀྱི་མཛད་པ་འཕྲིན་ལས་དེ་འཇུག་གི་རེད། སྟོན་པ་ལ་སོགས་མཛད་པ་འཇུག་ཏུ། སྲིད་པ་ཇི་སྲིད་གནས་བར་དུ་སྐུ་སྟོན་པ་ལ་སོགས་པའི་མཛད་པ་ཐམས་ཅད་འཇུག་གི་རེད། ཅེས་གསུངས་པའོ། ད་ང་ཚོ་དཔེ་ཡག་པོ་འདུག་ཨ། ང་ཚོ་དགེ་བ་སྒྲུབ་དགོས་རེད། ཚོགས་བསགས་དགོས་རེད། དཔེ་ཅིག་སྨོན་ལམ་རྒྱག་དགོས་རེད། བྱང་ཆུབ་སེམས་དེ་ཚོ་སྦྱང་དགོས་རེད། དཔེ་སངས་རྒྱས་ལ་དད་པ་བྱེད་དགོས་རེད། དད་པ་བྱེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ད་དེ་འདྲའི་གནང་ད་དེ་ནི་ང་ཚོ་སེམས་དེ་ཡར་རྒྱས་འགྲོ་གི་རེད་བ། ད་དེ་གནང་ཡ་འདུག་ཟེར་ད། ཨོ་ད་ང་ཚོ་དེ་བྱས་སོང་། ཨོ་དེ་ལྟར་ད་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ་འདི་ཡིས་མཚོན་ནས་བདག་སོགས་སེམས་ཅན་ཐམས་ཅད་ཀྱི་དུས་གསུམ་བསགས་ཡོད་དགེ་རྩ་ཐམས་ཅད་གཅིག་ཏུ་བསྡུས་ཏེ། ཨོ་དེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་དང་སངས་རྒྱས་ཀྱི་བསྟན་པ་དེ་ནི་ཡུན་དུ་གནས་པའི་གི་དེ་ནི་བསྔོ་བའི་མཐུན་འགྱུར་མཛད་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ།